ཨོ་ལགས་སོ། ད་རང་རེའི་གླེང་ཚོམས་ཀྱི་ཚོགས་གཙོ་ར། ད་ཚོགས་མི་ཡོངས་རྫོགས་ལ་འཚམས་འདྲི་ཡེད་ཀྱི་ཡོད། ད་འདི་ནས་ཁམས་ཕྲུག་གི་མ་ར་ད་ཨ་ལོ་སྤུན་མཆེད་ཀྱི་རྣམ་ཐར་འདི་མ་ར་ཞུ་རྒྱུ་ཡིན། ད་འདི་ཡིན་དང་ན་ད་ཁ་རྩང་ཞིག་ནོ། ད་རྒྱུ་རྐྱེན་མང་བོ་ཟིག་ག་བརྟེན་ནས་ཆེན་བོ་ནི་ད་བླ་བྲང་ས་ཆ་ར་ད་དགོན་སྡེ་མ་ལག་མང་ང་ཟིག་ག་ད་མ་ཆག་སང་གི་གནོད་འཚེ་ཆེན་པོ་ཐེབས་སོང་ནོ། ད་དེ་ལ་བརྟེན་ནས་ད་སྲིད་སྐྱོང་ཝ་མང་རིན་པོ་ཆེ་སང་གི་ནས་ཡང་ད་བཟོ་གྱི་ན། ད་ཞིང་ང་ཡོད་སོང་ནོ་གི་གནས་ཚུལ་གི་སྐབས་དེ་མོ་ཟིག་ན་ཡོད་ནི་རེད། དེ་ཡིན་དང་ན། མ་ཆི་སང་ར་མ་ལངས་ཟེར་གོ་ནོ་འདི་གཉིས་ཀས་ད་སྲིད་སྐྱོང་མཁན་པོ་གསར་དུ་བསྐོས་ཟིག་མ་ཆི་ཟེར་གོ་ནོ་འདི་ལྡོག་འདི་ད་ཆི་འདི་ནས་ཡང་དང་བོ་གསལ་བཤད་ཙིག་ཙིག་ཟིག་སོང་ན། མ་ཆི་འདི་མ་པུ་ཧྥང་ཟེར་ནས་ད་ཆི་ཅིག་མ་ཟིག་གོ་གི་བསྡད་ནོ་མ་པུ་ཧྥང་གི་ད་ཨ་ཕ་རེད། མ་ལངས་ཟེར་གོ་ནོ་འདི་ལྡོག་འདི་མ་པུ་ཧྥང་གི་སྤུན་ཡ་རེད། སྤུན་རེད། རེད་དྲ་ར། ད་ཅིག་ད་ཁི་གཉིས་ཀྱི་བར་ར་འགལ་ཟླ་རེ་ད་བྱུང་མྱོང་ནས་དེ་མོ་ཟིག་ད་མ་རྒྱ་མ་ཆི་སང་གི་ལོ་རྒྱུས་ཟིག་ད་ངས་ཅིག་བལྟས་མྱོང་བ་ཡིག་ཐོག་ཟིག་ནས་ཅིག་བལྟས་མྱོང་བ་ར་ད་ད་བརྗེད་སོང་ཟིག་ར། ད་འདི་གཉིས་ཀ་སྤུན་གཉིས་ཀ་ཡིན་ནོ་མིན། ད་འདི་གཉིས་བར་ར་ད་ཁི་ཟིག་ད་དབང་ཆ་ད་རྩོད་བྲིས་སོང་ན། ད་འགལ་བ་ད་བྱུང་ཡོད་ནི་དེ་མོ་ཟིག་ཡིན་ཁ་ཟིག་ཡིན། དེ་དང་ན་ད། ད་སྲིད་སྐྱོང་མཁན་པོ་ད་གསར་བ་བསྐོས་ནས་བྱུང་ནི་ད་གུང་ཐང་སང་བསྐོས་བཏང་ནི་རེད། ད་བཟོ་གྱི་ན་ལིས་བརྩོན་འགྲུས་ལ་ཟེར་ནས་ད་ལིས་བརྩོན་འགྲུས་ཟེར་བརྩོན་འགྲུས་ཆིབས་ཕྲུག་འདི་ཚོ་འདི་ཡང་བླ་བྲང་དགོན་པ་གི་བྱ་བ་སྐྱོང་རྒྱུ་གི། ད་བཟོ་གྱི་ན་ཁིར་གི་གོ་ས་དེ་ཁིར་ག་ཕྱིར་ར་བཞག་རྒྱུ་བཞག་ཟིག་ར། ད་བླ་བྲང་ཕྱག་མཛོད་གི་གོ་གནས་དེ་ཚོ་དེ་བཞག་རྒྱུ་བཞག་ཟིག་ར་ར། ད་འདིའི་ནུས་པ་ཆེ་ཟིག་ཐོན་ཐུབ་ནི་མ་རེད། ད་ཁིར་གི་བཟོ་གྱི་ན་མ་ཆི་སང་མགོ་ཐག་ནོ་བླ་བྲང་དགོན་པ། ད་བཟོ་གྱི་ན་གདན་ས་ཆོག་པ་ཁིར་གི་ཨེ་མེད་བྱེད་ནུས་སྟབས་གི། ད་བྱ་བ་ལ་ནུས་པ་ཡོད་ནི་མ་རེད། ད་ཁིར་ག་རྒྱབ་སྐྱོར་ཡོད་ནི་རེད། ཡོད་ནི་རེད་དྲ་ར་ད་ནུས་པ་ཆེ་པོ་ཐོན་གྱི་མ་རེད། དེ་དང་ན་ད་དབང་སྒྱུར་གི་གོ་གནས་འདི་དག་འདི་ཙིག་ཟིག་ཅིག་གསར་གཏོད་ན་གཏོང་རྒྱུ་ཆེ་ལ་ཟེར་ནས། ད་རྒྱ་མ་ཆི་སང་ཡིན་ན་འདྲ་གི། ད་ལིས་བརྩོན་འགྲུས་ཡིན་ན་འདྲ་གི། ད་ཁི་ཚོ་རང་རང་གི་དབང་སྒྱུར་དྲ་རང་རང་གི་གོ་གནས་འདི་དག་འདི་དམིགས་ཡོད་ནི་རེད། ད་ཀུན་མཁྱེན་སྐུ་ཕྲེང་བཞི་བ་རིན་པོ་ཆེ་ཞིང་ང་ཕེབས་སོང་ན་ར་ད་འདིའི་ཡང་སྤྲུལ་འདི་བཙལ་རྒྱུ། ད་ཀུན་མཁྱེན་ལྔ་བ་ཆེན་པོ། ལྔ་བ་ཆེན་པོ་འདི་དག་འདི་བཟོ་གྱི་ན། ད་ཁྲི་ཁ་འཇོག་དགོས་གི་འདོད་ཆོག་གི་བསམ་པ་དེ་དག་དེ་ད་ལྷ་སྡེ་ཤོག་ཁ་ཐམས་ཅད་དྲ་ད་སྟོང་ཕྲག་གསུམ་ར་དགོན་མ་ལག་མང་བོ་དེ་ར་ཡོད་ནི་རྒྱུ་མཚན་འདི་ཤེས་ད་ལས་ཆེན་བོ་ནི་ད་ཅིག་མ་ཆི་སང་དེ་ར་ད་དེ་ཅིག་རྒྱབ་སྐྱོར་ཡེད་གོ་ནོ་རྣམ་པ་ནི་འགྲོ་བྱས་ནས། ད་སེམས་ཅན་གྱི་མང་ཚོགས་ཀྱི་འདོད་བློ་ཤེས་གི་མོ། དེ་འདྲ་དེ་ད་ཕ་བོ་ལས་སེ་སྐྱོ་ནི་མ་དྲ། འདོད་བློ་དེ་ཤེས་ད་ལས་ད་སེམས་ཅན་གྱི་འདོད་པ་འདི་རྐང་གཏོང་ཐུག་སོང་ན། ད་ཁི་ཟེ་སེམས་ཅན་དེ་བཟོ་གྱི་ན་དབང་ང་འདི་ཐུག་རྒྱུ་ད་བཟོ་འདི་དེ་མོ་ཟིག་ལོག་འཇོག་ནི། དེ་ན་ད་འདི་དབང་ང་འདི་ཐུག་རྒྱུ་གི་འཆར་གཞི་དེ་འགྲུབ་ཀྱི་ལ། ད་ཀུན་མཁྱེན་ཆེན་པོ་བཞི་བ། ད་སྐལ་བཟང་ཐུབ་བསྟན་དབང་ཕྱུག་སང་ཟེར་ན་འདྲ་གི། ད་ཀུན་མཁྱེན་ཐར་མདོ་རྒྱ་མཚོ་སང་འདི་ཞིང་ང་ཕེབས་སོང་ན་ད་ལྔ་བ་ཆེན་པོ་འདི་ཁྲི་ཁ་བཞག་གི་ན་འདིའི་ཕྱོགས་ཙིག་ཟིག་ཅིག་རྒྱབ་སྐྱོར་ཡིན་ན། ད་མང་ཚོགས་ཀྱི་བློ་འབབ་རྒྱུ་རེད་འདོད་སྐྱིད་པོ་དེ་དག་དེའི་ཆབ་སྲིད་ཀྱི་དམིགས་ཡུལ་དེའི་སྟེང་ནས་ད་ལིས་བརྩོན་འགྲུས་ར། ད་གུང་ཐང་སང་། ད་ལིས་བརྩོན་འགྲུས་འདི་ད་འོང་ཁིར་གི་ད་བླ་བྲང་ཕྱག་མཛོད་ཀྱི་མྱིང་དེ་ཁྱེར་སོང་ནི་རེད། ད་གུང་ཐང་སང་ཡིན་གྱི་ན་ད། ཝ་མང་སང་མ་ཞིག་ནོ་གི། གུང་ཐང་སང་འདི་དག་འདི་ལས་ར་ད་དེ། རྒྱལ་ཚབ་ཁྲི་བ། ད་སྲིད་སྐྱོང་། དེ་དག་དེ། འཇོག་རྒྱུ་དེའི་ཆེད་དུ་ཟེར། ཡུལ་གྲུ་སོ་སོ་སོང་བའི་ད་ལས་ནི་ཀུན་མཁྱེན་བཞི་བ་གི་ཡང་སྲིད་འདི་དག་འདི་བཙལ་དགོས་ནོ་གི་བཀའ་ནན་མོ་བབས་ཟིག་ད་ལྔ་བ་སང་ཁྲི་ཁ་འཇོག་གོ་ཟེར་ནས་ཁྱེད་འོང་ནི་ད་ཅིག་བཟོ་གྱི་ན་མང་ཚོགས་ཀྱི་དེ་ན་ཅིག་ཧྲ་ནོ་གི་རྣམ་པ་ཟིག་ནི་ད་དོན་རྐྱེན་འདི་གཡོ་ཐུབ་ཡིན་ནི་རེད། དེ་ལྟ་ན་ད། ད་བཟོ་གྱི་ན་འདི་ཁིར་སང་ཨེ་འདི་ཟེར་ནས་ད་ཨེ་ནོ་ཟེར། ད་རང་ཁི་གི་ཅིག་ལོ་ཆེ་ཆེན་ཟིག་ཁྱེར་ཡོང་ན་ཡང་དེ་ཅིག་ཨེ་བ་མ་རེད་མོ། ཆུང་ཆུང་ཅན་ཟིག་ཁྱེར་ཡོང་ན་དེ་ར་ཨེ་བ་མ་རེད་མོ། ད་ཟེར་ཅིག་ཨ་འདི་ཨ་འདི་ཟེར་གྱི་འདུག་ག་ད་དོན་ཅི་ཟེར་སོང་ན་མཚན་ཡིག་མཚན་ཡིག་འདི་དག་འདི་ཁྱེར་ཡོང་བསྡད་དང་ཁྱེར་ཡོང་ན། ད་མཚན་ཡིག་རིག་ནོ་གི་རིམ་པ་ར་འདི་དག་འདི་འདི་ནས་མི་ཤེས་ནི་ཡིན། ད་འདི་ད་ཀུན་མཁྱེན་ཆེན་པོ་བསྟན་པའི་རྒྱལ་མཚན་ལྔ་བ་སང་གི་ཁི་སང་གི་རྣམ་ཐར་ན་ད་ས་ས་ཏག་ཏག་ཡོད་ནི་རེད། དེའི་སྟབས་ཀྱི་འདི་འདི་ནས་མི་ཤེས་ནི་ལ་འདི་ག་ན། ད་འདི་ཚོང་ཆེ་གི་ཨ་འདི་ལོ་ཐུན་ད་ལོ་འདི་ཅན་པོ་འདི་མོ་ཟིག་གི་ཡར་མར་འདི་དགོས་གས་ཟེར་རྒྱུ་དེ་ར། དེ་འཕྲོ་ད་དེ་རེ་རེ་གི་ཕ་མ་གི་མྱིང་ར། ད་འཁྲུངས་སོ་གི་ས་ཆ་ར། ད་འཁྲུངས་ནོ་གི་ལོ་ཟླ་གི་དུས་ཚོད་ར། དེ་འཕྲོ་ད་འཁྲུངས་རིའི་ཐ་ཚོ་རྟགས་ཡ་མཚན་ཅན་ཡོད་མེད་ར། འདི་མོ་ལ་སོགས་པ་རིག་ནས་ད་ལས་ཁྱེད་འོན་ད་རང་ཁྱེད་ཀྱི་བླ་མ་ཟིག་ཐུགས་ཐག་གཅོད་ཀྱི་ཙམ་ཟིག་མ་ཡིན་པ་སྐྱབས་མགོན་ཆེན་པོ། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ། ད་འདི་དོག་འདིའི་བཟོ་གྱི་ན་སྤྲུལ་སྐུ་རྩད་གཅོད་ཀྱི་སྟེང་ནས་ཡང་གཞན་པ་དང་མ་འདྲ་བའི་ཁུར་ག། ད་ཟབ་ཅིང་རྒྱ་ཆེ་བ་ཡོད་ནི་རེད། དེ་ཡི་ད་ལས་ཁྱེད་འོང་ནི་ད་འདི་ཐུགས་ཐག་གཅོད་ནོ་ཟེར་རེད་ཟེར་ན་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་དགུ་པ་ཆེན་པོ། ད་དེ་ད་ཚོ་དགུ་པ་ཆེན་པོ་འདི་མ་ར་ད་མདོ་སྨད་རྒྱ་ནང་ར་འདི་ཧེ་བའི་ཟླ་བ་ནི་སྐབས་བཞིན་གྱི་རེད། དེ་ཐོག་ན་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་དགུ་པ་ཆེན་པོ་གི་འདི་ན་སོང་བའི་ད་ལས་ཁྱེད་འོང་ན། ད་ཡང་སྤྲུལ་ཁྲེལ་མེད་འདི་དོག་འདི་ངོས་འཛིན་གནང་དགོས་ནོ་གི་གསོལ་བ་བཏབ་ནོ་ལྟར། ད་བཟོ་གྱི་ན་ད་ཨ་ཕ་ལོ་གི་སྤུན། ད་གཅུང་པོ་རེད། ད་ཨ་ཕ་ལོ་གི་ད་ནུ་བོ། བསྟན་པའི་རྒྱལ་མཚན་ཚང་འདི་དོག་འདི་ད་བཟོ་གྱི་ན་དེའི་སྐབས་དེ་དགུང་ལོ་5་རེད། དགུང་ལོ་5་སོན་ནོ་སྐབས་དེ་དོག་དེ་ད་ཀུན་མཁྱེན་སྐུ་ཕྲེང་བཞི་པ། ད་བཟོ་གྱི་ཐར་མདོ་རྒྱ་མཚོ་ཚང་གི་ཡང་སྤྲུལ་ཁྲེལ་མེད་ཡིན་ནོ་འདི་ཐུགས་ཐག་བཅད་བཏང་ཟིག་ཟེར། སེམས་ཀྱི་རི་ལ་རྒྱུ་རེད། ད་ལས་ད་འདི་སང་བབས་བཏང་ཟིག་ཟེར། ད་འདི་མདོར་བསྡུས་ཡ་དེ་ཅི་སང་རྒྱས་པ་ཡོད་ནི། འདི་དོག་འདི་ཐུགས་ཐག་བབས་བཏང་ཡིན་ནི་ད་མཚན་ན་ཆི་ཟིག་ཡོད་གི་ཟེར་ན། ད་རྗེ་བློ་བཟང་འཇམ་དབྱངས་ཡེ་ཤེས་བསྟན་པའི་རྒྱལ་མཚན་ཟེར་ནི། ད་ཡོངས་གྲགས་ད་ཀུན་མཁྱེན་ཆེན་པོ་བསྟན་པའི་རྒྱལ་མཚན་ཚང་ཟེར་ནི། བསྟན་པའི་རྒྱལ་མཚན་ཚང་། བསྟན་པའི་རྒྱལ་མཚན་ཚང་དུ་ཟེར་ནི། ད་ཚང་མས་ཤེས་གསལ་ལྟར་རེད། དེ་ནས་ད་རིམ་གྱིས་འདི་ཁྲི་ཀ་བབས་ནོ་གི་འདི་ནི་ཁོང་རིག་གི་རྣམ་ཐར་ལྟར་འཇོག་དགོས་ཟེར་གོང་ནས་ཞུས་བཏང་ནོ། དེ་དང་ན་ད་ཆིབས་ཀྱི་ཁ་ལོ་མ་ར་མདོ་སྨད་ཀྱི་ཕྱོགས་འདི་བསྒྱུར་ནོ་གི་རིམ་པ་ཞིག་ད་བྱང་ཉི་མ་བླ་བྲང་གི་ཕྱོགས་ཀ་ཆིབས་ཁ་བསྒྱུར་སྲོལ་གི་འདི་དོག་འདི་དེ་གོང་ཞུ་རྒྱུ་གི་དམིགས་གཞི་འདི་འགྲོ། ད་གཙོ་བོ་འདི་རེད་ཟེར་ནས། དེ་དང་ན་ད་སྤྱི་ལོ་1920་ཐམ་པ། 20་ཐམ་པ་ལོའི་ཟླ་བ་གསུམ་པ་གི་ནང་དུ་དོག་འདི་ད། ད་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་ཚང་གི། ད་སྡེ་པ་མཆོག་སྤྲུལ་རིན་པོ་ཆེ་ཟེར་ནས་ད་ཟེར་གྱི་གསེར་སྤྲུལ་རྣམ་པ་བཞིའི་ནང་གི། ད་སྡེ་པ་གསེར་སྤྲུལ་རིན་པོ་ཆེ་ཚང་ར། དེ་ད་ཟེར་གྱི་ན་ད་བླ་བྲང་དགོན་པའི་སྐུ་ཚབ་དང་བཅས་པ་ཡིན་ནས། ད་སྐུ་གསུང་ཐུགས་རྟེན་འདྲ་བཀྲ་ཤིས་པའི་ལྷ་རྫས་དང་བཅས། ད་བཟོ་གྱི་ན་འབུལ་སྐྱེས། ད་རྟེན་འབྲེལ་དང་ལྡན་པ་བམ་མཐོ་བ་འདི་མོ་བཟོ་གྱི་ན་གདན་འདྲེན་ཞུས་ནས་ཁྱེད་འོང་ནི་ད་ཁམས་ལི་ཐང་གི་ཕྱོགས་དེ། ད་ད་ཞིག་བཟོ་གྱི་ན་ཡབ་ཆེན་མགོན་པོ་དོན་གྲུབ་ཚང་གི་ཁྱིམ་གཞིས་ཟེར་ན་ར་འདྲ་གི། ད་བཟོ་གྱི་ན་པོ་ཊན་ཚང་ཟེར་ནས་ད་བཟོ་གྱི་འབའ་ལི་ཐང་གི་པོ་ཊན། ད་པོ་ཊན་བཞི་ཡོད་ནོ་ནང་གི་ད་པོ་ཊན་གཅིག་ན། ད་གོང་ནས་ད་ཞུས་བཏང་ནོ་དེ་ར་ད་དུ་བ་ཚང་གི་ད་ཁྱིམ་དེ་ད་འབྱོར་བཏང་ཟིག་དེ་འབྱོར་རེ་ད་ལས་ཁྱེད་འོང་ནི་ད་མཛོད་སྟག་དཀར་བོའི་སྐྱེས་ཟེར་ནས་ཁྱེད་འོང་ནི་ད་ཁ་བཏགས་གི་ནང་ན་མཛོད་སྟག་བཟོ་ཟེར་ཁྱེད་འོང་ནི་ད་རྟེན་འབྲེལ་གྱི་ཆེད་ནས་ཟེར་གྱི་ན། ད་འབུལ་བ་གསེར་དངུལ་ལ་སོགས་པ་ཁྱོད་ཡིད་བཞིན་གྱི་ནོར་བུ་འབུལ་རྒྱུ་ཡོད་ན་ར། ད་གཙོ་བོ་ཁ་བཏགས་དཀར་བོ་འདི་དོག་འདི་ད་སྐྱེས་ད་ལག་སྐྱེས་སུ་གོ་ནི་ཡ། འདི་ནང་གི་ད་གཙོ་བོ་ཟེར་ཙི་གི་མོ། ད་ཐོག་མར་ཁ་བཏགས་འབུལ་གི་ཡོང་བ་ད་ལས་ཁྱེད་འོང་ནི། ད་བཟོ་གྱི་ན། ད་ཡབ་ཆེན་མགོན་པོ་དོན་གྲུབ་ཚང་གི་གཞིས་ཁ་དེ་ནས་འདི་ལྟ་བུའི་མཛད་སྒོ་དེ་ལ་ཞུགས་ཟིག་དེའི་ཐོག་མར་ད་ལས་ར་ད་ཡབ་གཞིས་ཚང་ང་། འོ་ད་ཁྱེད་ཀྱི་སྲས་འདི། ད་ཀུན་མཁྱེན་ཆེན་པོ་འདི་ཤེས་ནི་ད་སྤྲུལ་སྐུའི་ཐུགས་ཐག་བབ་བོ་ཁོ་ཟེར་ནས་དེ་ཟེར་ཐ་ཚོ། ད་ཡབ་གཞིས་ཚང་ཙིག་ཟིག་ཡོད་གི་ད་ཁྱེད་ན། ད་གོང་ནས་ར་རྒྱུ་མཚན་ཙིག་ཞིག་ནོར་ད་ཐུགས་ཀ་ད་ཨ་ཐུར་བཙན་ནི་ར། ད་རང་ཚུགས་ཆེ་ནི་ར། བ་ཀོ་བཟོ་གྱི་ན་རང་ས་ཟིན་ནི་ར། ཞབས་མཚན་པོ་ཐུགས་སྒམ་པོ། དུམ་བུ་ཡིན་ནོ་སྟབས་ཀྱིས། ད་ཟེ་བཤད་ཚུལ་གཙོ་ར་རྣམ་ཐར་བཟོ་ན་ད་དེ་ར་ཡོད་ནི་མི་ཤེས། བཤད་ཚུལ་གཙོ་ད་བ་ཀོ་ཏིག་གི་མ་ཞིག་ནས་གནས་ཚུལ་དུ་མོ་ར་ཡོད་ནི་ར། ད་ཐོག་མར་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་ཡིན་ནོ་འདི་ཚོ་ཅིག་ཤེས་ར་ཡོད་ནི་མི་ཤེས་གི། ད་དེ་ཚོ་དེ་ལྟ་ར་དྲང་མོ་ཞིག་བཏང་ན་ལག་གི་ཅིག་ཨ་ལོ་མི་ལོ་འདི་འདྲ་ད་འདི་མོ་ར་ཙིག་ཟིག་ཅིག་ཡང་ཐུགས་སེམས་མང་ང་ཞིག་ཡོད་གོ་ཁི་ར་ར། ད་ལྟ་འདི་ནས་མང་ང་མི་ཤེས་ན་དེ་ལ་ར། ཡབ་གཞིས་ཚང་འདི་དོག་འདི་ཡིན་གྱི་ན། ཁིར་སང་གི་བ་གི་ད་ཐུགས་ར་ཤར་མེད་ནི། ད་གློ་བུར་གི་བྱ་བ་གི་ལོག་སོང་ནི་རེད། ད་དེ་དང་ན་ད་འདི་ལྟ་བུ་ཟིག་བཟོ་གྱི་ན་ད་ཁྱིམ་འདི་བྱུང་བཏང་ན་ཟིན། ད་ཆེ་དགོས་འདི་དགོས་མ་ཤེས་ད་ནི་ཙིག་ཟིག་ཅིག་བཟོ་གྱི་ན། ད་ཅིག་ཅི་བྱ་གཏོལ་མེད་གི་གནས་ཚུལ་གྱུར་ནི་གནས་ཚུལ་དུ་མོ་ར་ཡོད་ནི། ད་ལྟ་སུ་དང་གང་ཡིན་ན་ར། ད་འདི་མོ་གློ་བུར་བ་ཡིན་བཏང་ན། ཡང་གློ་བུར་གི་བྱ་བ་དེ་དོག་དེ་ཅིག་རིམ་པ་འདང་མི་ཤོད་ཀྱི་དུ་མོ་ར་ཡོད་ནི་ཡིན་ན་ར་ཟིན་ནི། ད་ཆོས་ཁྲིམས་ཀྱི་འགྲིག་ར་འགལ་སོང་ན། འགྲིག་རྒྱུ་མ་རེད་འདོད་ལས་ཁྱེད་འོང་ད་ཁ་བཏགས་དཀར་བོ་དེ་དོག་དེ་ཡབ་གཞིས་ཚང་གི་ད་ཕྱག་གི་བཞེས་ད་ལས་ཁྱེད་འོང་ན། ད་བཟོ་གྱི་ན། ད་ཆི་ཟིག་སོང་ཟིག་ཟེར་ན། ད་ཆ་རྐྱེན་ཟིག་གསུམ་བཏོན་ཟིག་ཡ། ཡབ་གཞིས་ཚང་གི་ད་དེའི་སྐུ་ཚབ་ཏུ་ཆེན་པོ་དེ་ཆ་རྐྱེན་གསུམ་བཏོན་ཟིག་བླ་བྲང་དགོན་པ་འདི་དོག་འདི་ཡིན་གྱི་ན་ད་ལྟ་གི་དུས་སུ་མ་ཆུ་ཚང་གི་སྡེ་རོགས་ཀ་ཆི་ལས་བསྡད་གི་ཟེར་ནོ། དགོན་པའི་གླིང་ན་ ད་ཉེན་ཧེ་དམག་དཔུང་གི་སྒར་ལྟ་བུའི་ད་ཁོ་ཟིག་གི་དེ་མོ་ཟིག་གོ་ཟིག་ལས་ད་དེ་དོག་དེ་ལས་སྐད་ཆ་དེ་འདང་ཤེས་ནི་ལས་ཁྱབ་སོང་ནོ་དེ་དོག་དེ་ཁ་ཚང་བ་ཟིག་ཤེས་ཆོག་མོ། དེའི་མི་ཚད་གི་སྐུ་ཕྲེང་ལྔ་བ་འདི་བཟུང་གྱི་ན་དགུང་ལོ་གི་ནས་ཕྲ་གི་ཟེར། ད་དགུང་ལོ་ད་ལྔ་རེད། དགུང་ལོ་ལྔ་ཡི་སྟེང་ན་ད་ང་ཚོ་ཡིན་གྱི་ན་ཕ་མ་ར་མིང་སྲིང་དང་བཅས་པ་སྐུ་འཁོར་ཐམས་ཅད་པོ་རྗེས་སུ་འབྲང་ངེ་སོང་ན། ཡང་དེ་ལས་ལྡོག་པའི་གནས་ཚུལ་ཡང་བྱུང་རྒྱུ་ཁྲིག་ཁྲིག་ཡོད་ཀྱི་མ་རེད། དེའི་སེམས་ཅན་གྱི་འདི་ན་ཡང་ཁིར་གི་ས་གནས་འབའ་ལི་ཐང་དེ་ན་གནས་ཚུལ་བཙུགས་ནོ་ད་ཁོང་རིགས་ཀྱི་ཡབ་གཞིས་དེ་ཡིན་གྱི་ན་འགྱོ་འགྱོ་གི་དབང་ཆ་ཡོད་མེད་ལ་ར་མི་ཤེས་ག་ཟེར་ནས། ད་ཁ་སང་གོ་མིན་སྲིད་གཞུང་གི་ད་བཟུང་གྱི་ན་བསྐོ་བཞག་ཡེ་བཞག་ནོ་ཡིན་གྱི་ན་ད་ཁ་སང་པོ་ཀྲེན་ཟིག་རེད། པོ་ཀྲེན་ཟིག་ཡིན་བཏང་ན་འགན་ཁུར་ཟིག་ཡོད་གི། འགན་ཁུར་འདི་དག་འདི་གཞན་བ་གི་ནང་སྟེར་རྒྱུ་ཤེས་ཀྱི་མ་རེད་ཟེར་ནོ། ཕ་ཡུལ་འདི་དང་ཁ་བྲལ་ལས་ད་ལས་བྱུང་ནི་ད་སྤྲུལ་སྐུ་ཆེ་ལས་ནི་ཁོང་ཚོ་ཕ་མ་ཉེ་འབྲེལ་དང་བཅས་པ་འགྱོ་འགྱོ་དེ་མོ་ཟིག་གི་ཡང་ད་རང་དབང་ན་ཡོད་ནི་ཟིག་ག་ར་མ་རེད། སྟབས་བདེ་བོ་ཟིག་ག་ར་མ་རེད་ཟེར་ནོ། དེ་ཡིན་བཏང་ན་ད་ལོ་ཆ་རེ་གི་རྫ་ནས། ད་སྤྲུལ་སྐུ་རིན་པོ་ཆེ་ཚོ་དགུང་ལོ་ཙིག་ཟིག་ནར་སོན་གི་ཞིག་དེའི་སྐབས་དུ་ཐོག་དེ་ད་གདན་ས་ཁུལ་ན་ད་འགྲིག་གི་ཟེར་ནས་ཁྱེད་འོང་དེ་ཤེས་ཡ་ར་ཤེས་རིག་ཐ་ཚོ་ཟེར་གྱི། ད་སྡེ་པ་སང་གི་བཟོ་གྱི་ན། ད་གསུང་སྐུལ་ཡང་ཡང་གནང་ཡིན་ནས་ཁྱེད་འོང་ནི་ད་དེ་ཟིག་ཡེ་ཅིག་ཡེ་མི་ཉན་སུ་ཟེར་ནས། ཡིན་ད་མིན་ད་གདན་ས་རིན་པོ་ཆེ་ད་སྤྲུལ་སྐུ་རིན་པོ་ཆེ་འདི་གཅིག་འབྱོར་དགོས་ནོ་ཟེར་ནས་ཁྱེད་འོང་ནི་ད་ཁ་སང་ང་བཟོ་གྱི་ན་བབ་དང་བསྟུན་ནས་ད་ལས་ཁྱེད་འོང་ནི་ད་ཞི་ཤེས་གི་སྒོ་ནས་ཟེར། ད་ཁ་སང་གི་ཐུགས་དང་བསྟུན་ནས་ད་ལས་ཁྱེད་འོང་ནི་ད། བཟོ་གྱི་ན་བྱེད་ཐབས་མང་བོ་གི་སྒོ་ནས་ད། ཡ་ར་ཤེས་ཤེས་ནོ་གི་ཐ་མ། ད་ངས་གོང་ནས་བཤད་ནོ་གི་ད་རེ་བ་གསུམ་པོ་དེ་དག་དེ་ད་འདི་ནས་དོན་ཟིག་ཟེར་ནས། ད་ལས་ར་དེ་ཤེས་འགྱོ་དགོས་བཏང་ན་ད་རེ་བ་གསུམ་ཡོད་ཟེར་ནོ་ཁོ། རེ་བ་གསུམ་པོ་འདི་དག་འདི་ཆི་ཟིག་ཡིན་ཟེར་ན་གཅིག་རིན་པོ་ཆེ་སྐུ་ན་ཕྲ་ནུས་སྟབས་ཀྱིས་ཟེར་དང་དགུང་ལོ་ལྔ་རེད། གདན་ས་བཀོད་བཏང་ན། གདན་ས་དེའི་དབང་ཆ་ཡོངས་སུ་རྫོགས་པ། ད་རིན་པོ་ཆེ་གི་དང་བོ་བཟོ་གྱི་ན་ད་ཆགས་ཀྱི་མ་རེད་ཟེར་ནོ། ཐམས་ཅད་པོ་རིན་པོ་ཆེ་གི་བཟོ་གྱི་ན་དང་བོ་ཙིག་ཟིག་ཅིག་འདི་བཞེས་ནོ་གི་སྐལ་བ་མ་ཐོན་བཏང་ན། ད་ཁོང་སང་གི་ཁུ་བོ་ཟིག་ད་ངག་དབང་བསྟན་དར་ཟེར་ནས་ཁྱེད་འོང་ད་འདང་ཞིག་ཁོ་སང་གི་ཁྱིམ་རྒྱུད་ཀྱི་མྱི་དེ་ཚང་མ་ངས་ད་ཞིག་གི་མཚམས་སྦྱོར་ཡེ་རིག་ཐ་ཚོ་གོང་གི་ཚན་པ་ཟིག་གི་ནང་ན་འདི་མོ་ཟིག་ཡོད་ལ། ད་ཞིག་ཡབ་ཆེན་སང་གི་ད་ཁུ་བོ་རེད། འདི་བཟུང་ཡ་ལྷ་ས་སོང་བའི་ཁྱེད་འོང་ནི་སེམས་འགྲེལ་ནས་དཔེ་ཆ་ཟིག་གི་ཁྱེད་འོང་དགེ་བའི་བཤེས་གཉེན་ཆེན་པོ་ཟིག་བླངས། མ་ར་མདོ་སྨད་ལ་ཧེ་བའི་ཁུ་ཟུ་ས་གནས་གི་དགོན་པ་དེའི་མཁན་པོ་ར་ཁྲི་བ་ལ་སོགས་པ་ཞིག་མྱོང་ནི་ཟིག་ནོ། ད་དགེ་བའི་བཤེས་གཉེན་ཆེན་པོ་ཟེར། དགེ་བའི་བཤེས་གཉེན་ཆེན་པོ། ད་ངག་དབང་བསྟན་དར་སང་ཟེར། ད་སང་གི་མྱིང་ང་ཁི་སང་གི་རྒྱ་སྐད་གི་སོང་ན། ཧོང་ཝེ་ཅི་ཟེར། ཧོང་ཝེ་ཅི་ཟེར་གོ་ནོ་འདི་དག་འདི་ད་མ་ར་སོང་ཁྱེད་འོང་ན། ད་དབང་ཆ་ཡོངས་སུ་རྫོགས་པ་འདི་འཛིན་དགོས་ཟེར། འདི་དོན་ཚན་དང་པོ་མོ་རེད། ད་ཞིག་གི་བཟོ་གྱི་ན་ད་ཁི་སང་གི་རྒྱལ་ཚབ་འདི་ཞིག་གོ་ཟེར་གྱི་རེད་གོ། ད་རྒྱལ་ཚབ། ད་དང་པོ་བླ་མ་མ་བཞུགས་ཐ་ཚོ་མཁའ་འགྲོ་རྒྱ་མཚོ་སང་གི་རྒྱལ་ཚབ་ལས་ར་དབང་མང་སང་ཞིག་སྐབས་འདི་དག་འདི་གུང་ཐང་སང་གི་རྒྱལ་ཚབ་བཞེས་ད་ནོ་འདིའི་རྒྱལ་ཚབ་འདི་ད་ད་བཟོ་གྱི་ན་ངག་དབང་བསྟན་དར་ད་དགེ་བཤེས་འདི་བ་སང་གི་འཛིན་དགོས། འདི་ད་ཆ་རྐྱེན་དང་པོ་མོ་རེད། ཆ་རྐྱེན་གཉིས་པ་མོ་ཡིན་གྱི་ན་བླ་རུང་དགོན་པའི་གླིང་ན་ད་ནོ་གི་ཉེན་ཧེ་དམག་དཔུང་ད་མ་ཁྱི་སང་གི་ཁིར་གི་དམག་དཔུང་གི་ནང་ཁུལ་ནས་ཡང་ཉེན་ཧེ་དམག་དཔུང་ཟེར་ནས་འདི་མོ་ཟིག་ཡོད་གོ་གི། དེ་དག་དེ་ཡིན་ད་མིན་ད་ཕྱིར་འཐེན་ཡེད་དགོས་ཟེར། ཕྱིར་འཐེན་ཡེད་གི་འཇུག་དགོས་ཟེར་ནོ་ག་དག་ག་དོན་ཚན་གཉིས་པ་མོ་རེད། དོན་ཚན་གསུམ་པ་མོ་བླ་རུང་དགོན་པ་གི་ལྷ་སྡེ་ར་མི་སྡེ་ཆོས་སྡེ་ཐམས་ཅད་གི་སྐུ་ཕྲེང་བཞི་བ་རིན་པོ་ཆེ་ཆི་མོ་ཟིག་བརྩི་བཀུར་ཡེད་ན། ལྔ་བ་འདི་སང་ར་དེ་བཞིན་དུ་བརྩི་བཀུར་ཡེད་དགོས་ཟེར་ནོ། ད་བཟོ་གྱི་ན་ཐོབ་ཐང་གི་ངོས་ནས་ད་སྐུ་ཕྲེང་བཞི་བ་སང་ར་ད་ལྔ་བ་སང་འདི་གཉིས་ཁྱད་པར་ཁྱད་མེད་ཡེད་དགོས་ཟེར་ནས་ཁྱེད་འོང་ན་ད་དོན་ཚན་ཟིག་གོ་ནས་ནང་ད་ཆ་རྐྱེན་དོན་ཚན་གསུམ་པོ་ག་དག་ག་གཅིག་ཟིག་དེ་ཡིན་དང་ན་ད་ད་དེ་ལྟ་བུ་ཟིག་ཡིན་ལས་དགོས་ལས་དགོས་ར་ར། ཡང་སྡེ་ཁྲི་རིན་པོ་ཆེ་ཡིན་གྱི་ན་ད་ད་ཚང་གི་སྐུ་ཚབ་བ་ཧེ་ནོ་མ་གཏོགས་ད་སྲིད་སྐྱོང་གི་འགན་ཁི་སང་གི་བཞེས་ཡོད་ནི་མ་རེད། དེ་དང་ན་ད་བཟོ་གྱི་ན་ད་འདི་འགན་ཁུར་ལྕི་མོ་ཟིག་རེད་པས། ད་འདི་ཆ་རྐྱེན་གསུམ་པོ་འདི་དག་འདི་ཆུང་ཆུང་ཟིག་མ་རེད། དེ་དང་ན་ད་སྲིད་སྐྱོང་མཁན་པོ་ལས་ར་གུང་ཐང་རིན་པོ་ཆེ་རེད། ད་ཕྱག་མཛོད་ལས་བརྩོན་འགྲུས་ད་དེ་མྱིང་ཐོག་ཏུ་ན་ཡང་ཡོད་ནི་རེད། དེ་མོ་ལ་སོགས་པ་གི་བཟོ་གྱི་ན་སྙན་ལམ་ཡ་ར་འབུལ་ད་ལས་ཁྱེད་འོང་ན། ད་དེ་རིགས་ཀྱི་ཆོག་མཆན་ཐོབ་ན་ད་གཟོད་ད་ཆོག་པ་ཟེར་ནས་ཁྱེད་འོང་ད་ལགས་སོ་ཁྱེད་ཀྱི་ཟེར་ནོ་ལྟར་ཡེད་ཟེར་རྒྱུ་མ་གཏོགས། དེ་ནས་ཐག་གི་གཅོད་མི་ཐུབ་ནོ་སྟབས་ཀྱི་ད་མ་ར་ད་ཕོ་ཉ་ར་འདི་དག་འདི་ཡང་བྱང་ཉི་མ་བླ་རུང་ང་མ་ར་བརྫངས་ངེ་ད་ལས་ན། ད་དེ་རྣམ་པ་ཚོ་ཡང་སྙན་ཞུ་འབུལ་རྒྱུའི་ཆེད་དུ་དེ་ཁྱེད་ནི་མ་ར་སོང་ཟིག་ཟེར། དེ་ནས་ཅང་མ་འགོར་ར་ད་ལས་ཁྱེད་འོང་ནི། ད་སྲིད་སྐྱོང་མཁན་པོ་གུང་ཐང་རིན་པོ་ཆེ་ཚང་གི་གཙོ་ཡིན་ནས་ནི། ད་མྱི་100་ལྷག་ཟིག་གི། མྱི་100་ལྷག་གི་སྐུ་ཚབ་ཚོགས་པ་ཟིག་ད་འབའ་ལི་ཐང་གི་ཕྱོགས་དུ་ལྡོག་སྟེ་ཆིབས་ཁ་བསྒྱུར་ཡིན་ནི། ད་དེ་ཤེས་སོང་ཟིག་ཟེར་ནས་ད་གུང་ཐང་། ད་ཞིག་བཟོ་རྒྱུ་ན་སྲིད་སྐྱོང་གུང་ཐང་ཚང་ཁིར་ཚང་དངོས་སུ། ད་སྐུ་འཁོར་ན་ར་རང་ཁེ་ཅིག་སྐུ་དྲག་མི་དྲག་ད་སྐྱ་སེར་མང་ང་ཟིག་ཧ་ར་སི་ར་མྱི་མགོ་100་འདྲ་མ། འདི་མོ་ཟིག་ད་སྐུ་ཚབ་ཚོགས་པ་ཟིག་ད་འབའ་ལི་ཐང་གི་ཕྱོགས་དེ་ཧེ་བའི་ད་ལི་ནི། ད་ཁིར་ཚང་གི་བཟོ་རྒྱུ་ན་ཨ་ཕ་ཨ་ལོ་སྐུ་མཆེད་དྲུག་གི་ཞབས་ཆེན་མགོན་པོ་དོན་གྲུབ་བ་ཡ་ར་ཞུས་ནོ་ཆི་ཟིག་རེད་ཟེར་ན། ཁྱེད་ཀྱི། ད་སྔ་ན་སྡེ་པ་ཚང་ར་འདིར་ཀ་ཞུས་ནོ་གི་གསུང་ནོ་གི་ཟེར་གྱི་རེད་གོ། རེ་བ་ཆ་རྐྱེན་གསུམ་པོ་འདིའི་ཆ་ནས་ད་ཁོང་ཆོས་ཡིན་གྱི་ན། རྒྱ་མ་ཆི་ཚང་ཡང་ཞུས་ཡོད་ཟེར་ན། ཁིར་གེ་ར་ད་སྐུ་ཕྲེང་ལྔ་པ་རིན་པོ་ཆེ་གདན་ས་གོ་ནོ་རྫ་ནས། ད་བཟོ་རྒྱུ་མྱུར་དུ། ད་དགོན་པའི་གླིང་ར་ད་ནོ་གི་ཉེན་ཁའི་དམག་དཔུང་འདི་དོག་འདི་ཕྱིར་འཐེན་ཡེད་ལ་ཟེར་ནས་ཁས་བླངས་བཏང་ཐལ་ཟེར། དེའི་མི་ཚད་མ་པུ་ཧྥང་གི་གློག་འཕྲིན་བཏང་ངེ་ད་ལས་ནི། ད་སི་ཁྲོན་གི་ད་སོ་མཚམས་གི་དབང་ཆེན་ཁྲིན་ཤ་ལིན་ཟེར་གོ་ནོ། འདི་དོག་འདི་ཡིན་གྱི་ན་ད་ད་ཞིག་ཡིན་གྱི་ན་ཞབས་ཆེན་ཚང་པོ་ཀྲི་ན་བཞག་བཞག་ནོ་གི་གོ་མིན་སྲིད་གཞུང་གི་ད་སི་ཁྲོན་ན་ཡོད་ནོ་གི་སྐུ་ཚབ་རེད། འདི་དོག་འདི་དབང་ཆ་ཆེ་ནི་རེད། ད་ཞབས་ཆེན་ཚང་གནང་ང་སྟེར་མི་སྟེར་འདི་དོག་དེ། ད་བཟོ་རྒྱུ་ན། ཁྲིན་ཤ་ལིན་དེ་འགན་ཁུར་གོ་གི། ད་འདི་སི་ཁྲོན་གི་ཕྱོགས་གི་འབའ་ལི་ཐང་ང་ཚ་ཡི་དབང་སྒྱུར་ཡེ་ད་ནོ་གི་གོ་མིན་སྲིད་གཞུང་གི་སྐུ་ཚབ་ཟིག་ནོ་སྟབས་གི་ད་མ་རྒྱ་མ་ཆི་གི་ཡིན་གྱི་ན། ད་ཞིག་ཁྲིན་ཤ་ལིན་དེ་ཡང་ཁ་པར་རྒྱག་ཡེ་ད་ལི་ཟེར། ད་གློག་འཕྲིན་ཟེར། ད་དེ་ད་ཚོ་ཅིག་ཨ་ཟོ་དེ་རིང་ནང་གི་འདི་མོ་སྟབས་བདེ་ཟིག་ཡིན་མ་ད་ད་ཅིག་ཆེ་ས་ཆེ་ས་ན། ད་དེ་མོ་ཟིག་ཡོད་ཁ་དེ་ཟིག་ཏེན་པོ་ཟོ་ཟེར་ནས་ཁྱེད་རྒྱ་སྐད་ལ་ད་ཟེར་ར། ད་ཏེན་པོ་དོག་བཏང་ཡེ་ད་ལི་ཁྱེད་ནི་ད། ད་ཞིག་ཞབས་ཆེན་མགོན་པོ་དོན་གྲུབ་གནང་ང་ཟིག་སྟེར་དགོས་ཟེར། པོ་ཀྲིན་གི་ད་གོ་གནས་དེ་དོག་ད་ཕྱིར་འཐེན་ཡེ་ད་ལི་ཁྱེད་ནི་གནང་ང་ཟིག་སྟེར་དགོས་ཟེར་ནས་ད་ཞུས་ནི་ཟིག་ར། ད་ཞིག་ད་གི་ནི་ད་བཟོ་རྒྱུ་ན་ཡར་ཞུ་ཡེ་ནས་བཞག་ཡོད་གི་ཟེར་ནོ། ད་ངོ་ནང་ང་ཕྱིན་བཏང་ང་ཟེར་ནོ་གི་དེ་མོ་ཟིག་ད་ཅིག་ཡོང་ནི་མི་ཤེས་ར། ད་ད་ལ་དེ་ཤེས་ནི་བཟོ་རྒྱུ་ན་གོ་གནས་དེ་དོག་དེ་གནང་ང་ཞུ་རྒྱུ་རེད་ཟེར་ནོ་དེ་མོ་ཟིག་ཡོད་གི། དེ་ནས་ད། ད་རང་ཁེ་གི་ཅིག་ནང་ཚོད་ཀྱི་དབང་དུ་བཏང་ན་སྐུ་ཕྲེང་བཞི་བ་ལ་བསྙེན་བཀུར་ཆི་ཟིག་ཡེ་ཡོད་ན། དེ་དོག་དེ་ལྔ་བ་ཆེན་པོ་ད་དེ་ལྟ་བུ་ཟིག་ཡིན་ནོ་དེ་ད་བཤད་མ་དགོས་པ་རེད། ཀུན་མཁྱེན་སྐུ་ཕྲེང་རེ་རེ་ད་ཁིར་བཟོ་རྒྱུ་ན་ཐོབ་ཐང་ར་ད་སྲི་ཞུ་ར་བསྙེན་བཀུར་འདིའི་སྟེང་འདི་ནས་བཟོ་རྒྱུ་ན་ཆི་ཟིག་ཡོད་ན་དེ་ལྔ་བ་ཆེན་པོ་ར་དེ་བཞིན་དུ་ཡོད་ནོ་དོག་བ་གོ། ད་ཁོང་ཆོས་ཁས་བླངས་ནི་ཡིན་ཟེར་ནས་དེ་ཟེར་ཐ་ཚོད་ད། ད་ཨ་ཕ་ལོ་སྐུ་མཆེད་གཉིས་ཀྱི་ཡབ་གཞིས་ད་མགོན་པོ་དོན་གྲུབ་ཁོང་ཚང་གི་ཆི་གསུང་ངོ་གི་ཟེར་ན། ད་ཁ་ཕྱི་གི་འགྱོ་མི་ཉན་ཟེར། ཁའི་ནང་གི་བཤད་ནི་ཙམ་ཟིག་གི་མ་ཟེར། ད་ཤོག་དཀར་ལ་ཁ་ད་ཆིངས་ཡིག་འབྲི་དགོས་ཟེར། ད་ལས་ཁྱེད་འོ་ན་ད་གུང་ཐང་རིན་པོ་ཆེ་ལས་ར་སྲིད་སྐྱོང་རི་མོ་གུང་ཐང་རིན་པོ་ཆེ་ར་ད་ཁི་རྣམ་པ་བཟོ་བའི་ད་ལས་ཆ་རྐྱེན་གསུམ་པོ་འདི་དོག་འདིའི་གྲངས་ཤིག་ད་ཆིངས་ཡིག་བཞག་གི་ད་ལས་ན་ཟེར་གྱི། ད་གུང་ཐང་རིན་པོ་ཆེ་ར་ཡབ་གཞིས་ཚང་ར་ཁོའི་རྣམ་པ་ཟིག་ཡིག་ཐོག་ལས་ར་མཚན་རྟགས་བཀོད་ནས་མི་ཚད་ཐམ་ཀ་དང་བཅས་པ་རྒྱབ་བའི་ད་ལས་ཁྱེད་འོ་ན། ད་ཟླ་བ་དེའི་ཚེས་15་གི་ཉི་མ་ཡིན་གྱི་ན་ད་གུང་ཐང་སྐུ་ཚབ། ད་ཡིན་གྱི་ན་རྒྱལ་ཚབ་གུང་ཐང་ཁྲི་ཆེན་མཆོག་ར། དེ་འཕྲོ་ད་ལི་ཐང་ཐུབ་ཆེན་ཁམས་གསུམ་ཟིལ་གནོན་གྱི་མདུན་ཟེར་ནས་ཁྱེད་འོ་འབའ་ལི་ཐང་གི་དགོན་ཆེན་དེ་ན་བཟོ་རྒྱུ་ན། ད་ལྷ་ཁང་ཟིག་གི་ནང་ན་ད་ཐུབ་པ་ཆེན་པོ་ཁམས་གསུམ་ཟིལ་གནོན་ཟེར་ནས་ཁྱེད་འོ་ན་ད་རྟེན་གཙོ་བོ་ད་རྟེན་ཁམས་ཆེན་དེ་མོ་ཟིག་ཡོད་གོ་གི། དེ་དོག་དེའི་མདུན་དེ་སོང་བ་ད་ལས་ཁྱེད་འོ་ན་ད། ད་ཞིག་གི་བསྟན་པའི་རྒྱལ་མཚན་ཚང་གི་སྤྲུལ་སྐུ་ཡང་ད་སྐུ་དེའི་མདུན་ན་ཡར་ར་གདན་འདྲེན་ཞུས་ད་ལས་ཁྱེད་འོ་ད་ངུར་སྨྲིག་གི་རྒྱལ་མཚན་འབུལ་ནི་ཡིན་ཟེར་ནས། ད་དོན་གྱིས་བཤད་ན་ད་གཟན་ཤུབས་བསྐོན་ནས་ཁྱེད་འོ་ན་ད་བཟོ་རྒྱུ་ན་སྐྲ་ཕུད་བྱེད་རྒྱུ་ལ་སོགས་པ་ད་དེ་སྤྲུལ་སྐུ་ཟིག་ཆི་ཟིག་འོ་ན་དེ་མཛད་ལ། ད་སྤྲུལ་སྐུ་གི་ནང་ནས་ཀྱང་སྤྲུལ་སྐུ་ཆེན་པོ་ཟིག་ད་ཁིར་ཀ་འགྱོ་ཞོག་གི། ད་མཛད་སྒོ་ཆི་ཟིག་འོ་ན་དེ་དོག་དེ་ལི་ཐང་གི་ད་ཐུབ་ཆེན་ཁམས་གསུམ་ཟིལ་གནོན་གི་མདུན་དེ་ནས། མཛད་སྒོ་དེ་མཛད་དེ་མི་ཚད་གི་ཆིངས་ཡིག་ག་བཟོ་རྒྱུ་ན་དེའི་རྒྱབ་ཡིན་ན་མཚན་རྟགས་བཀོད་ལས་ན། དེ་དོག་དེ་ལ་ཟེར་ནས་དེ་ནས་ད་གུང་ཐང་སྐུ་འཁོར་གྲྭ། ལི་ཐང་དགོན་པ་གི་གྲྭ་བཙུན་ཐམས་ཅད་པོ་གི་མཛད་སྒོ་དེ་དོག་དེ་ཞུགས་ད་ལས་ན། ད་ནས་བཟོ་རྒྱུ་ན་ད་ཤེས་པ་ཁང་ཟེར་རྒྱུ་ཟིག་བཟོ། སྨ་ར་ཁང་བཟོ་ཟེར་རྒྱུ་ཟིག་ད་བཟོ་རྒྱུ་ན་འདི་མོ་ཟིག་ཅིག་ད་ས་གནས་ག་ཟིག་གོ་གི། ད་ས་གནས་དེར་དེ་ན་ལྷ་སྡེ་མི་སྡེ་ནི་འདྲ་ཡོད་གོ་གི། དེ་དོག་དེ་ཡིན་གྱི་ན་ཉི་མ་གསུམ་གི་རིང་ང་དེ་ནས་བཞུགས་ད་ལས་ཁྱེད་འོ་ན་ད་ཡང་ཅིག་ད་མཛད་སྒོ་གི་སྟོན་མོ་ལ་སོགས་པ་གི་ནས་སྤེལ་ཅིག་དེ་ནས་ད་བཟོ་རྒྱུ་ན། དེ་ན་ཡོད་ནོ་གི་བྱ་བ་ལ་རྟེན་འབྲེལ་ཐམས་ཅད་པོ་སྒྲིག་བཏང་ཁྱེད་འོང་ད་གུང་ཐང་ཚང་ར་འདི་བླ་བྲང་གི་སྐུ་འཁོར་དེ་ཐམས་ཅད་པོ་ཕྱིར་འཁོར་ཡིན་ན་བླ་བྲང་ང་ཕེབས་བཏང་ཨ་ཟེར། ད་སྐུ་འཁོར་བརྒྱ་ཕྲག་ཟིག་སོང་ནོ་དེའི་ནང་ནས་ད་གཞོན་གྱི་ན་ར་འདི་བླ་བྲང་གི་སྐུ་འཁོར་དེ་ཐམས་ཅད་པོ་ཕྱིར་འཁོར་ཡིན་ན་བླ་བྲང་ང་ཕེབས་བཏང་ཨ་ཟེར། ད་སྐུ་འཁོར་བརྒྱ་ཕྲག་ཟིག་སོང་ནོ་དེའི་ནང་ནས་ད་གཞོན་གྱི་ན། ད་ཕྱིར་ར་ཕེབས་དགོས་ནོ་མང་ཆེ་བ་ཕྱིར་ར་ཕེབས་བཏང་ཟིག་ར། ད་སྤྲུལ་སྐུ་རིན་པོ་ཆེ་སྲུང་བའི་འདུག་ནི་ཟིག་ད་དེར་ད་ཚོ་ཡོངས་འཛིན་དུ་བསྐོ་བཞག་ནས་ཡོངས་འཛིན་གྲགས་པ་རྒྱ་མཚོ་ཚང་ཟེར་ཡོད་གི། ད་ཡོངས་འཛིན་གྲགས་པ་རྒྱ་མཚོ་ཚང་ར། དེ་ནས་ད་ཡོངས་འཛིན་གཞོན་པ་དཀོན་མཆོག་བསྟན་པ་ཟེར་ཡོད་གི། དེ་འཕྲོ་ད་ནང་མཛོད་ཟེར་ནས་ད་བླ་བྲང་སྤྱི་གི་ཕྱག་མཛོད་མ་རེད་ད་ར། ད་ཡང་འདི་བཟོ་གྱི་ན། ད་ཀུན་མཁྱེན་རིན་པོ་ཆེ་ཚང་གི་ནང་ཆེན་གི་ནང་མཛོད་ཟིག་ག། ད་ཨ་ཁུ་རོང་སྐྱོབ་པ་བཟོ་ཟེར་ཅིག་གོ་གི་དེ་ར། དེ་འཕྲོ་ད་ཡང་ཅིག་སྐུ་ཚབ་ཟིག་ག་བློ་བཟང་ཚུལ་ཁྲིམས་ཟེར་ནས་ད་འདི་མོ་ཟིག་ག་ཆ་ཅིག་ད་ཧ་ར་སི་ར་ཉིན་གོ་བཅུ་ཕྲག་ཟིག་བཅུ་ཁ་ཟིག་ད་སྤྲུལ་སྐུ་རིན་པོ་ཆེ་སྲུང་ཡིན་ན་ད་ཡི་གེ་ནས་བཞུགས་གི་བསྡད་བཏང་ཟིག། དེ་ཡི་སྟེང་ཁྱོད་ནི་ད་ཡོངས་འཛིན་གྲགས་པ་རྒྱ་མཚོ་ཚང་གི་ཡིན་གྱི་ན་རིན་པོ་ཆེ་ཚང་ང་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་དེ་བཟོ་གྱི་ན་ད་ཀློག་གི་འགོ་བཙུགས་བསྡད་ལེ་ན་ད་ཀ་ཁ་ལ་སོགས་པ་ད་བསླབ་པའི་ནི་དེ་ཡི་ཟིག། དེ་ནས་ད་ལོ་དེའི་ད་ཟླ་བ་བརྒྱད་པ་ཚེས་ནི་ཟིག་ར་ད་བླ་བྲང་དགོན་པ་གི་ད་གདན་འདྲེན་ཞུ་ནོ་གི་ཚོགས་པ་ད་རེ་ཐེངས་གསུམ་པ་མོ། ད་དང་པོ་མོ་ལི་ར་སྡེ་བ་ཚང་ཕེབས་ཟིག་མོ། གཉིས་པ་མོ་གུང་ཐང་ཚང་གི་གཙོ་ཡིན་ནི་ན་བརྒྱ་ཕྲག་ཟིག་ཕེབས་ཟིག། ད་གསུམ་པ་མོ་འདི་དོག་འདི་ད་བརྒྱད་པ་ཚེས་ནི་ཟིག་ར་ད། ད་ཐེངས་གསུམ་པ་འདི་དོག་འདི་ད། ད་ཕེབས་ཤུམ་ར་ཡིན་ནི་ཁྱེད་འོང་ནི་ད་ཕེབས་ཤུམ་ཟེར་ན་ཇུས་རྫས་རེད་གོ། ད་ཇུས་རྫས་ར་ཟེར་གྱི། ད་ངར་སེར་གི་ཇུས་རྫས་ངར་སེར་ཟིག་བཟོ། དེ་འཕྲོ་ད་གདུགས་རྟ་དར་ད་རོལ་མོ་མདོ་དར་ལ་སོགས་པ་ད་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་དེ་ཆི་ཡོད་ལས་ཆི་མེད་གི་ཟེར་གྱི། ད་དེ་ཡ་མཚན་པོ་ནི་ད་ཐམས་ཅད་པོ་སྟ་གོན་འདྲ་གྲ་སྒྲིག་བསམ་གྱིས་མི་ཁྱབ་པ་ཡིན་ནི། འོ་ད་ལི་ཐང་གི་ཕྱོགས་དེ་དོག་དེ་ད་བླ་མ་ཆེ་ནི་ནི་ད་ཐོན་ཐང་ཟིག་ཟེར། སྐབས་དེ་དོག་དེ་ད་ཁྲིན་ཤ་ལིང་ཟེར་གོ་ནོ་དེ་དོག་དེ་ཡིན་གྱི་ན། ད་ཁིར་ཚང་གི་ཡབ་གཞིས་མགོན་པོ་དོན་གྲུབ་ཚང་ར་ཡང་གོ་གནས་དེ་དོག་དེ་ད་ཕྱིར་འཐེན་ཡིན་ནི་ནང་ཕྱིན་བཏང་ཟིག་ཟེར། ད་ཡི་གེ་གི་ལམ་ནས་ད་མགོན་པོ་དོན་གྲུབ་གི་བཟོ་གྱི་ན་པོ་ཀྲིན་གི་གོ་གནས་འདི་དོག་འདི་ནང་ཕྱིན་ནི་ཡིན་ཟེར། དེ་མ་ཡིན་ན་གོ་མིན་སྲིད་གཞུང་ང་ད་བཟོ་གྱི་ན་ཡང་བརྩི་བཀུར་མ་བྱས་ནོ། གོ་མིན་སྲིད་གཞུང་ང་ད་ངོ་ལོག་ལྟ་བུ་གི་འོ་སོང་ན་དེ་ཚོད་ཚོད་མེད་ལ་དེ་གི་ཕྱིར་འཐེན་མ་ཡིན་ན་དེ་ཁེ་ཆེ་དང་ཡོང་ན་ཆོག་གོ་ནི་མ་རེད། ད་གི་སང་དེ་འགན་ཁུར་ཆེན་པོ་ཟིག་འགོ་གི། དེ་ནས་སོང་ན་ད་བཟོ་གྱི་ན་ད་འཕྲིན་ཡིག་གི་ལམ་ནས་ཁྲིན་ཤ་ལིང་ཟེར་གོ་ནོ་ད་སི་ཁྲོན་གི་དཔོན་པོ་དེ་དོག་དེ་ད་འཕྲིན་ཡིག་གི་ལམ་ནས་ད་ཡི་གེ་འབྱོར་སོང་ཟིག་ཟེར་ནོ། དེ་འཕྲོ་ད་འདི་བ་ཐམས་ཅད་བདེ་བླག་གི་ངང་ནས་མདོ་སྨད་གི་ཕྱོགས་ལ་ཆིབས་ཁ་བསྒྱུར་རྒྱུ་གི་གྲ་སྒྲིག་དེ་དོག་དེ་ད་འཐུས་ཚང་ཟིག་འགྲུབ་སོང་ནས་གནས་ཚུལ་འདི་མོ་ཟིག་རེད་ཟེར་རྒྱུ་རེད། དེ་ནས་ད་ཆུ་ད་སྤྱི་ལོ་གི་ཕྱིར་འགྱོ་རྒྱུ་ན་སྤྱི་ཟླ་9་པ་གི་ད་ཚེས་17་གི་ཉི་མ་དེ་དོག་དེ་ད་བླ་མ་ཆེ་བཏང་ཟིག། ད་སྐུ་འཁོར་ཡོངས་སུ་རྫོགས་པ་བླ་མ་ཆེ་ནས་བྱུང་ནི། ད་བཟོ་རྒྱུ་ན་ཁིར་ཚང་གི་ཡབ་གཞིས་དེ་ན་ད་འབའ་ལི་ཐང་དགོན་པ་ར་བར་གཞི་དེ་ནས་བཟོ་རྒྱུ་ན་ད་རྟེན་ཐམས་ཅད་པོ་བཟོ་རྒྱུ་ན་ད་མཆོད་མཇལ་ཡེ་ནས་ན། ད་སྙན་ཤལ་འབུལ་དགོས་སོ་སྙན་ཤལ་འབུལ། ད་འཕྲིན་བཅོལ་ཡེ་དགོས་སོ་འཕྲིན་བཅོལ་ཡེ་ནས་ད་ལས་ན། ད་སེར་སྐྱ་སྟོང་ཕྲག་མང་ཟིག་བཟོ་རྒྱུ་ན་འཇམ་དབྱངས་བཏང་ནས་མི་ཚད་དེ་རེ་རེ་གི་ཡང་ད་བཅུ་གཅིག་ཡེ་ནས་བྱུང་ན། སྟོང་ཕྲག་མང་བོ་གི་བཅུ་གཅིག་དང་བཅས་ཏེ་ད་ཨ་ཕ་ཨ་ལོ་ཚང་གི་བཟའ་མི་འཁོར་དང་བཅས་པ་ཟེར་ནས། ད་བྱང་མདོ་སྨད་ཉི་མ་བླ་བྲང་གི་ཕྱོགས་ད་ཆིབས་ཁ་དངོས་སུ་བསྒྱུར་ནི་རེད་ཟེར་ནས། དེའི་ལམ་དེ་ནས་བཟོ་རྒྱུ་ན་ད་སྐྱེ་བོ་རྣམས་ལ་གང་འདོད་ཀྱི་ད་འཕྲིན་ལས་ཀྱི་འཇུག་པ་རྨད་དུ་བྱུང་བའི་ངོས་ནས། ད་གདན་ས་ནས་རིམ་གྱིས་བླ་མ་ཆེ་ནོ་ར་ཡེ་ནས་ད་ལས་བྱུང་། ད་བླ་སྤྲུལ་མང་བོ་ར་ཟེར་རྒྱུ་ད་ལྷ་སྡེ་ཡར་མར་གི་སེར་སྐྱ་མང་བོ་ར་འདི་མོ་གི་ཇི་སྲིད་ཡིན་གྱི་ན་ར་ད་རིམ་པ་རིམ་པ་ཡིན་ནས་ད་བྱང་ཉི་མ་བླ་བྲང་ཚང་གི་བཟོ་རྒྱུ་ན་ཁིར་ཚང་གི་མངའ་ཁོངས་ང་གཏོགས་ཚོ་གི་ས་གནས་དེ་རེ་རེ་ཐོན་ན་དེ་རེ་རེ་ནས་ད་དགོན་པ་ལྷ་སྡེ་མི་སྡེ་དང་བཅས་པའི་ད་ཇི་སྲིད་བྱ་ཐུབ་ད་རིམ་པ་མང་བོ་ཡིན་ནས་བྱུང་ནི་དེ་བ་གི་ཅིག་བསམ་གྱིས་མི་ཁྱབ་པ་ཟིག་ཡིན་ནི་དེ་ཡིན་ནས་བྱུང་ནི་ད། རྒྱ་ཟླ་ཟེར་གྱི་རེད། ད་སྤྱི་ཟླ་གི་ཟླ་བ་10་པ་གི་ཚེས་30་ཐམ་པ་གི་ཉི་མ། ད་ཉི་མ་13་འགོར་སོང་ནོ་གི་ཉི་མ་རེད་གོ། ད་འདི་ནས་བླ་མ་ཆེ་ནོ་ལས་ཉི་མ་13། ད་ཀུན་མཁྱེན་རིན་པོ་ཆེ་གི་ཀུན་མཁྱེན་ལྔ་པ་ཚང་གི་རྣམ་ཐར་ན། ད་9་པ་22་ཟེར་ཡོད་ཁི་ར། 9་པ་22་ཅིག་མ་རེད་ཡ། 22་ཅིག་མ་ཐོན་གི། 22་ད་མ་ར་བླ་བྲང་དགོན་པ་དངོས་སུ་ཐོན་ནི་རེད་ད་ར། ད་ཞིག་བཟོ་རྒྱུ་ན། 9་པ་གི་ཚེས་19་ཡིན་ཁ་ཟིག། ཚེས་19་ཉི་མ་དེ་དོག་དེ་ད། ད་བཟོ་རྒྱུ་ན་བླ་བྲང་བཀྲ་ཤིས་འཁྱིལ་བ་གདན་ས་ར་ཐག་མི་རིང་ནོ་གི་ས། ད་དགོན་པ་ཐོན་ལ་ཡོད་ནོ་གི་ས་གནས་ཡིན་གྱི་ན། ད་ཞིག་གི་ཟོན་གྱི་ན་གསང་གི་ཁྱུང་རྩེ་ཐང་ཟེར་ནས། ད་ཁྱུང་རྩེ་ཐང་ཟེར་ན་ས་མྱིང་ཅིག་ནི་ད་མི་ཤེས་ན་ཧང་གི་ཡོད་ཀྱི་མ་རེད། ད་གསང་གི་ཁྱུང་རྩེ་ཐང་དུ་དོག་དེ་ཧེ་བའི་ད་ནི་ཆེན་མོ་ན། ད་འདི་དོག་འདི་ཡིན་གྱི་ན། ད་མཆོག་སྤྲུལ་རིན་པོ་ཆེ་འདུལ་བ་སང་ཟེར་གྱི་མེད་གི། སྐུ་ཕྲེང་རེ་རེ་ཡིན་གྱི་ན་ར། ད་ཁྱུང་རྩེ་ཐང་དུ་ན་ཞིག་སྤྲད་ཡོད་ནི་རེད། ད་ལྟ་ནི་ཁམས་ཆེན་ན་ཡིན་ནི་རེད། ད་གསང་གི་ཨ་མྱེས་ཁྱུང་རྩེ་གི་མདུན་དུ་ན་ད་ཐང་ཆེན་ཟིག་ཡོད་ནོ་ད་དོག་དེ་ནས་ཟེར་གྱི་རེད། ད་མཆོག་སྤྲུལ་རིན་པོ་ཆེ་འདི་སང་ཡིན་གྱི་ན། ད་དུས་ཅི་སི་དེ་འབྱོར་ནི་ཟིག་ར། ད་གདན་ས་གོང་འོག་ཐམས་ཅད་ད་ཉི་མ་བླ་བྲང་སང་གི་དགོན་མ་ལག་བརྒྱ་ར་བརྒྱད་ཡོད་གི་རེད་ལེ་ར། ད་ལྷ་སྡེ་སྟོང་ཕྲག་ཁྲི་ཕྲག་མང་བོ་ནོ་དེ་ཡིན་གྱི་ན། ད་མཚམས་བཞི་སི་དགོན་ནི་རེད། ད་ཅི་སི་ད་འདི་ཤེས་ནི་ཡོང་ནོ་ཐམས་ཅད་པོ་ཟོན་གྱི་ན་མཇལ་ཁ་བཏང་ནི་ཆེ་བོ་ན། ཉི་མ་གསུམ་གི་བར་དུ་ད་དེ་ནས་བཞུགས་བཏང་ཟིག་ཟེར། དེ་ན་ད་འདི་ཟོན་གྱི་ན། རྣམ་ཐར་ན། རྣམ་ཐར་ན་གར། གི་ཉེ་གཉིས་ཡོད་གི། ཉེ་གཉིས་དུ་མ་ར་བ་གི་དངོས་སུ་ད་བཀྲ་ཤིས་འཁྱིལ་བ་འདི་ཕེབས་བཏང་ནོ་གི་གནས་ཚུལ་རེད། དེ་ནས་སོང་ན་ད་19་ཉི་མ་ནས་བ་ལས་ད་ཁྱུང་རྩེ་ཐང་དེ་ནས་ཉི་མ་གསུམ་མ་བཞུགས་བཏང་ན། ད་ཧ་ར་སི་ར་ད་ཕ་ཡུལ་ལི་ཐང་ནས་བླ་མ་ཆེ་གི་ནས་བ་ལས་འདི་ནས་མ་ཉི་མ་གསུམ་མ་མ་ཁྲིད་ནོ་ནས་སོང་ན་ད་ཧ་ར་སི་ར་ཉི་མ་16་གི་ད། ད་ཞིག་ཟིག་ཀྱང་ད་གདན་ས་རང་ང་འབྱོར་སོང་ནས་གནས་ཚུལ་དྲི། ད་གདན་ས་མ་འབྱོར་གོང་གི་ཁྱུང་རྩེ་ཐང་དེ་ན་བཞུགས་རིའི་ཐ་ཚོ་ལྷ་སྡེ་ཡར་མར་དགོན་ལག་གི་སྐུ་ཚབ་ད་དད་ལྡན་མཇལ་བ་འདི་ཐམས་ཅད་པོ་ཡིད་ཚིམ་པ་གི་སྒོ་ནས་ད་མཇལ་ཁ་གནང་། ད་བཟུང་གྱི་ན་དེ་མོ་ཡིན་ནས་མི་ཚད་ད་གདན་ས་རང་གི་དགོན་ལག་ར་ཚོ་བ་དེ་མི་ཚད་ཀ་རེབ་གོང་ཕྱོགས་ནས་ཡོང་ནོ་གི་སྐུ་ཚབ་ད་བ་ཚེ་ར་ཅོ་ནེ་ར་གན་གི་ཕྱོགས་ནས་ཡོང་ནོ་གི་ད་བཟུང་གྱི་ན་དགོན་པ་ཁ་ཤས་གི་གྲྭ་བཙུན་འདྲ་ཟེར་གྱི་ད་ཅི་སི་ར་ད་ལི་མོ་ལ་སོགས་ད་གངས་ཅན་གྱི་སྐྱེ་བོ་བ་གི་ཁྲི་ཕྲག་བཞི། ད་དེ་རིང་ནངས་ཀ་ལྟ་བུ་གི་མྱི་གྲངས་ཡོད་ནི་མ་རེད། ད་མེད་ན་ར་ད་མྱི་མགོ་ཁྲི་ཕྲག་བཞི་གི་གྲངས་ལས་བརྒལ་བ་འདི་མོ་ཟིག་ད་བཟུང་གྱི་ན་འདུས་པ་རྒྱ་མཚོ་ལྟར་འཁྲིགས་ད་ལས་བྱུང་ན། དེའི་སྐབས་དུ་དོག་དེ་ཡང་ཆི་ཟིག་ཟེར་ན་ད་རྒྱ་རྨ་ཆུ་སང་གི་ར་རྨ་ཆུ་སང་གི་ད་བཟུང་གྱི་ན་མ་ལང་ར་མ་པུ་ཧྥང་ཟེར་ནས་ད་ཆི་རྫ་ནས་ད་མ་པུ་ཧྥང་གི་དབང་ཆ་བཟུང་ནས་འདི་སྐབས་འདི་མ་ཁོ་ཚོ་རྨ་ཆུ་ཟེར་མ་པུ་ཧྥང་གི་ཨ་ཕ་གི་དབང་བཟུང་ནས་སྐབས་དུ་དོག་དེ་ཡིན་ཐང་ནས། ད་རྨ་ཆུ་ར་དེ་འཕྲོ་ད་མ་ལང་ད་ད་ཡར་ནང་ནས་ར་ས་ཆ་ཙིག་ཟིག་དང་མ་པུ་ཧྥང་གི་རྨ་ཆུ་གི་སྤུན་ཡ་མ་པུ་ཧྥང་གི་ཨ་ཁུ། ད་དེ་ལ་སོགས་པ་ད་སྒར་ས་བཟུང་གྱི་ན། ད་དགོན་པ་བཀྲ་ཤིས་འཁྱིལ་བ་སང་གི་ཉེ་འཁོར་དུ་ཡོང་བ་དེ་ན་ཉིན་ཤས་དམག་གི་དམག་མི་སྟོང་ཕྲག་ཁ་ཤས་ཟིག་དེ་ན་བ་གི་ན་ནས་བསྡད་ལ། དེ་ཐམས་ཅད་པོ་གི་ནས་ཡོང་བའི་ཆེན་པོ་ནི་ད་སེམས་འཕྲེང་བཟོ་བཞེས་བསུ་མ་རྒྱ་ཆེན་པོ་ཡིས་ད་ཁོང་ཚོས་སྲུང་སྐྱོབ་ཡེད་གོ་ནས་ཟེར་ནས་ཆེན་པོ་ནི་ད་མང་ཚོགས་དང་བསྟུན་ཁོ་ཡིན་ནས་ཆེན་པོ་ནི་ག་སང་ཆི་ཟིག་ར་གི་ནས་འདུག་སྐྱིད་པོ་བྱས་ནི་རེད། སང་གི་ཁྱུང་རྩེ་ཐང་དུ་ནས་ད་མ་པུ་ཧྥང་གི་སྲུང་སྐྱོབ་ནས་འགྲོ་ཡིན་ནས་ཆེན་པོ་ད་ཇུས་ཐག་ལྕགས་མོ་ཡིན་དང་ཟིག་ཉི་མ་གི་དབང་དུ་བཏང་ན་ད་རྨ་ཆུ་ར་ད་འདི་ད་ཞིག་མ་ལང་མ་པུ་ཧྥང་འདི་ཚོ་གསུམ་པོ་ཡིན་ནས་ཆེན་པོ་ད་སྟོང་ཕྲག་ཡོད་ནོ་དེ་དོག་དེ་རེད། དེ་ནས་ད་སྤྱི་ཟླ་འདི་རྒྱ་ཟླ་སུ་གོ་ན་སྤྱི་ཟླ་གི་དབང་དུ་བཏང་ན་11་གི་ཚེས་པ་2་རེད་དྲ་ར། ད་ཨ་ཟེ་ཤ་ལས་སོང་ན་ད་དགུ་པ་22་གི་ཉི་མ། འདི་དོག་འདི་ད་དགེ་འདུན་སྟོང་ཕྲག་མང་བོ་གི་ད་བླ་བྲང་དགོན་པ་རང་ན་ར་ད་སྟོང་ཕྲག་གསུམ་ར་ད་600་ལ་སོགས་པ་དེ་མོ་ཡོད་ནོ་སྐབས་རེད་མོ། དེ་དག་ན་ད་སྟོང་ཕྲག་དུ་མ་གི་སེམས་འཕྲེང་དང་བཅས་ཏེ་ད་ཡོངས་རྫོགས་བསྟན་པའི་མངའ་བདག་ད་འདི་བཟུང་གྱི་ན་གཙོ་བོ་སུ་རེད་ཟེར་ན་ད་རྗེ་འཇིགས་མེད་འཕྲིན་ལས་རྒྱ་མཚོ། ད་བླ་བྲང་ཨ་ལགས་རིན་པོ་ཆེ་རེད། ཨ་ལགས་རིན་པོ་ཆེ་དངོས་སུ་ཞལ་བཞུགས་པའི་སྐབས་རེད། དེ་དང་ད་ཞིག་བཟུང་གྱི་ན། དེའི་མི་ཚད་གི་ད་ཕྱག་མཛོད་མཁན་པོ་སང་ར་ཨ་ལགས་རིན་པོ་ཆེ། ད་རྗེ་བཙུན་འཇིགས་མེད་འཕྲིན་ལས་རྒྱ་མཚོ་འདི་རྣམ་པ་གཉིས་ཀ་གཙོ་ཡིན་ནས་ཆེན་པོ་ནི། ད་སྟོང་ཕྲག་གསུམ་ར་500་ཡོད་ནོ་དབང་དུ་བཏང་ན། འོ་གསེར་བྲག་རྣམ་པ་བཞི་ཡོད་ནི་རེད། མཁན་པོ་རྣམ་པ་བརྒྱད་ཡོད་ནི་རེད། ད་ཞིག་བདུད་ནག་ཅན་ན་500་ཟེར་ནས་བདུད་ནག་པོ་ཅན་གི་བླ་མ་སྤྲུལ་སྐུ་ཏག་ཏག་གི་ར་500་ཞིག་ཟེར་ནི་རེད། དེ་མོ་ལ་སོགས་པ་ཡིན་ནས་ཆེན་པོ་ནི་ད་བླ་ཀོ་རིན་པོ་ཆེ་ར། འདི། ད་ཕྱག་མཛོད་མཁན་པོ་འདི་རྣམ་པ་གཉིས་ཀ་གཙོ་ཡིན་ནི་འདི་གཉིས་ཀྱིས་ད་བཟོ་གྱི་ན་ཇུས་རྫས་དེ་གཡས་གཡོན་ན་ད་ཁ་བཏགས་སེར་བོ་རེད། ད་གོས་ཆེན་སེར་བོ་འདྲ་མ་དེ་མོ་རེ་འཐེན་ནས་བཞག་བཏང་བྱུང་བ་གཡས་གཡོན་གྱི་བསུ་མ་ད་བླ་མ་འདི་རྣམ་པ་གཉིས་ཀ་ད་བཟོ་གྱི་ན་ཆིབས་ཁ་ནས་འགྲོ་ཆི་ལས་ཟེར་གྱི་རེད་ལ། ད་བླ་བྲང་གི་ཚོམས་ཆེན་དགེ་འདུན་འཁྱིལ་བ་ཟེར་གོ་ནོ། ད་བླ་བྲང་ཁུ་སང་གི་ནང་ཆེན་འདི་ད་འདི་དང་ཚོགས་ཆེན་འདི་གོང་གི་ཚོགས་འཁོར་དེ་ཕེབས་མེད་ཁ། ད་ཕེབས་ཤིམ་དུ་དོག་ཏུ་ད་དེ་ཇུས་རྫས་ཟེར་གྱི་རེད་གོ། ཇུས་རྫས་དུ་དོག་ཏུ་གཡས་གཡོན་ནས་བསུས་ནས་ད་ ད་ཚོམས་ཆེན་དེའི་ནང་ན་ད་བཟོ་རྒྱུ་ན་འདོད་དགུ་ཆེ་བའི་མི་འཇིགས་ཆོས་ཀྱི་ཁྲི་འཕང་མཐོན་པོ་ཟེར་ནས། ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་སྔོན་མ་ཐམས་ཅད་ཀྱི་ད་གསེར་གྱི་ཁྲི་འཕང་མཐོན་པོ་དེའི་ནང་བཏང་སྟེ་འདུག་དེ་ད་དངོས་སུ་མངའ་གསོལ་མཛད་ལས་བྱུང་ན། ད་སྤྲུལ་སྐུ་རིན་པོ་ཆེ་ཡིན་གྱི་ན་ར་ད་ཐུགས་དོགས་ཙམ་ཡང་མེད་ལ་དེ་ལས་ནི་ཐུགས་དགའ་བ་དང་བཅས་ཏེ། འོ་སྐུ་ལྔ་པ་དངོས་སུ་ཕེབས་བཏང་ནོ་གི་རྣམ་པ་ཡིན་ནས་བྱུང་ན། ཞལ་འཛུམ་པ་དང་བཅས་ཏེ་གསུང་ལྷང་ལྷང་ཡིན་ནས་བྱུང་ན། ད་གསུང་སྐད་ཀྱི་བདུད་རྩིའི་བཟོ་རྒྱུ་ན་ཆར་རྒྱུན་དུ་དོག་ཏུ་ཐོག་མར་རྩ་ལས་འདུས་པ་རྒྱ་མཚོ་བ་གི་ཡམ་ཚར་སོང་བ་ཟེར་ནས། ད་ཁྲི་ཀ་དེ་ཕེབས་ཀྱི་ད་ཚོ་ད་ཁིར་སང་སྐྱིད་སྣང་ལྟ་བུ། འོ་ཕྱིར་ཁོ་རེ་ད་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་བཞི་པ་དངོས་སུ་ཕེབས་བཏང་ཟིག་འདོད་སྐྱིད་ཀྱི་རྣམ་པ་དུ་དོག་ཏུ་ཡོང་ནི་ཟིག་ར། འོ་དེ་ན་ཡོད་ནོ་གི་སྐྱ་སེར་ཐམས་ཅད་པོ་བཟོ་མྱིག་ནས་མཆི་མ་ཡོང་ངེ་ན། ད་བཟོ་རྒྱུ་ན་ད་དད་པའི་སྤུ་ལོང་ཡིན་ནོ་གི་གནས་ཚུལ་དུ་མོ་ཟིག་རེད་ཟེར་ནས། དེ་འཕྲོ་ད་བཟོ་རྒྱུ་ན་སྐབས་འདི་དོག་འདི་ད་འདི་ཁྲི་ཀ་བཟོ་རྒྱུ་ན་སྤྲུལ་སྐུ་ཐུགས་ཐག་ཆོད་ནོ། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་མོ་འདི་ཡིན་ནོ་ཞིག་དང་མོ། ད་འུ་ཆོའི་སྐབས་ཐོག་གི་འུ་ཆོའི་རྩ་བའི་བླ་མ་ཡིན་གྱི་ན་ད་སྐུ་ཕྲེང་བཅུ་པ་རིན་པོ་ཆེ་རེད་མོ། ད་འདི་དོག་འདིའི་ཞལ་ངོ་གི་སྐུ་ཕྲེང་དགུ་པ་རིན་པོ་ཆེ། ད་ལྷ་ས་ནས་འགལ་རྐྱེན་གྱི་དབང་དུ་མ་ར་མདོ་སྨད་ལ་ཕེབས། ད་རྒྱ་ནག་ལ་སོགས་པ་ནས་ཞིག་གོ་ནོ་གི་སྐབས་དེ་ནོ་སྟབས་ཀྱི་ད་པཎ་ཆེན་སྐུ་ཕྲེང་དགུ་པ་འདི་བ་སང་གི་ད་ལས་ར་ཐུགས་ཐག་བཅད་ནི་རེད་དྲ་ར། ད་ཁིར་སང་གི་ལེགས་སྐྱེས་སུ་གོ་ནི་འབུལ་བ་ཆི་ཟིག་གནང་འོ་གི་ཟེར་ན། ད་ཆོས་དུང་དཀར་པོ་དྲི་མ་མེད་པ་དར་ཚོན་གྱི་སྤྱི་ལས་ཆེན་པོ་ནི། ད་དུ་མོ་ཟིག་གི་ཐོག་དྲངས་ད་ལས་ཆེན་པོ་ད་ཁྲིམས་བུ་ཡོད་གི་ཟེར་ནས། ད་དངོས་པོ་རྣམ་གྲངས་མི་འདྲ་བ་ཁྲི་ཚོ་1་ལ་སོགས་པ་དུ་མོ་ཟིག་འབུལ་ནོ་གི་ལེགས་སྐྱེས་འདི་དོག་འདི་སྔོན་མ་ཡིན་ནས་ཁྲི་ཀ་ཤོད་ནི་ཟིག་ར། པཎ་ཆེན་སྐུ་ཕྲེང་དགུ་པ་སང་གི་ད་ཆོས་དུང་དཀར་པོ་འདི་ར་ད་ཁྲིམས་བུ་གི་རྣམ་པ་འདི་དོག་འདི་ཡ་ར་ཕྱི་ག་ཐོག་མར་ད་མཆོད་པ་ར་མཎྜལ་གི་ཚུལ་དུ། པཎ་ཆེན་དགུ་པ་སང་གི་འདི་ཡ་ར་འབུལ་ཟིག་ཟེར་ནས། འབུལ་རིའི་མཐའ་གཙོ་བཟོ་རྒྱུ་ན་ད་འདི་འབུལ་བྱེད་ལྟ་བུ་སུ་ཡིན་ཟིག་ཟེར་ན་རྒྱལ་ཚབ་གུང་ཐང་རིན་པོ་ཆེ་གི་ཟིག་ད་ཡིན་ལས་ར་ལྔ་པ་ཆེན་པོ་འདི་བ་སང་གི་ཕྱི་ག་འབུལ་ད་ལས་ཆེན་པོ་ནི་རྟེན་འབྲེལ་གི་ལེགས་ཚོགས་གི་སྒོ་རྒྱ་ད་ཐོག་མ་དེ་ནས་ཕྱེ་ཟིག་ཟེར་ནས། དེ་ནས་ད་མ་ཆི་སང་གི་བྲེ་གཉིས་འབུལ་གི་ཟེར། ད་སྟབས་བྲེ་གི་ནང་གི་བྲེ་གཉིས་འབུལ་གི། དེ་མི་ཚད་གི་བཟོ་རྒྱུ་ན་ད་ཨ་ཕ་ཨ་ལོ་སྐུ་འཁོར་ཐམས་ཅད་པོ་ར་ཅིག་ལེགས་སྐྱེས་གི་ཡང་ཅིག་བཀའ་འདྲི་འདི་དུ་མོ་བཟོ་དོ་ལས་ཆེན་པོ་ན་ད་ངས་འོ་བཟོ་ཚིག་གི་མང་ང་ཤིན་ཚ་གོ། དེ་ནས་ད་ག་ཅིའི་དྲང་སྲོང་དཔོན་པོ་ཕི་ཅན་ཀྲོན་ཟེར་ནས་ཆེན་པོ་ན་ད་དུ་མོ་བཟོ་གི། ག་ཅི་ག་ན་ད་གོ་མིན་སྲིད་གཞུང་གི་ད་སྐུ་ཚབ་ཡིན་ནས་ཆེན་པོ་ན་དྲང་སྲོང་དཔོན་པོ་ཟེར་ནས་ཆེན་པོ་ན་ད་ཕི་ཅན་ཀྲོན་ཟེར་ནས་བཟོ་ནོ་དེ་ར། དེ་འཕྲོ་ད་ལང་ཇུའི་དྲང་སྲོང་དཔོན་པོ་མ་ཐེན་རང་ཟེར་ནས་ད་ལང་གྲུ་སྡེ་བཞི་བ་ཀ་ལང་ཇུ་སྐུ་ནོ་ཟེར་ཧ་ར་དཔའ་རིས་དེང་སང་གི་ཀན་སུའུ་གི་དཔའ་རིས་ཅན་པོ་ཀ་ན་ལང་གྲུ་སྡེ་བཞི་གི་ས་དེ་ན་ཡང་ད་མ་དེ་བཟོ་རྒྱུ་ན་གོ་མིན་ཏང་གི་ད་སྐུ་ཚབ་ཡོད་ནོ་གི་མ་ཐེན་རང་སྐུ་ནོ་དེ། དེའི་མི་ཚད་གི་ད་ཆུ་ད་ནུབ་ཕྱོགས་དམག་རིའི་དཔུང་འདྲེན་མ་གོ་ལང་ཟེར་ནས་ཁྱོང་ད་འདི་དང་མ་ཅིག་ད་གཟོད་གསར་བརྗེ་གི་རང་སྡེ་ལན་འགྲིག་ཅིན་ཆིས་གོ་ཀ་ད་སྔན་ཆད་ཀྱི་ན་ནུབ་ཕྱོགས་དམག་རིའི་དམག་ཕྱོགས་ནུབ་ཕྱོགས་དམག་རི་ཟེར་ནི་ནུབ་ཕྱོགས་དམག་རི་གི་ད་དམག་དཔོན་མ་གོ་ལང་ཟེར་གོ་ནོ་འདི་ར། དེ་འཕྲོ་ད་མ་ཧོན་ཁེ་ཟེར་ནི་ཟེར་གོ་ནོ་ད་དེ་ལ་སོགས་པ་གི་ཡང་ཁུ་ཆོ་དངོས་སུ་མ་ཡོང་ཟེར་ར། ད་སྐུ་ཚབ་ངག་གི་ཁྱོང་ནི་ད་ཅིག་འབུལ་བ་ར་དུ་མོ་དུ་བཟོ་རྒྱུ་ན་ད་ཅིག་སྐྱིད་ཡོད་གི། དེ་རི་ཀ་ད་པ་ཡོ་ལི་སེ་ཅོ་ནི་མ་ར་ད་ས་གནས་གི་བླ་མ་ཆེན་པོ་ཡིན་ནོ་སྟབས་གི་ད་རིག་རིག་གི་ཡང་ད་བཟོ་རྒྱུ་ན་ད་དམིགས་བཙོག་ནི་ར། ད་གང་ལྟར་ཀྱང་སྐུ་ཚབ་ངག་གི་ད་ལས་ཆེན་པོ་ནི་ད་ད་ཞིག་འདིའི་ཁྲི་འདོན་གི་མཛད་སྒོ་འདི་དོག་འདི་ད་ལེགས་སྐྱེས་ལ་སོགས་འདི་མོ་མི་ཉུང་བ་འབུལ་ཡོད་གི་ཟེར་ནས། དེ་ནས་ད་མ་སང་གི་ཡིན་གྱི་ན་ར་འགྲིག་མཐུན་གི་ཕྱོགས་དེ་དོག་དེ་འདང་རྒྱ་ཡོད་ད་ལས་བྱུང་ན་ད་ཟི་ལིང་གི་མ་ཆི་སང་། རྒྱ་མ་ཆི་སང་དེ་ཡིན་གྱི་ན་ད་གོ་མིན་སྲིད་གཞུང་གི་མངའ་འོག་ལས་འདྲ་ར་ད་ཟི་ལིང་ཀྲུའུ་ཞི་ཟེར་ཆོ་མཚོ་སྔོན་ན་དབང་སྒྱུར་བྱེད་གོ་ནོ་མ་གཏོགས་ད་སི་ཁྲོན་འདྲ་ཟེར་གྱི་ད་ཀན་སུའུ་ར་ཕྱོགས་འདི་དོག་འདི་གི་ག་དབང་ཆ་ཡོད་ནི་མ་རེད། འདི་ཐམས་ཅད་པོ་དེ་གོ་མིན་སྲིད་གཞུང་གི་བཟུང་བསྡད་ནི་རེད། གོ་མིན་ཏང་གི་ད་ཞིག་གི་སྐུ་ཚབ་གི་བཟུང་བསྡད་ནི་རེད། ད་ཁིར་ག་མཚོ་སྔོན་གི་སྐུ་ཚབ་ལྟ་བུ་རེད། མཚོ་སྔོན་ནས་ཁིར་ག་ཅིག་བུ་ནི་འགྲིག་སྐྱེས་ནས་ད་ཆོ་འདུག་ཧམ་ནོ་གི་གནས་ཚུལ་དུ་མོ་རེད་དྲ། ད་མ་སང་གི་ཡིན་གྱི་ན་ད་འདི་འགྲིག་མཐུན་ཟིག་ཡོང་རྒྱུ་ར་བླ་བྲང་ས་ཆ་འདི་དབང་ང་བསྡུ་རྒྱུ་ཆེད་གི་ད་རྒྱ་མ་ཆི་གི་ད་ཆི་ཟིག་ཡིན་ཟིག་ཟེར་ན་ད་འདི་ན་ཡ་མཚན་པོ་གི་གཏམ་རྒྱུད་ཟིག་ཡོད་ནི་རེད། མ་ཆི་ར་མ་ཆི་ཟེར་ན་མ་བུ་ཧོང་གི་ཨ་ཕ་ར། མ་ཆི་ར་ད་ཞིག་ཨ་ཕ་ཨ་ལོ་གི་ཡབ་གཞིས་མགོན་པོ་དོན་གྲུབ་གཉིས་ཀ་སྤུན་འགྲིག་གི་ཞིག་ཁྱེད་ངོ་ནི་ན་ཟིག་ན་མ་ཟིག་འཇོག་ཁ་ཡི་ཐོང་ཟིག་ད་འཇོག་ཁ་ཡིན་རྒྱུ་རེད་གོ། ད་ངོ་མ་ཅན་གི་ད་འཇོག་ཁ་ཡིན་རྒྱུ་རེད། ད་རང་རང་གི་དུ་ན་སྟན་དོག་ཆི་ཟིག་ཅི་ཡོད་ནི་ཆི་ཤེས། རྒྱ་མ་ཆི་སང་ལས་ར་ཁ་ཆེ་མི་རིགས་རེད། ད་ཡབ་ཆེན་ཚང་དེ་ལ་བཤད་མ་དགོས་པ་རེད། དེ་ན་ད་སྤུན་དོག་བསྒྲིགས་ནས་ཟེར་ནས་ཁྱོད་རྒྱ་མ་ཆི་ར་ཡབ་ཆེན་མགོན་པོ་དོན་གྲུབ་གཉིས་ཀ་བར་ན་ཟུག་ན་མ་ཟུག་འཇོག་གི་ཞིག་ནས་མི་ཚད། ཨ་ཕ་ཨ་ལོ་ར་མ་བུ་ཕང་། ད་ཁི་གཉིས་ཀ་བུ་གཉིས་ཀ་རང་ལ། ཨ་ཕ་ཨ་ལོ་ར་མ་བུ་ཕང་གཉིས་ཀ་བར་ཡང་ཕན་ཚུན་ན་ཡང་ཅིག་ན་ཤང་ཟིག་ན་མ་ཟིག་ཅིག་ཡིག་ཟིག་ཨ་སུ་གོ་ཁེ། ད་ཅིག་ན་ཤང་དོག་ཆི་ཟིག་རྗེས་ནས་ན་ད་ཡིག་ཟིག་ན་མ་ཟིག་བྲིས་ནས་བཞག་བཏང་ཁྱེད་འོ་ནི་ད་ཅིག་གཅིག་གི་ད་གཅིག་ཨ་ཤིན་གཅིག་གི་ད་གཅིག་ཨ་ཤིན་ནོ་དུ་མོ་ཟིག་ཅིག་ཟིག་ཨ་ཟུ་ན་འཇོག་སུ་ར་གཅིག་གི་མ་རེད། ཤུ་ན་འཇོག་སུ་ཟེར་གྱི་ཟིག་ནོ་ན་ཅི་སྤུན་ཟླ་སྒྲིག་སུ་དེ་ར་འདྲ་གི་མ་རེད། ད་ཁི་ཅི་རྒྱ་འདི་ཅིག་དུ་མོ་ཟིག་ཟ་ཡོད། ད་ཅིག་གའུ་ཟིག་གི་ནང་ཁྱག་ཟིག་འཛར་གི་ཞིག་ཡིན་ནི་ཅིག་ཁ་རག་གི་དུ་མོ་ཟིག་ལ་མ་ཅིག་ད་ཤོ་གི་ཆག་ད་ཅིག་ཐུག་པ་ཅིག་ཁ་རག་གི་སེ་སྐྱོ་ནི་མ་རེད། ད་ཆག་ལུག་ནི་ད་ཡིན་ནི་མ་རེད། ད་ཅིག་ན་ཤང་དོག་རྗེ་རེ་ལ་སུ་གོ་ཁེ་དུ་མོ་ཟིག་ད་དོན་ཅི་ཅིག་ན་ཅི་སྤུན་ཟླ་ཟིག་ན་མ་ཟིག་སྒྲིག་ཁ་ཡི་བཏང་ཟིག་ཨོ་སྐབས་དེ་དོག་དེ་ད་ཡིན་གྱི་ན། ད་གུང་ཐང་ཁྲི་ཆེན་རིན་པོ་ཆེ་ཚང་གི་ཡིན་གྱི་ན་སྲིད་སྐྱོང་གི་ཁྲི་བ་འདི་དོག་འདི་ད་ནང་ང་ཤི་ནས་ད་ལས། ད་སྤྲུལ་སྐུ་རིན་པོ་ཆེ་དངོས་སུ་ཁྲི་ཁ་བཞག་བཏང་ཟིག་དེ་ནས་ཞར་གི་བཟོ་གྱི་ན་ཆ་རྐྱེན་དོན་ཚན་གསུམ་བཅས་ནི་ནང་ནས། ད་ཁི་སང་གི་ཡིན་གྱི་ན་ཡབ་གི་སྤུན་ཆེ་བ་དགེ་བཤེས་ད་ངག་དབང་བསྟན་དར་བ་ཟེར་བ་ལ། དེ་སང་དོག་ལས་ར་ད་ད་ཞིག་ཡིན་གྱི་ན། ད་སྲིད་སྐྱོང་བ་དེ་འདུག་དགོས་ནོ་དབང་ཆ་དེ་སྤྲོད་དགོས་ནོ་གི་དེ་ཡིག་བཞག་གི་ནས་ཡོད་ནི་རེད། དེ་ཡིན་དང་ན་ད་གུང་ཐང་ཁྲི་ཆེན་ཚང་གི་སྲིད་སྐྱོང་གི་ཁྲི་བ་འདི་དོག་འདི་ནང་ང་ཤི་ནས་ཆེ་བ་ནི། ད་བཟོ་གྱི་ན་རྒྱུ་ནོམ་པ་གི་ཡིག་ཆ་ར། དེ་ཆོ་དེ་ཐམ་ཀ་ར་དེ་ཐམས་ཅད་པོ། ད་བཟོ་གྱི་ན། ད་ཡབ་གཞིས་ཚང་ང་སྤྲད་བཏང་ཟིག་ཨ་ཕ་ཨ་ལོ་ཚང་ར་འདི་ཕ་བུ་ཚོ་སྤྲད་བཏང་ཟིག་དེ་དང་ན་ད་བཟོ་གྱི་ན་ཨ་ཕ་ཨ་ལོ་གི་ཁུ་བོ་ད་དབང་བའི་ཅིས་གོ་ནོ་ད་ཞིག་ངག་དབང་བསྟན་དར་དེ་དོག་དེ་ཕྱག་མཛོད་གི་གོ་གནས་འདི་ད་བཟོ་གྱི་ན་རྐྱང་རྒྱུ་གི་དེ་ཡར་ནས་ལས་སྐད་ཆ་དེ་བཤད་ལས་ཡིག་བཞག་གི་ནས་ཡོད་ནི་རེད། དེ་ནས་ད་དེ་ལྟ་ར་ཁི་སང་གི་བཟོ་གྱི་ན། འདིའི་ཐིའི་ཐམ་ཀ་འདི་ཐམས་ཅད་པོ་བཞེས་ནས་ད་ལས་ནི། ད་ཆེ་ཆོས་གྲྭ་འདི་ཡིན་ན་དོན་གཉེར་གྱི་བྱ་བ་འདི་ཐམས་ཅད་པོ། ད་ཁུ་བོ་ངག་དབང་བསྟན་དར་ཚང་གི་མཛད། ཨ་ཕ་ཚང་གི་ཡིན་གྱི་ན་ད་ཡབ་ཆེན་མགོན་པོ་དོན་གྲུབ་འདི་ཡིན་གྱི་ན་སྤྱི་ཁྱབ་ཀྱི་འགན་བཞེས། ད་ཆོས་སྲིད་ཡོངས་སུ་རྫོགས་པ་གི་འགན་བཞེས་རྒྱུ་ཡིན། དེ་ནས་ཨ་ཕ་ཨ་ལོ་ཁུ་སང་ཡིན་གྱི་ན། ད་ཐམ་ཀ་ར་ཟེར་གྱི་ཡིག་ཆ་ར། དེ་འཕྲོ་ད་བཟོ་གྱི་ན། ཁུ་སང་ཡར་མར་ཧེ་བྲིས་གི་ད་ཆོས་རྫས་སྒོ་ནས་ར་ཕེབས་ཤིམ་ར། དེ་འཕྲོ་ད་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་གི་གཙུག་ལག་ཁང་རིགས་གི་ནང་ན་ད་རྟེན་ཁམས་ཆེན་རིན་ཐང་མེད་པ་མང་ཟིག་ཡོད་ནོ། དེ་ཐམས་ཅད་པོ་བདག་སྐྱོང་ཡིན་ནོ་གི། དེ་མོ་གི་བཟོ་གྱི་ན་དོ་དམ་པ་ལྟ་བུ། ད་དེ་མོ་ཟིག་གི་འགན་བཞེས་ཟིག་ཟེར་ནས། དེ་འཕྲོ་ད་མ་ཆི་གི། ད་ཁུར་གི་ད་ཞིག་གི་དྲུང་ཡིག་ཟིག་ཧྲི་པོ་ཆོན་ཟེར་ནས། ད་ཡིན་རྒྱུ་རྒྱ་རིགས་ཟིག་ར་འདི་དོག་འདི་ཧྲི་པོ་ཆོན་ཟེར་ནས་རྒྱ་རིགས་ཟིག་སྐྱེ་རྒྱུ་ག་ཆི་ནས་སྐྱེས་ནས། མ་ཆི་ཚང་གི་དྲུང་ཡིག་ཡིན་ནས་མ་ཆི་ཚང་གི་ཡིག་མཁན་ཟིག་གོ་ནི། ད་དེ་སྐབས་དེ་ཡིག་མཁན་ཡིན་ནས། མྱིང་ང་ཧྲི་པོ་ཆོན་ཟེར་ནས་མི་རིགས་ཀྱི་སོང་ན་རྒྱ་རིགས་ཡིན་ནས་ཁུར་ག་སྐྱེས་སོ་དབང་དུ་བཏང་ན་ག་ཆི་ཡིན་ནས་དེ་མོ་ཟིག་ནོ་དེ་དོག་དེ་ད་བཟོ་གྱི་ན་གདན་ས་ནས་འདུག་གི་ཞིག་ཟེར་ནས། ད་ད་ཞིག་བཟོ་གྱི་ན་ད་ལྟ་ལྟོགས་པ་གི་ཉུལ་མ་ཟིག་ན་ར་འདྲ་རྒྱུ་རེད། ད་བཟོ་གྱི་ན་གང་ལྟར་ཀྱང་ད་ཁུར་གི་སྐུ་ཚབ་ལྟ་བུ་ཡིན་ནས་བླ་བྲང་ནས་འདུག་གི་ཞིག་ནས་མི་ཚེ་དང་དམག་དཔུང་དེ་ད་ཕྱིར་འཐེན་ཡེད་གི་མེད་གི་ར། ད་ཁུར་སང་གི་ནང་ཆེན་འདྲ་དེ་ལྟ་རྟོག་ཡིན་ནི་ཟིག་རེད་པ་ཧ་ཅི། ད་དེ་མོ་ཟིག་བཏང་ཁྱེར་འོང་ནི་ད་བཟོ་གྱི་ན་ཨ་ཕ་ཨ་ལོ་གི་ཁྱིམ་གཞིས་ར། ད་བཟོ་གྱི་ན་མཉམ་དེ་ཡོང་ནི་གི་ཡང་ཁུར་སང་ཡང་ཅིག་ཆི་ལེ་འོང་གོ་གི། མ་ཆི་གི་ཁུར་སང་གི་སྐུ་ཚབ་བ་བཞག་ནོ་ད་ཞིག་གི་ཧྲི་པོ་ཆོན་འདི་ལ། ད་ཨ་ཕ་ཨ་ལོ་སང་གི་ཁུར་སང་གི་སྐུ་རྫ་རྒྱ་ཡིག་ར་རྒྱ་སྐད་ལ་ཧོང་གི་ཁྱེར་ནས་ད་མདོ་སྨད་ལ་སོང་ན་དགོས་མཁོ་ཡོད་ཀྱི་ཟེར་ནས་ཁུར་སང་གི་སྐུ་རྫ་ན་ཁུར་སང་གི་སྐུ་ཡོད་ནས་ཆི་ལེ་འོང་ནི། ཧྲོ་ཀོང་ཡི་ཟེར་ནས་ཅིག་གོ་གི། མྱིང་ང་ཧྲོ་ཀོང་ཡི་ཟེར་གི་ར་མྱིང་གཞན་པ་ཟིག་ག་ཙི་ཁྲི་ན་ར་ཟེར་གི། ད་ཁུར་སང་གི་ཆི་ལེ་འོང་ནས་དྲུང་ཡིག་དེ་མོ་ཟིག་གོ་ཁི་ར་དྲུང་ཡིག་ངོ་མ་དེ་གོ་གི་ཞིག་བཏང་ཟིག་ད་ཁུར་སང་གི་ཨ་ཕ་ཨ་ལོ་སང་གི་རེ་བ་ལྟར་ད་ཞིག་བཟོ་གྱི་ན་ཧྲོ་ཀོང་ཡི་འདི་དྲུང་ཡིག་ག་སྐད་བཏང་ཟིག་ར། ངོ་ཡིན་ན་ཧྲི་པོ་ཆོན་འདུག་ར་ད་འདི་གི་ཞིག་ཅན་པོ་ཡིན་ན་ད་དང་དེ་ཟིག་ག་གཙང་གི་ནི་མོ་ཞིག་བཞག་གི། དེ་ནས་ཀྱི་ན་ད་དྲུང་ཡིག་འདི་དོག་འདི་ཁུར་སང་ཨ་ཙིག་ཟིག་ཅིག་དྲིན་ཆེ་ནི་དེ་མོ་ཟིག་གོ་གི། ད་རྫ་ནས་བཟོ་ར་ཁུར་སང་གི་བདེ་སྲུང་སི་ལིན་པུའུ་འགན་ཁུར་བར་ད་ཚོ་ཨ་ཕ་ཨ་ལོ་འདི་ད་ཁོང་སི་ལིན་ཟེར་ནས་བྱུང་ན། ད་ནུབ་བྱང་དམག་གི་སི་ལིན་ཡན་ཚོ་ཡིན་དུས་ད་ཚོ་ད་བློ་འདོན་པ་གི་འགན་ཚོ་བཞེས་མྱོང་ནས་དེ་མོ་ཟིག་ཡིན་གོ་གི། ད་འདི་ད་ཞིག་ཧྲོ་ཀོང་ཡི་ཟེར་གོ་ནོ་འདི་དོག་འདི་དེ་མོ་ཟིག་ཡིན་གོ་གི་ར། དེ་དོག་འདི་དེའི་སྐབས་དེ་དྲུང་ཡིག་ག་ད་མ་བུ་ཕུང་གི་ཆོག་མཆན་འདི་མོ་བཀོད་ལེ་ད་ལེ་དྲུང་ཡིག་ག་འཇོག་གི་ཞིག་བཏང་ཟིག་ཟེར་གྱི། སྐབས་དེ་དོག་དེ་ཐུང་ཤི་དམར་ལྡང་གི་དམག་30་ཙམ་ཟིག་ཁྲིད་ལེ་ད་ཁྲོམ་སྲང་ན་བསྡད་ལེ་བཞག་གི་ཟེར། ད་དམག་30་ཁྲིད་ལེ་ཁྲོམ་སྲང་ནས་བསྡད་ལེ་ན་ད་འགྱོ་ཁ་ཉན་གི་མེད་གི་ཟེར། དེས་ན་ད་ཁྲི་ཀ་བཞག་འཇོག་རྒྱུ་གི་བྱ་བ་འདི་ཐམས་ཅད་པོ་ད་ལེགས་འགྲུབ་བུད་ཡོང་ནི་རེད། བུད་ཡོང་ན་ད་ཨ་ཕ་ཨ་ལོ་ཁོང་གི་ཡིན་གྱི་ན་ཁོང་གི་ད་ད་ཞིག་འགན་ཁུར་འདྲ་མོ་ཆི་ཟིག་རེད་ཟེར་ན་སྐབས་དེ། ད་རྒྱ་ཡིག་གི་རྨང་གཞི་ཟིག་ཙིག་ཟིག་ཡོད་ཐབས་ནི། དེ་བལྟས་ནས་ཁྱེད་ངོ་ནི་ད། རྒྱ་ར་བོད་གི་ས་མཚམས་ལྟ་བུ་གི་སྤྱིར་བདག་ནོ་གི་ད་ཕྱོགས་འདི་ཡོང་ན་རྒྱ་ཡིག་གི་རྨང་གཞི་ཟིག་མེད་ན་ད་འདི་ནས་བྱ་བ་ལས་རྒྱུ་དཀའ་རྒྱུ་རེད་འདོད་ལེ། ད་གོ་མིན་ཏང་གི་འདི་ཤེས་ནི་ཟིག་ཡིན་ན་ས་ན་ནས་འགོ་གི། མ་པུ་ཧྥང་གི་ཡང་ངོ་ཡིན་ན་འདི་ཤེས་བཙིར་ཡོང་གོ་གི། དེ་དང་ན་ད་རྒྱ་ཡིག་ར་རྒྱ་སྐད་གི་རྨང་གཞི་ཡིན་ད་མིན་ད་དགོས་ནོ་འདི་དམིགས་ཡུལ་ད་ལས་ཆུང་བ་ད་ཟོན་གྱི་ན་ཁིར་གི་གོང་ན་བཤད་གོ་ནོ་གི། འདི་ད་ཞིག་གི་ཁིར་ཚང་གི་དྲུང་ཡིག་ཡོད་ཀ། ཧྲོ་ཀོང་ཡི་འདི་དོག་འདི་ད་དགེ་རྒན་ལྟ་བུ་ཟིག་བསྟེན་ཚུགས་པ་དེ་ནས་ད་ལས་ཆུང་བ་ད་རྒྱ་ཡིག་གི་སྔོན་གི་རྨང་གཞི་དེའི་སྟེང་ད་ཟོན་གྱི་ན་རྣམ་པ་ཐམས་ཅད་དུ་རྒྱ་ཡིག་ར་རྒྱ་སྐད་འདི་དོག་འདི་སློབ་བའི་ད་ལས་ན། ད་ཞིག་མདོ་སྨད་གི་ས་ལ་ཞབས་སེན་བཀོད་ནོ་གི་ཐོག་མ་གི་དུས་སྐབས་འདི་དོག་འདི་ད་འཕྲིན་ལས་གི་འཇུག་པ་འདི་བདེ་བླག་ཏུ་འགྲུབ་སོང་ནི་རེད། འབྱིན་རྒྱུ་རི་བཀྲ་ར་མི་རིང་བར་ཟེར་ནས་ད་བྱ་བ་འདི་ཆི་མོ་ཟིག་གི་འགྱོ་རྒྱུ་ན་འདི་དོག་འདི་ཕྱོགས་ད། ད་ལྟའི་གནས་སྐབས་ཀྱི་བྱ་བ་འདི་ད་ལྟའི་ཚོད་ཀྱི་ཅིག་ལེགས་འགྲུབ་ལྟ་བུ་ཟིག་ཡོང་ན་ད་མ་འོངས་ན་ད་ཅི་དང་གང་གི་རྒྱུ་ནས་ནང་དེ་སུས་ཀྱང་ཚོད་དཔག་བྱེད་མི་ཐུབ་ནི་སྟབས་ཀྱི་ད་ལོ་གསུམ་ད་ཏོག་ཡེ་རེ་ཡོད་ནོ་གི་སྐབས་དེ་མོ་ཟིག་ཁེལ་ཡོད་གི་ཟིག་ད་དེ་འོང་མང་ཐབས་པ་ད་སྤྱིར་རྒྱུ་ཡེ་བཀྲ་ཤིས་བདེ་ལེགས། ཨོ་ད་ཚོགས་གཙོ་དང་ཚོགས་མི་ཡོངས་རྫོགས་འཚམས་འདྲི་གི་ཡོད། ད་འདི་ནས་ད་ཨ་ཕ་ཨ་ལོ་སྐུ་མཆེད་ཀྱི་རྣམ་ཐར་འདི་རིམ་པ་བཞིན་དུ་ཅིག་ཞུ་རྒྱུ་ཡིན། ད་ཁ་ད་དགོང་གི་གྲངས་ཤིག་བསྟན་གྱི་ན་ད་ཅི། ད་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཚང་ཁྲི་ཁ་ཡོངས་སུ་བཀོད། ད་དེ་ནས་བཟུང་གྱི་ན་ད་ཅིག་ཕྱོགས་གང་ཐད་ཀྱི་བྱ་བ་ཟིག་ཙིག་ཟིག་ཅིག་ལེགས་འགྲུབ་ཟིག་ཡོང་ནོ་གི་རིམ་པ་དེ་མོ་ཟིག་གི་མཚམས་ནས་སྐྱེལ་བཏང་ནི་རེད། ད། ལོ་དེ་དག་དེའི་ད་ཟླ་བ་12པ། དེ་མོ་ཟིག་གི་སྐབས་བ་ད་རྨ་ཆུ་ཚང་གི་ཡིན་གྱི་ན་ཀུན་མཁྱེན་ལྔ་པ་ཆེན་པོ་ར། ད་ཁིར་ཚང་གི་ཨ་ཕ་ཨ་ལོ་ཚང་གི་དཔོན་གཡོག་ཐམས་ཅད་ཟི་ལིང་ང་། ད་ཅིག་སྤྲོ་གསེང་ཟིག་འདྲ་མ་ཟིག་མྱིང་བཏགས་ཟེར་གྱི་ད་ཟླ་བ་12པ་ཟིག་ད་ཀི་ཅིག་སྤྲོ་གསེང་ཟིག་ཡེད་ཀྱི་ད་ཡོད་ནི་མ་རེད། ད་གང་ལྟར་ཀྱང་གདན་འདྲེན་ཟིག་བྱས་ཟིག་པ་ད་ཅིག་ད་འཇིག་རྟེན་ཆོས་བརྒྱུད་ཟིག་གོ་ནི་ནང་འདི་བཟོ་གྱི་ན་ད་ཆབ་སྲིད་ཀྱི་དམིགས་ཡུལ་ནི། དེ་དད་པ་ཡོད་ལེ་དེ་ལས་བསྟན་པའི་རྒྱལ་མཚན་ཚང་སྐུ་འཁོར་དང་བཅས་པ་ཆ་ཟིག་དྲངས་ན་འདོད་ནི་ད་ཡིན་གྱི་མ་རེད་དྲ་ར། ད་གང་ལྟར་ཀྱང་ད་ཟི་ལིང་ང་གདན་འདྲེན་ནས་བྱུང་ན་འདི་མོ་ཟིག་གི་གནས་ཚུལ་བྱུང་ཟིག་དེ་དོག་དེའི་སྐབས་དེ་ཡིན་གྱི་ན་ད་ཁོང་ཚང་གི་སྐུ་འཁོར་ཡོངས་སུ་རྫོགས་པ་གི་ར། ད་སྐབས་དེ་བལྟས་ནས་སོང་ནས་བྱུང་ན་ད་འདི་རྨ་ཆུ་ཚང་གི་དམག་འདི་ད་བླ་བྲང་ནང་ནས་བསྡད་ནོ་གནས་ཚུལ་འདི་དོག་འདི་ད་ཕྱིར་འཐེན་ཟིག་ཡེད་རྒྱུ་ཕྱོགས་འདི། ད་གོ་སྐབས་ཟིག་ཙིག་ཟིག་ཡོད་ཀྱི་རེད་འདོད་ལས་བྱུང་བ་ནི་ད་ཞ་ལན་ཞ་བཞེས་གནང་ཡ་ཟེར་ནས། ད་སྐུ་འཁོར་ཚང་མ་མ་ར་ད་ཟི་ལིང་ང་། ད་བླ་བྲང་ནས་ཟི་ལིང་ང་ད་ཉི་མ་བཅུ་ཁ་ཟིག་གི་ལམ་ཡིན་ནི། ད་དེའི་སྐབས་བཟོ་རྒྱུ་ན་ད་ཟིག་ཅིག་སྒར་ཁ་ཡིན་ནི། ད་དེ་ཁ་ཡིན་གོ་གི་མོ་དེ་ཁ་སོང་ན། ད་སྤྱི་ལེ་གི་སོང་ན་ད་300། ད་400ཅིག་འབུད་མི་འབུད་ད་དེ་མོ་ཟིག་གི་ཚད་རེད་པ། དེ་མོ་ཟིག་གི་ཚད་ན་ད་བཟོ་རྒྱུ་ན་སྐུ་འཁོར་དང་བཅས་པ། ད་འདི་གོ་སྐབས་འདི་བརྟེན་ནས་བྱུང་བ་ན། ད་ཀུན་མཁྱེན་རིན་པོ་ཆེ་ཁྲི་ཁ་བཞག་ནོ་གི་བྱ་བ་འདི་ལེགས་འགྲུབ་ཡོང་ནོ་ཅིག་ད་བཀའ་དྲིན་གཏང་རག་ཟིག་ཟེར་ན་ར་འདྲ་གི། དེ་ནས་ད་གདན་ས་ན་ད་གདན་ས་ཟེར་ན་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་གི་ནང་འདི་ན་ད་དམག་གི་དམག་སྒར་ལྟ་བུའི་ད་ནོ་འདི་ཕྱིར་འཐེན་ཡེད་རྒྱུ་གི་ཕྱོགས་འདི་ནས་ར་ཡར་ཡར་ཞུ་ཟིག་ཅིག་ཡིན་ན་ད་འདོད་ལེ་ད་ལེ་ན། ད་ཡབ་གཞིས་མགོན་པོ་དོན་གྲུབ་ཚང་། དེ་ནས་ད་ནང་ཆེན་ཁག་གི་དཔོན་པོ་ར། ད་ཕྱག་མཛོད་ཚང་། ད་བཙན་གྱི་ན་སྐུ་ཚབ་ར། ད་དེའི་ངོས་ནས་ཡང་ལས་བརྩོན་འགྲུས་ནན་པོ་གི་ནི་མ་ཁྱེད་ས་འཇོག་གི་ནི་མ་རེད། དེ་ནས་ད་གུང་ཐང་ཁྲི་རིན་པོ་ཆེ་གི་དབོན་པོ། ད་གུང་ཐང་ཚང་གི་གོང་ནས་གནང་ཟིག་ཞུས་ནས་ཆེན་བོ་ནི་ད་ཁོ། ད་བཙན་གྱི་ན་ཀུན་མཁྱེན་ཁྲི་ཁ་བཞག་བཏང་ན་ད་ཁོའི་འགན་ཁུར་འདི་ཡོངས་སུ་རྫོགས་པ་ད་སྲིད་སྐྱོང་གི་འགན་ཁུར་འདི། རྒྱ་ར་ཕྱིར་འཁོར་ཡིན་ནི་ད་ཀུན་མཁྱེན་རིན་པོ་ཆེ་འབུལ་ནི་ཡིན་ཟེར་བཞག་ནི་ད་ར། ཡང་གུང་ཐང་ཚང་གི་ད་ཞིག་ག་བཟོ་གྱི་ན་ཁྲི་ཚབ་ཟིག་ག་ད་ཚ་བ་ཟེར་གྱི་ར། དབོན་པོ་གུང་ཐང་ཚང་གི་དབོན་པོ་ཟིག་ག་རྩ་དཔོན་སྐྱ་རིས་ཟེར་ནི། རྩ་དཔོན་སྐྱ་རིས་ཟེར་ནི་ཟིག་གོ་གི་ད་དོག་དེ་ར། ད་བཟོ་གྱི་ན་ཨ་ཕ་ཨ་ལོ་ཟེར་གྱི་མེད་གི་ད་ཁིར་ཚང་གི་བཟོ་གྱི་ན་སྐུ་འཁོར་དང་བཅས་པ། དེ་ཁེ་ན་བཟོ་གྱི་ན། ད་ཟི་ལིང་གི་ཕྱོགས་དེ་ཆས་ནས་ཁྱེར་འོང་ན། ད་ཐོང་ཤ་དམར་ལྡང་བ་ག་དེ་ཨ་ཆེ་དམར་ལྡང་དམར་ལྡང་ཟེར་གོ་ནོ། དམར་ལྡང་གི་ད་བུ་རྟ་30ལྷག་ཟིག་གི་དཔུང་སྐྱེལ་ལས་ཟིག། ད་ཁིར་གི་དམག་རེད། ད་དམར་ལྡང་གི་ད་དམག་ཡིན་ནི་རེད། དམག་ཟིག་30ཐོག་ཟིག་གི་ད་འདི་རྣམ་པ་ཚོ་ཅིག་སྲུང་སྐྱོབ་ཡེད་གོ་ནོ་གི་རྣམ་པ་ཡིན་ནི་ན། ད་ཉིན་འདིའི་ཅིག་ཇག་པ་རྐུན་མ་ར་འདི་ར་ཡོད་ནི་རེད། ད་ཀུན་མཁྱེན་རིན་པོ་ཆེ་ད་ལྕགས་ལམ་ཟིག་གི་ཅིག་གི་བཅོམ་མི་གཏོང་རྒྱུ་འདུག་གི་ར། ཡང་དེ་སྐབས་དེ་མི་ཤེས་གི། ད་ཅིག་ཇག་ཡེད་གོ་ནོའི་སྐབས་སུ་ཟིག་ནས་ཨ་གོ་ཇག་པ་འདི་ནང་ན་ཤོད་ཅིག་ཇག་གི་གནས་ཚུལ་དེ་མོ་ཟིག་མང་ང་ཟིག་བཤད་སྐྱོ་ལ། ད་དེ་སྐབས་ཡིན་ནི་རེད། ད་བཟོ་རྒྱུ་ན་ཅིག་ཡང་འདང་མི་རྒྱག་ནི་ཡོད་གོ་གི་མོ་དེ་སྐབས་ར། དེ་ན་ད་ཅིག་མ་པུ་ཧྥང་གི་དམག་ཟེར་གོ་ནི་ན་ད་ཐོང་ཤ་དམར་ལྡང་གི་དམག་ཟེར་ན་མ་ཟེར་ན་མ་པུ་ཧྥང་གི་དམག་རེད། མ་པུ་ཧྥང་གི་དམག་ཟེར་ན་མ་ཟེར་ན་ད་དོན་གྱི་ཆ་ནས་སོང་ན་གོ་མིན་ཏང་གི་དམག་ཡིན་ནི་རེད། རེད་དྲ་ད་གོ་མིན་ཏང་ར་འབྲེལ་ཐག་རིང་འགྲོ་རིང་ནོ་ར། ད་དེའི་སྟབས་ཀྱིས་ད་སྒྲིག་འགལ་སྣ་ཚོགས་ཚོགས་ཟིག་ཡེད་གོ་མིན་ཏང་གི་མི་ཤེས་སོང་ན། ད་སྒྲིག་འགལ་སྣ་ཚོགས་ཚོགས་ཡེད་གོ་ནི་འདི་མོ་གི་དམག་དཔུང་ཟིག་ཡིན་དགོས་ནི་དྲ། ད་30ལྷག་ཟིག་གི་སྐྱེལ་མ་ཡེད་ནས་ཆེ་བོ་ན། ད་མར་ཁོ་རེ་ནི་ད་ཀ་ཆུ་གི་ཕྱོགས་གི་ད་ཆེ་ཧྥང་ཁྲེན་ཟེར་གོ་ནོ་དེ་རིང་ནི་ཀ་དེ་ནས་ད་དར་རྒྱ་རྒྱུ་ལས་ནི་ད་རྡོ་བའི། རྡོ་བའི་ནས་ལས་མར་ཞ་རྫི། ཞ་རྫི་ནས་ད་ར་རྫི་ལ་འདི་རྒྱ་བའི་ཆེ་བོ་ནི་བ་ཡིན་རྒྱུ་ལས་ནི་ད་ཆིབས་ཀྱི་ཁ་ལོ་ད་ཟི་ལིང་གི་ཕྱོགས་དེ་དོག་དེ་དེ་ཁེ་ནི་ཐོན་ཟིག་ཟེར་ནས་ད་དེ་དོག་དེ་ཡིན་གྱི་ན་ལེ་བར་ད། ད་200 300། ད་400ཧ་ཙིར་ཡོད་ཀྱིར་པ་ད་དེ་མོ་ཟིག་གི་བར་དུ་འདུག་དེ་རྒྱུ་ལས་ནི། དེ་ནས་ད་བཟོ་རྒྱུ་ན་ཟི་ལིང་ཐོན་ནི་ཟིག་ར་ད་རྒྱ་མ་ཆུ་སེང་གེ་ར་སྣེ་ལེན་འདྲ་ཐབས་སུ། ད་བཟོ་རྒྱུ་ན་ཨ་ཙ་ཡི་ཟིག་ད་ཅིག་ཐབས་སུ་ཅིབ་སུ་ནི་འདྲ་དེ་མོ་ཡེ་ནས་ད་ལས་ཆེ་བོ་ན། ཐབས་སུ་བཟོ་ད་ཧ་ཙིར་ད་བྱ་ཐབས་སུ་གོ་ནི་ཨ་ཆེ་བཤད་ན་བྱ་ཐབས་རེད་ལ། བྱ་ཐབས་ཅི་ཁ་ཟིག་རྒྱབ་དང་ཁ་ཟིག་རེད་ཡ། ད་དེ་ནས་ཧ་ར་སོང་ན་ཡང་ཕྱི་ཉིན་ཡང་བྱ་ཐབས་རྒྱབ། ཡང་ལམ་ན་ཡང་དེ་ཧན་ཆི་ན་ཡང་བྱ་ཐབས་རྒྱབ་ཡིན་ནི་ཆུང་ས་གནས་ས་གནས་གི། ད་བཟོ་རྒྱུ་ན་མང་ཚོགས་ཡིན་ན་འདྲ་གི་ད་ཕྱོགས་གང་ཐད་ནས་མ་ར་ཅིག་གོ་སྒྲིག་ནས་འགྲོ་ཡི་བཏང་ན་རྒྱ་མ་ཆུ་སེང་གེ་སོང་མི་རྩི་ནི་ཟིག་ཡོད་ནི་མ་རེད་རྩི། རོགས་ཀྱི་དོན་གྱིས་བརྩིས་ན་འདོད་གོ་ནི་མ་རེད་དྲ་ར། ད་གནམ་གྱི་རྩི་དགོས་དང་ནི་དེ་ངོ་ཡ་དོ་ཡ་ནི་མོ་མེད་སོང་ནི་སྟབས་ཀྱི། ད་ཞིག་བཟོ་རྒྱུ་ན། ད་བྱ་ཐབས་ཅི་ཁ་ཟིག་རྒྱུ་ལས་ཆེ་བོ་ནི་དེ་ནས་ད་ཟི་ལིང་ཐོན་ནི་ཟིག་ར། ད་གསོལ་སྟོན་ཡང་གྱ་ནོམ་པ་ཟིག་བཤམས་གི་ཟིག་དེ་ནས་ད་བཟོ་རྒྱུ་ན་ཞོ་ཤ་ཟེར་གོ་ནོ་དེ་དོག་དེ་དེ་ནས་ད་ཟི་ལིང་གི་ལམ་བར་དེ་དོག་དེ་ནས། མ་པུ་ཆིན་ཟེར་གོ་ནོ་ར། མ་པུ་ཧྥང་ཟེར་གོ་ནོ། མ་པུ་ཧྥང་དེ་ད་ད་ཞིག་ག་བཟོ་རྒྱུ་ན། ད་མ་ཆི་གི་རྫ་གི་ད་ཆོ་དེ་ཡོང་མཁན་པོ་མ་ཁོ་དེར། དེ་ནས་ད་ཁི་སང་ད་མ་པུ་ཆིན་ཟེར་ནི་ཟིག་ར་ཡོད་ནི་རེད། དེའི་མི་ཚེ་གི་ད་འོང་ས་ཆ་དེ་གི་བཟོ་རྒྱུ་ན། ད་སྐྱེ་འགྲོ་མང་བོ། ད་ཆི་བསད་གི་ཞིག་ཡིན་ན་ས་གནས་ས་གནས་གི་སྡེ་བ་ར་དེ་ད་ཆི་བསད་ཞིག་ནི་དེར་གི་གོ་སྒྲིག་ན་མོ་ཡིན་ནི་བྱུང་ནི། ད་ཟི་ལིང་ཐོན་ནི་ཟིག་ར། ད་བཟོ་རྒྱུ་ན། ད་ཁི་ཆོ་བཞུགས་སོ་གི་བཞུགས་གནས་དེ་གང་ཅིག་ཟིག་ཟེར་ན་ད། ཆང་སེར་དགོན་པ་ཟེར་གོ་གི། ད་དེ་དེ་དོག་དེ་དེ་རིང་ནངས་ཀ་ད་དེ་ཁ་མ་གང་ཟིག་ན་ནི་མི་ཤེས་ར། པཎ་ཆེན་རིན་པོ་ཆེ་གི་བཞུགས་སྒར་ཟིག་གོ་ནོ་ཀ་དོག་ཀ་ད་རི་པ་འདོད་ཅི་ཟིག་ཡ། ད་ཟི་ལིང་འདི་ན་ར་ཆ་ཅིག་ཡོད་ཁ་འདི་ཨ་ལོ་ལ་མོ་ཤ་རོང་དཀར་རོ་སང་གི། ད་བཟོ་རྒྱུ་ན་བདག་དབང་ཡེ་ད་ནི་ཟིག་པཎ་ཆེན་རིན་པོ་ཆེ་གི་བཞུགས་སྒར་ཅན་ཟིག་ཡོད་ནོ། ད་འདི་ཡང་ཆང་སེར་དགོན་པ་ཟེར་ནི་ཁྱོང་ནི་དེ་ཟིག་ཡོད་ཁ་ར། ཆང་སེར་དགོན་པ་དེ་དོག་དེ་ད་འདུག་གནས་དེ་གོ་སྒྲིག་ནི་ན་ཀུན་མཁྱེན་རིན་པོ་ཆེ། ད་ཆང་སེར་དགོན་པ་ཟེར་གོ་ནོ་འདི་དོག་འདི་འདི་མོ་ཟིག་བཤད་ཀྱི་ཟིག་ཡོད་གོ་ཁ་ཡ། ད་ཟི་ད་དགོན་པ་འདི་ལས་དགོས་ཐ་ཚོ་ད་པཎ་ཆེན་གི་གོང་མ་སང་ང་ད་འདི་བཟོ་རྒྱུ་ན་བཞུགས་གནས་འདི་སྒོ་དང་ལས་དགོས་ཐ་ཚོ། ད་དགུན་ཁ་ཐོན་དང་མ་ན་ད་དགུན་ཁ་ཙག་གི་ཤི་ཅོ་རྒྱོ་ག་ད་ལས་ཀ་གང་ཡིན་ན་ར། དེ་ཡང་ནང་ཀ་ཅིག་བཟོ་རྒྱུ་ན་ཨར་འདམ་བཟོ་འདི་མོ་འདི་ནང་ཚ་གི་ཧྲེ་གོ་ནོ་གི་གནས་ཚུལ། ད་བཟོ་རྒྱུ་ན་ཅིག་ས་འདམ་བཟོ་ནང་ཆང་ཧྲེ་རྒྱུ་ནི་འདྲི། འདི་མོ་གི་བཟོ་རྒྱུ་ན་ད་ལག་རྩལ་སི་གོ་ནི་ནང་ད་བྱེད་ཐབས་སི་གོ་ནི་ནང་འདི་མོ་བརྟེན་ནས་ཆེ་བོ་ནི་ལས་རྒྱུ་དེ་མོ་ཡོད་གོ་ག་ད་འདི་དོག་འདི་དགུན་ཁ་ལས་ནས་ཆེ་བོ་ནི་ད་དགུན་ཁ་ཙག་གི་ཤི་ཅོ་ནོ་སྟབས་གི་ད་བཟོ་རྒྱུ་ན། ད་ནང་ཆང་སེར་ཧྲེ་གི་ཧྲེ་གི་འདི་འབག་ཏུ་ཆང་སེར་གི། རྗེས་ནས་ད་ཆང་སེར་ཟེར་གོ་ནོ་ལྷ་ས་ནས་ཅིག་མཐོང་རྒྱུ་ཟེར་གོ་ནོ། ད་ཆུ་སྐུ་འདྲ་བོ་དེ་དོག་བསྟན་གོ་གི། ད་དེའི་སྟབས་ཀྱིས་ད་ཆང་སེར་དགོན་པ་ཟེར་གོ་ནོ་དེ་དོག་དེ་དེ་ཤེས་ན། ད་ཟེར་གྱི་ན། པཎ་ཆེན་རིན་པོ་ཆེ། ད་སྐུ་ཕྲེང་གོང་མ་ཟེར་གྱི་ན་ད། གཙང་ནས་མར་རྒྱ་ཕེབས་གོ་ནོའི་སྐབས་སུ་ཟེར་གྱི་ན། གཙང་ནས་ལས་མར་རྒྱ་ནག་ཕེབས་གོ་ནོའི་སྐབས་སུ་ད། ད་དགུན་ཁ་ཕེབས་བཏང་ན་ད་བཞུགས་ས་དགོས་གི་ཟེར་ད་གློ་རྒྱག་ལས་ནས་ན། ད་ཆང་སེར་གི། ད་དགུན་ཁ་གི་ཨ་ཐུར་གི་ཙག་ངར་ངར་ཡེ་སྐོར་ཐ་ཚོ། ད་བཟོ་རྒྱུ་ན་ད་ཆང་སེར་དེ་འདུན་པག་ད་འཛིན་པ་ཟེར་གོ་ག་དེ་དོག་དེ་ཧྲེ་ནས་ཆེ་བོ་ད་བཞེངས་ནི་དེ་མོ་ཟིག་ནོ་སྟབས་གི་ད་རྫ་རི་རྫ་ནས་ར་ད་ ཀུན་མཁྱེན་རིན་པོ་ཆེ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕེབས་ན་ར་དེ་ནས་ཕེབས་ནས། ད་ཀུན་མཁྱེན་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་ཁོ་ཚོ་ད་སྐུ་ཕྲེང་སྐུ་ཕྲེང་ད་ཡབ་སྲས་ཀྱི་རྣམ་པ་རེད་མོ། ད་བླ་མ་ར་སློབ་མའི་རྣམ་པ་ཡིན་ནོ་སྟབས་གི་ད་ཀུན་མཁྱེན་རིན་པོ་ཆེ་ཡིན་གྱི་ན་ར་ད་དེ་ནས་ཞིག་གི་ཞིག་ཡིན་ཆེ་བོ་ན་བཞུགས་ས་གི་ད་གོ་སྒྲིག་དེ་ན་ཡོད་གི་ཟེར་ནས། ད་ཨ་བ་ལོ་སྐུ་འཁོར་འདི་ཚང་ཡིན་གྱི་ན་རྨ་ཆུ་ར་ལྷན་འཛོམས་བྱུང་ནོ་གི་སྟབས་གི། ད་རྨ་ཆུ་ཚང་གི་ཡིན་གྱི་ན་ད་གཡོ་ཟོལ་གི་སྒྱུ་མ་ལ་བརྟེན་ནས་ད་ལས། ད་གཡོ་སྒྱུ་ཁྲམ་གསུམ་གི་ཟེར་རྒྱུ་རེད་གོ། ད་ཅིག་ངོ་འཛིན་འདྲ་འདྲ། ད་བཟོ་གྱི་ན། ད་དང་མ་བཟོ་ཞི་བའི་རིམ་འགྱུར་བཟོ་ཟེར་གྱི་ཟིག་ཡ། ད་ཞི་བའི་རིམ་འགྱུར་གི་བྱ་སྤྱོད་དུ་བཀོད་ད་ལས་ན། ད་ཀ་ར་གི་འདི་བཟོ་ཟེར་གྱི་ཟིག་མོ། དང་མ་ཟིག་ཀ་ར་གི་འུ་དི། ངར་ཆེ་གཏུམ་པའི་འདི་བཟོ་ཟེར་ནས་ད་དུ་མོ་བཤད་རྒྱུ་ཡ། ཆེ་རིག་གནས་གསར་བརྗེ་སྐབས་བ་ད་ལྟ་བས་ནས་བྱུང་བ་ནི་ད་ཨ་ཐུར་གི་མདངས་ཆེ་ཁོ་ཁོ་བྱས་ནས་བྱུང་བ་ནི་ད་འོག་གི་འཛུམ་དང་བཅས་ཏེ་ཟེར་གྱི་རེད། བཟོ་གྱི་ན་དམག་སྒར་གི་ད་ཞིག་ཕྱི་ཐི་ནས་ཅོག་སྐད་ཆ་འདི་དག་འདི་ད་བ་གི་ཚིག་ནས་ཟིག་ར་མ་འོང་ཟིག་དེ་མ་གཏོགས་ད་ཁ་ཡག་ངོ་དགའ་ཏག་ཏག་བྱ་ལས་ཁྱེར་འོང་ནི་ད་ངོ་འཛུམ་ཏག་ཏག་བསྟན་ནས་ནི་ད་ངོ་དགའ་ཆེ་ཟིག་ར་ར། ད་བཟོ་གྱི་ན་དམག་ད་ཞིག་བླ་བྲང་གི་གླིང་ན་མནན་ནས་ད་ནོ་གི་ད་ཞིག་དམག་སྒར་འདི་དག་འདི་ཕྱིར་འཐེན་ཅོག་གི་ཚིག་ཟིག་ད་ཚིག་ཟིག་ར་མ་ཡོང་ཟིག་ཟེར་ན། དེའི་མི་ཚད་གི་ད་འོང་ཧ་ར་དེ་དག་ཏུ་རྒྱ་སྐྱེད་ལས་ཅོག་གི་དམིགས་ཡུལ་ཡོད་ནོ་ར་ཁོ་ཐག་ཡིན་གྱི་རེད། ད་ཉི་མ་ཉིན་ཚིག་ཟིག་གི་ཡིན་ན་ས་རིག་ཁ་ཟིག་ཨ་ཟེར་གྱི་རེད། ས་རིག་ཁ་ཟིག་ད་རྨ་ཆུ་ཟེར་གོ་ནོ་དེ་དག་དེའི་བཟོ་གྱི་ན་ད་ཁིར་གི་ད་གྲོང་སྲུང་ཟེར་ནས་བྱུང་ནི་ད་སྲུང་དམག་ལྟ་བུ། ད་ཁིར་གི་དེའི་གཞིས་ཀ་ད་སྲུང་ནོ་ཟེར་ན་འདྲ་གི་སྲུང་དམག་ཁིར་གི་སྲུང་དམག་དེ་དག་དེའི་ལས་ཤག་གི་སྲུང་དམག་གི་ལས་ཁུངས་དེ་དག་དེའི་ད་ཚོམས་ཆེན། ད་ཚོམས་ཆེན་དེ་ནས་ད་གསོལ་སྟོན་བྱ་མེད་ད་ལས་ན། ད་ད་ཞིག་བཟོ་གྱི་ན། ཡང་དེ་ནས་གསོལ་སྟོན་བྱ་མེད་ཆེ་བོ་ནི་ད་ཕན་ཚུན་ན་ཅིག་གཏམ་བཤད་འདྲ་འདྲ་ར། འདི་མོ་ཡིན་ནས་ཆེ་བོ་ནི་ཧ་ཤི་སི་ཞིག་གི་ད་དམིགས་ཡུལ་སུ་དང་སུ་ཡིན་ན་ཤ་རྒྱུ་མེད་ནི། དེ་ད་བ་ནི་ར། ད་སྐད་ཆ་འདང་རྒྱབ་ཡིན་ནི། གན་གི་བཤད་གོ་ནི་ནང་དོན་ན་ཉན་ནས་ནི། ད་ཕན་ཚུན་ན་དོགས་པ་ལ་སོགས་པ་ད་ཆི་འདྲ་ཡི་གི་མེད་གི། ད་བཟོ་གྱི་ན་ད་དམག་དཔོན་སྟོབས་ཆེན། ད་ས་གནས་གི་བཟོ་གྱི་ན་ད། དེ་ལས་ལྷག་པ་མེད་ནོ་གི་མྱི་ཆེན་གི་སྐོར་ཡིན་ནི་རེད་དྲ་ར། ད་དེ་མོ་ཡིན་ནི་ཆེན་མོ་ན་གསོལ་སྟོན་ཆེན་པོ་ཟིག་བཤམས་མོ་ནོ་སྐབས་དེ་དོག་དེ་ཟེར་གྱི་རེད། ད་ལྟ་དགོང་མོ་གི་གསོལ་སྟོན་ཟིག་རེད་གོ། གསོལ་སྟོན་དེ་བཤམས་སོ་ད་ཡང་ན་གོང་ནས་བཤད་ནོ། ད་སྐུ་སྲུང་དམག་གི་ཚོམས་ཆེན་དེ་མོ་ཟིག་གི་ནང་ཡིན་གོ་གི། འོ་ད་གསོལ་སྟོན་དེ་དོག་དེའི་ཐོག་ནས་ད་གུང་ཐང་ཚང་གི་ད་དབོན་པོ་ཟིག་ད་ཡར་ནང་ནས་བཤད་བཏང་ང་། གུང་ཐང་ཚང་གི་སྐུ་ཚབ་བ་ཡོང་ནོ་གི་རྩ་དཔོན་སྐྱ་རིས་ཟེར་གོ་ནོ། རྩ་དཔོན་སྐྱ་རིས་ཟེར་གོ་ནོ་གི་ད་ཞིག་བཟོ་གྱི་ན། དབོན་པོ་དེ་དོག་དེའི་ད་ལག་བཟོ་གྱི་ན་ཁ་བཏགས་དཀར་པོ་སྲིད་དུ་རིང་བ་ཟིག་བཟུང་ཡིན་ན། དེ་དོག་དེ་མ་བུ་ཧྥང་ཨ། མ་བུ་ཧྥང་མ་རེད་གོ། མ་བུ་ཧྥང་གི་ཨ་ཕ་རྨ་ཆུ་དེ་བཟོ་གྱི་ན། ད་སྐྱེས་དང་བཅས་པ་ཡིན་ནི་ཟེར་གྱི་རེད། ད་མཚམས་རྟགས་དང་བཅས་པ་ཟེར་གྱི་རེད་གོ། ཡང་ན་འབུལ་བ་དང་བཅས་པ་ཟེར་ན་ཆོག་གོ་པ། དེ་ནས་ད་ལས་བྱུང་བ་ནི་ད། ད་ཁོང་གི་བླ་མ་གུང་ཐང་རིན་པོ་ཆེ་ཡིན་གྱི་ན། དམག་སྤྱི་ཆེན་པོ་ཁྱེད་ཀྱི་ཐུགས་རྗེ་ར་བཀའ་དྲིན་ན་བརྟེན་ནས། ཁྱེད་ཀྱི་གཟིགས་སྐྱོང་ཡིན་ནོ་གི་བཀའ་དྲིན་གི་ཟེར་ནི་རེད། ད་བཟོ་གྱི་ན་སྲིད་སྐྱོང་གི་ཁྲི་བ་ལོ་གཅིག་གི་རིང་དུ་དོག་འདི་བཞེས་ནོ་འདིའི་རིང་ང་ཡིན་གྱི་ན་དོན་དག་གང་ཡང་མ་བྱུང་བ་ན་བདེ་བླག་གི་ངང་ནས་བྱ་བ་ཐམས་ཅད་པོ་བཟོ་གྱི་ན་ལེགས་འགྲུབ་ཡོང་ནི་རེད་ཟེར་ནས། ད་སྐབས་ཡིན་གྱི་ན་ཀུན་མཁྱེན་ལྔ་པ་རིན་པོ་ཆེ་གདན་ས་བཀོད་བཏང་ནོའི་སྟབས་ཀྱིས་ཟེར་ནས། ད་ཁོང་གི་བླ་མ་གུང་ཐང་རིན་པོ་ཆེ་གི་ཡིན་གྱི་ན་ར་འགན་ཁུར་འགྲུབ་སོང་བ་འདོད་ལས་ཆེན་པོ་ནི། ད་སྲིད་སྐྱོང་གི་གོ་གནས་འདི་དོག་འདི། ད་ཞིག་གི་བཟོ་གྱི་ན་ཕྱིར་འཐེན་ཡེད་ཆོག་གི། ད་ཆོག་མཆན་ཆེ་གི་ཅིག་གནང་དགོ་ཟེར་ནས་ཆེན་པོ་ནི། ཡ་ར་ཕྱི་ཚུལ་གི་དེ་མོ་ཟིག་ཤེས་ཟིག་ད་འདིར་ཀ་གི་གཡོ་ཐབས་སྐྱག་ཅིག་ཏག་ཏག་ཡོད་གི། ད་ཅི་ཞིག་ཉོ་ན་འདུག་གོ། ནོ་ད་སྲིད་སྐྱོང་གི་གོ་གནས་འདི་དོག་འདི། ཕྱིར་འཐེན་ཡེད་ཆོག་གི་ད་ཆོག་མཆན་ཟིག་ཅིག་གནང་དགོ་ཟེར་ནས་ད་ཁ་བཏགས་ར་འབུལ་བ་དང་བཅས་ཏེ། དེའི་དགོང་མོ་གི་གསོལ་སྟོན་དེའི་ཐོག་ནས་ད་དེ་ཤེས་ནི་ཡ་ར་ཤེས་ཟིག་ཡ། ད་སྐབས་དེ་དོག་དེ་རྒྱ་རྨ་ཆུ་གི་ད་ཆི་ཟིག་ཟིག་ཟེར་ན་ད། ཨོ་ཁྱེད་ཀྱི་བླ་མ་གུང་ཐང་རིན་པོ་ཆེ་གི་དེ་ཤེས་སོང་ན་ཆོག་ནི་མ་རེད་ཟེར་ནས། དེ་ཤེས་ད་གང་སོང་ན་ཆོག་གི་ག་ལ་རུང་ཟེར་ནས། ལྔ་པ་ཆེན་པོ་གདན་ས་བཀོད་བཏང་ཟིག་ར་ར། ད་འོ་སྐུ་ན་ཕྲ་གི་ཟེར་ནས། ད་དགུང་ལོ་ཆུང་གི་ཟེར་ནས། དེའི་དབང་གི་ད་ཁོང་གི་བཟོ་གྱི་ན་ཆོས་སྲིད་ཟུང་འབྲེལ་གི་བྱ་བ་འདི་དོག་འདི་ད་འོ་སྒྲུབ་ན་ཕན་ཐོགས་ནི་མ་རེད། དེའི་ལ་ཁ་ཁོང་གི་ཡབ་ཡུམ་ཉེ་དུ་དང་བཅས་པ། ད་ཡབ་ཡུམ་ད་ཉེ་དུ་ད་ལི་ར་ཨ་ཕ་ལོ་ལ་སོགས་མང་ཡོད་ཁི་རེད་ལི་ར། དེ་ཐམས་ཅད་པོ་ཡིན་གྱི་ན་ཁམས་ཕྱོགས་ནས་སོ་མ་ཕེབས་ནི་ཡིན་ནོ་སྟབས་ཀྱིས། གཅིག་ན་ས་ཆ་འདི་ཆ་རྒྱུས་ཡོད་ནི་མ་རེད་ཟེར་ནས། གཉིས་ན་ངོ་ཤེས་ཡང་མང་བོ་ཡོད་ནི་མ་རེད་ཟེར་ནོ། མྱི་ངོ་ལྷ་ངོ་གང་གི་ཆ་ནས་བཤད་ལས་སོང་ན་ར་ཆ་རྒྱུས་མེད་ནོ་སྟབས་ཀྱིས། བྱ་བ་སྒྲུབ་བས་སོང་ན་ར་སྟབས་བདེ་ཡིན་ནི་མ་རེད་ཟེར་ནོ། བྱ་བ་གང་དང་གང་ཡིན་ན་བདེ་བླག་ཏུ་སྒྲུབ་ཐུབ་རྒྱུ་མ་རེད་འདོད་གི་ཟེར་ནོ། དེའི་སྟབས་ཀྱིས་ད་གུང་ཐང་རིན་པོ་ཆེ་གིས་ད་འོང་མུ་མཐུད་དུ་སྲིད་སྐྱོང་གི་འགན་ཁུར་ཡོངས་སུ་རྫོགས་པ་སྒྲུབ་དགོས་ཟེར་ནོ། འདི་ཕྱིར་འཐེན་ཡིན་ན་མི་ཆོག་ཟེར་ནོ། འགན་འདི་ཁུ་སང་གི་ཡིན་ད་མིན་ད་བཞེས་དགོས་ཟེར་ནས་བྱུང་ན་ཕྱི་ར་དུ་མོ་ཟིག་ཡ་ད་འདི་གཉིས་ཀ་འདི་ཡོད་ཐུབ་ཟིག་རེད། རྩ་དཔོན་སྐྱ་རིག་གི་ཡ་ར་ཤི། ཡ་མ་ཁྱི་སང་གི་ཕྱི་ར་དུ་གནང་ངེ་བཀའ་དུ་གནང་ངེ་ཡོང་རི་ཐ་ཚོ་ཟེར་གྱི་རེད་གོ་ད། ད་ཁི་གཉིས་ཀྱི་དེ་ཕར་ཚུར་ཅི་ཡོད་ཀྱི་རེད་པ་འདོད་ཅིག་གི་བྱ་བ་དུ་མོ་ཟིག་གི་ལོག་སོང་ཟིག་ཁི་གཉིས་ཀྱི་ཡིན་གྱི་ན་ཕན་ཚུན་ན་གླེང་མོལ་དེ་དང་དེ་ལྟ་བུ་བྱ་ལས་ཆེན་བོ་ནི་ད་གཟོད་བཤད་ཀྱི་ཟིག་ནོ། ད་ཁི་སང་ན་ཨ་ཕ་སང་གི་ར་དེ་ཟིག་ཡོད་ཀ་ཨ་བུ་སང་གི་ར། བཤད་ས་བུ་མོ་ར་ཉན་ས་མནའ་མ་ཞེས་པའི་དཔེ་ལྟར་ཁོ་བོ་ཅག་ལ་ཉན་དུ་བཅུག་པ་ཉིད་ལས་མ་འདས་སོ་ཟེར་ཡོད་ཀི། འོ་ད་ཡབ་ཆེན་མགོན་པོ་དོན་གྲུབ་ཚང་ར་ཀུན་མཁྱེན་ལྔ་པ་ཆེན་པོ་བསྟན་པའི་རྒྱལ་མཚན་ཚང་གི་སྐུ་འཁོར་དང་བཅས་པ་དེ་ད་འདི་སོ་མ་ཡོང་ནོའི་སྟབས་ཀྱིས་མྱི་ངོ་ལྷ་ངོ་མི་ཤེས་ནོ། བཟོ་འཇའ་མྱི་རྒྱུད་ལྷ་རྒྱུད་མི་ཆོད་ནོ། མ་མཐའ་སྐད་དྲུག་གི་ལ་ཁ་ནས་བཤད་ལས་འགྱོ་རྒྱུ་ན་ར་ཁམས་སྐད་ར་ཨམ་སྐད་ཀྱི་ཕྱོགས་འདི་ན་ར་ཡང་ཙིག་ཙིག་ཅིག་མི་འདྲ་ས་ཡོད་ནོ། འདི་ལ་བརྟེན་ནས་སོང་ན་ད་འདི་རྣམ་པ་ཚོས་ད་འོང་བཟོ་རྒྱུ་ན། ད་ཞིག་ན་ཀུན་མཁྱེན་རིན་པོ་ཆེ་དགུང་ལོ་ཆུང་ནོ་ར་ཡིན་ནས་ད་ས་ཆ་འདི་ཕན་ཐོགས་རྒྱུ་དཀའ་རྒྱུ་རེད་ཟེར་ནོ། དེ་ཡིན་དང་ན་ད་གུང་ཐང་ཚང་གི་མུ་མཐུད་དུ་འཛིན་དགོས་ཟེར་ནས་ཁྱེད་འོང་དུ་ཟེར་ནོ་ར། གཅིག་གི་ཡིན་གྱི་ན་ཁོང་གི་བླ་མ་གུང་ཐང་ཚང་གི་ལོ་གཅིག་ག་བཟུང་ནོ་ར་འོང་འདི་དོག་འདི་ད་ཞི་འཇགས་གི་ངང་ནས་བྱ་བ་ཐམས་ཅད་པོ་བདེ་བླག་འགྲུབ་ནོ་འདི་ཐམས་ཅད་པོ་ཁྱེད་ཀྱི་བཀའ་དྲིན་ཡིན་ཚུལ། ད་དུ་མོ་ཟེར་ནས་ད་བཤད་ཚ་མནའ་མ་ར། བཤད་ཚ་བུ་མོ་ར་ཉན་ས་མནའ་མ་བྱས་ནི་རེད་ཟེར་ནས་ཨ་བུ་ཚང་གི་གསུང་ནོ་ར་དུ་དོག་དུ་ཟེར་ཡོད་གི། དེ་ལྟ་ན་ད་ཡར་ནས་མར་ར་ཡོང་རིས་ཐ་ཚོ་གི་ཆ་རྐྱེན་གསུམ་དུ་ནོ་ནོ་ནང་གི་གཅིག་ཡིན་གྱི་ན། ད་བཟོ་གྱི་ན་ཉེན་ཤེས་དམག་གི་བླ་བྲང་དགོན་པ་ན་ནི་ད་ནོ་ཕྱིར་འཐེན་ཡེད་དགོས་སུ་གོ་ནོ་དེ་དོག་དུ་འདི་ནས་བ་གི་ཚིག་ནས་ཙམ་ཟིག་ར་མ་འོང་ནི་རེད། དེ་གཅིག་རེད། གཉིས་གི་ལ་ཁ་ནས། ཀུན་མཁྱེན་རིན་པོ་ཆེ་སྤྲུལ་སྐུ་ད་ཞིག་ལྔ་བ་འདི་དོག་འདི་བཞི་བ་སང་ཐོབ་ར་གོ་ས་དབང་ར་བཟོ་གྱི་ན། ད་ཞིག་མཛད་པ་གང་ཡོད་ན་འདི་དོག་འདི་ཆ་རྐྱེན་གསུམ་དུ་ནོ་ནོ་ནང་གི་གཅིག་ཡིན་གྱི་ན། ད་བཟོ་གྱི་ན་ཉེན་ཤེས་དམག་གི་བླ་བྲང་དགོན་པ་ན་ནི་ད་ནོ་ཕྱིར་འཐེན་ཡེད་དགོས་སུ་གོ་ནོ་དེ་དོག་དུ་འདི་ནས་བ་གི་ཚིག་ནས་ཙམ་ཟིག་ར་མ་འོང་ནི་རེད། དེ་གཅིག་རེད། གཉིས་གི་ལ་ཁ་ནས། ཀུན་མཁྱེན་རིན་པོ་ཆེ་སྤྲུལ་སྐུ་ད་ཞིག་ལྔ་བ་འདི་དོག་འདི་བཞི་བ་སང་ཐོབ་ར་གོ་ས་དབང་ར་བཟོ་གྱི་ན། ད་ཞིག་མཛད་པ་གང་ཡོད་ན་འདི་དོག་འདི་ཡོངས་སུ་རྫོགས་པ་ཡོད་དགོས་ཟེར་ནས་ན་ཆ་རྐྱེན་བཏོན་ནི་རེད། དེ་ཡང་ཤོར་ན་འགྲིག་གི་མེད་ནི་རེད། དེ་འཕྲོ་ད་ཞིག་བཟོ་གྱི་ན་མར་ར་སོང་གི་ནས་ལས་ཆུང་ནི་ད་ཞིག་ཨ་ཕ་ཚང་གི་འདི་ཨ་ཕ་གན་གི་ཡབ་ཆེན་མགོན་པོ་དོན་གྲུབ་ཀྱི་སྤུན་ད་ཞིག་དགེ་བཤེས་དེ་མྱིང་ང་ཆི་ཟིག་བསྟན་དར་ཡིན་འདྲ། འོ་དེ་བ་ཚང་གི་དབང་ཆ་འཛིན་དགོས་ཟེར་ནས་ད་སྲིད་སྐྱོང་གི་འགན་དེ་ཚང་གི་བཞེས་དགོས་ཟེར་ནོ་དེ་དོག་དེ་ད་གུང་ཐང་ཚང་གི་མགོ་ཕྱིར་ར་འཇོག་རྒྱུ་ཡེད་བཏང་ན་དེ་གི་ནས་ཡོང་དགོས་ནི་མ་རེད། དེ་ནས་སོང་ན་ད་ཞིག་གི་བཟོ་གྱི་ན་དབང་ཆ་གསུམ་ཆ་རྐྱེན་གསུམ་བཏོན་ནོ་གསུམ་པོ་དེ་གཅིག་ག་ར་འགྲུབ་ཐུབ་གི་མེད་ནི་རེད། ད་མེད་ནི་སྐབས་དེ་མོ་ཟིག་ད་བཟོ་གྱི་ན་ད་གུང་ཐང་རིན་པོ་ཆེ་ད་དེ་མོ་ཟིག་ཡིན་ནི་ཟེར་རྒྱུ་ཡོད་ཀྱི་མ་རེད། ཁི་སང་ད་ཡོད་ཀྱི་མ་རེད། དེ་ར་མ་བུ་ཕང་གི་ངན་འབྲེལ་གི་བྱ་བ་དེ་མོ་ཟིག་ཅིག་ལས་རྒྱུ་ཡེད་བཏང་ཟིག་ཟེར་ནོ། དེ་དོག་དེ་ད་དེ་སྐབས་གི་བཟོ་གྱི་ན་ད་དགོང་མོ་ཟིག་ག་ཞིག་ད་སྐུ་སྲུང་དམག་གི་ཚོམས་ཆེན་ཟིག་ནས་ད་དགོང་མོ་ཟིག་གི་གསོལ་སྟོན་ཟིག་ཚོགས་ནོ་སྐབས་དེ་དོག་ནས་ད་དེ་དང་དེ་ལྟ་བུ་ཟིག་བྱུང་བཏང་ཟིག་ཟེར་ན་གནས་ཚུལ། དེ་ཡིན་བཏང་ན་ད་བཟོ་གྱི་ན། ད་ཞིག་ད་ཁི་ཟུ་རི་ཀོ་གི་ངན་འབྲེལ་ཟིག་རེད་ཟེར་གྱི་རེད། ཨོ་ད་དེ་གཉིས་གི་ད་ཞིག་བཟོ་གྱི་ན་ཕན་ཚུན་གི་བཤད་པ་དེ་ལྟ་བུ་ཟིག་བྱུང་ནོ་སྐབས་དེ་དོག་དེ་ཟིན། ད་ཡབ་ཆེན་མགོན་པོ་དོན་གྲུབ་ཚང་ད་སྐུ་གཏུམ་པོ་ཡིན་ནི་རེད། ཨ་ཕ་ཨ་ལོ་ར་བསྟན་པའི་རྒྱལ་མཚན་ཚང་གི་ཡབ་འདི་ཟེར་གྱི་རེད། ཁོ་ད་ཨ་ཕ་ཨ་ལོ་ཚང་གི་བཤད་གོ་བཅུག་ན། ཁོའི་ཡབ་གཞིས་ཡར་ར་ལངས་བཏང་ད་ཟེར། ཡར་ར་ལངས་བཏང་ཡིན་ནི་ཁྲོ་བའི་ཉམས་དང་བཅས་ཏེ་ད་ཆི་ཟིག་གི་ཟེར་ན་ཟེར། ད་ཁྲོ་བའི་ཟེར་ན་ད་བཟོ་གྱི་ན་སྤོ་ལངས་ངེ་ད་རེད་ཟེར་གྱི་རེད་གོ། ད་སྤོ་གཏུམ་གི་རྣམ་པ་ཡིན་ནི་ཆི་སོང་གི་ཟེར་ན་ད། ཁོང་ཆོ་ཡིན་གྱི་ན། ཕ་ཡུལ་སི་ཁྲོན་ལི་ཐང་ན་བསྡད་ཡོད་རིགས་ད་ཚོ། དཔོན་པོ་གི་གོ་གནས་བཟུང་བསྡད་ནི་ཡིན་ཟེར་ན། ད་སྐབས་མདོ་སྨད་ལ་ཡོང་ནས་ཡོང་བའི་ད་མཚོན་གྱི་ན། གོ་སྐབས་འདི་དག་འདྲེན་གྱི་ན་ཀུན་མཁྱེན་བླ་མའི་སྐུ་རྩ་ཡེ་ནས་ནི་མ་ར་ཡོང་ནོ་མ་གཏོགས་དབང་ར་གོ་གནས་མེད་ལ་ནི་བྱ་བ་ལས་རྒྱུ་མེད་ལ་ཡོང་ནི་མན་ཟེར་ནོ། རིན་པོ་ཆེ། ཨོ་ལྔ་པ་ཆེན་པོ་ད་བསྟན་པའི་རྒྱལ་མཚན་འདི་སང་དགུང་ལོ་ཆུང་ནོ་བདེན་གི་ཟེར་ནོ། འཕྲིན་ལས་ཀྱི་བྱ་བ་ད་ཕན་ཐོགས་ཀྱི་མ་རེད་ཟེར་གོ་གི་ཟེར་ནོ། ཁོ་རང་གི་ཡིན་གྱི་ན་ས་འདི་ང་ཡིན་གྱི་ན་ངའི་སྐུ་འཁོར་འདི་ཐམས་ཅད་པོ་ར་ས་ཆ་འདི་ཆ་རྒྱུས་མེད་ནོ་སྟབས་ཀྱིས་ད་མཚོན་གྱི་ན་བྱ་བ་ལས་ན་ནུས་པ་ཐོན་གྱི་མ་རེད་ཟེར་གོ་གི་ཟེར་ནོ། དེ་ལྟ་ན་ད་དམག་སྤྱི་ཆེན་མོ་ཁྱེད་ཀྱིས་ང་ཚོ་ཕྱིར་འཁོར་ཡ་ནི་ཁམས་ལི་ཐང་ང་ལོག་ན་ཆོག་ནོ་གི་གནང་བ་ཟིག་སྟེར་དགོས། སྤྲུལ་སྐུ་རིན་པོ་ཆེ་གི་དགུང་ལོ་ཆུང་ནོ་སྟབས་ཀྱིས་ཕན་མི་ཐོགས་ན། ང་ཚོའི་སྐུ་འཁོར་དང་བཅས་པ་ས་གནས་འདི་ཆ་རྒྱུས་མེད་ནོ་སྟབས་ཀྱིས་བྱ་བ་གི་སྟེང་ནུས་པ་ཐོན་གྱི་མིན་ན། འོ་ད་དམག་སྤྱི་ཆེན་མོ་ཟེར་གོ་ནོ་ད་མ་པུ་ཧྥང་ཟེར་གོ་ནོ་རེད་གོ། དམག་སྤྱི་ཆེན་མོ་ཁྱེད་ཀྱིས་ད་ང་ཚོ་ཕྱིར་འཁོར་ཡ་ནི་ད་ཁམས་ལི་ཐང་གི་ཕྱོགས་དེ་སོང་ན་ཆོག་ནོ་གི་ཆོག་མཆན་ཟིག་ཅིག་གནང་དགོས་ཟེར་ནས་ཁྱེད་འོན་ད། དེ་ཤེས་ཤེས་ནས་མི་ཚད། འོ་ད་རིན་པོ་ཆེ་བཟོ་གྱི་ན་དགུང་ལོ་བཟོ་ཡ་ར་ན་སོ་བཟོ་ཅིག་རྒྱས་ནས་ན། ད་ཁ་སང་ཨ་ཟོ་ཉེ་ར་འདྲ་རྒྱ་ལག་ཟིག་ཆགས་ཡིན་ན། འོ་ད་འཕྲིན་ལས་ཀྱི་འཇིགས་པ་བཟོ་ཇེ་རྒྱས་སོང་ཡིན་ཁྱེད་འོན་ན། ད་བྱ་བ་བཟོ་སྟངས་ཕན་ཐོགས་ནས་སྐབས་ཟིག་འོ་ཕྱིར་ར་གདན་ས་ཕེབས་དགོས་ན་ར་ད་དེའི་དུས་སུ་ཞིག་བལྟས་ན་ཆོག་གི་ཟེར་ནས་ཁྱེད་འོན་ན། དེ་ཟེར་ནས་ཁྱེད་འོན་ན་ད་བཀའ་གསུང་ཟིག་དྲག་པོ་ཟིག་བབས་བཏང་ཟིག་ཡབ་ཆེན་མགོན་པོ་དོན་གྲུབ་ཀྱི་དེ་ཁའི་བཀའ་གསུང་དྲག་པོ་ཟིག་བབས་ནས་ད་རྨ་ཆུ་ཚང་གི་གདོང་མདོག་ད་སྐད་ཅིག་ཉིད་ལ་ལོག་ཐལ་ཟེར་གོ་གི། ད་ངོ་མདོག་ལོག་ཐལ་ཟེར་གྱི་ན་ངོ་མདོག་ལོག་ཐལ་ཟེར་ནས། ད་ཁིར་སང་གི་གཡོ་ཐབས་ཀྱི་ད་ད་ཞིག་གི་རྩ་དཔོན་སྐྱ་རི་ར་གཉིས་ཀྱི་ད་སྡེ་ཁུལ་འཁྲབ་གོ་ནོ་འདི་ཟེར་གྱི་ར། ད་ཁིར་སང་གི་བཟོ་གྱི་ན། ཨ་ཕ་གི་ར་དེ་ལྟ་བས་ནས་ཁྱེད་འོ་ན་ངོས་ནས་བཀའ་ནན་དྲག་པོ་བབས་ནི་ཟིག་ར་ད་རྒྱ་མ་ཆེ་གི་ད་ངོ་མདོག་ལོག་ཐལ་ཟེར། ངོ་མདོག་ལོག་རྒྱུ་ལོག་ཐལ་ར་ད་ཐ་ཚོད་དེ་ནས་ཡང་འདང་ཟིག་རྒྱབ་བཏང་ནས་ནང་ཕྱིར་འཁོར་རེ་ངོ་འཛུམ་ཟིག་ལངས་ཁོ་ཡིན་ནས་ཟེར་གྱི། ད་གཡོ་ཟོལ་ཟིག་བསྟན་ནས་ཟེར་གྱི། ད་ཆི་ཟིག་གི་ཟེར་ན་ཁོ་ཡིན་གྱི་ན་དགོན་པ་གི་ནང་ཁུལ་གི་བྱ་བ་གི་ཕྱོགས་དེ་ཨ་ཐུར་གི་དེ་མོ་གི་ཆ་རྒྱུས་ཡོད་ནི་མ་རེད། ཁོ་ཉམས་མྱོང་མེད་ཟེར་ནོ། ད་ཆི་ཟིག་ཡིན་གོ་ན། མ་གོ་ཁྱི་ཆེ་སྟེ་ཟེར་ནོ། ཁྱེད་ཚོ་ཕྱིར་ར་སོང་བ་དོ་ལ་ནི། ད་ཁྱི་ཆེ་ཅེས་བཤད་ནི་ཐག་གི་ཆོད་དྲ་ར་ཁོ་ཐད་པ་ཡིན་ཟེར་ནས་ཁྱེད་འོ་ན། ད་ཕྱིར་འཁོར་རེ་དེ་ཟིག་ཟེར་ནི་ཟིག་ར། ཁོ་བསམ་འཆར་མེད་ཟེར་ནས་ཁྱེད་འོ་ན་དེ་ཟིག་ཟེར་ནི་ཟིག་ར། ད་རྩ་དཔོན་སྐྱ་རི་གི་མི་ཡུལ་གི་ཐོག་ཅིག་མ་སོང་ནོ་གི་རྣམ་པ་དེ་མོ་ཟིག་གི་གྱུར་སོང་ནི་རེད་ལ། ད་གསོལ་སྟོན་དེ་དག་དེ་དེའི་ངང་ང་ད་གྲོལ་སོང་ནོ་མ་གཏོགས་ཨར་ཙམ་སེ་བསྡད་བཏང་ཁྱེད་འོ་ན་ད་སྐད་ཆ་མེད་ནི་དེ་མོ་ཟིག་གི་ལོག་ཐལ་ཟེར་ནས། ད་ཕན་ཚུན་ལ་མི་འདོད་པའི་རྣམ་འགྱུར་གཅིག་གི་ཧ་ར་ཅིག་བསྟན་བཏང་ཐལ་ར་གཅིག་གི་སི་ར་ཅིག་བསྟན་བཏང་ཐལ་ཟེར་ནོ། དེས་ན་ད་དེའི་དགོང་མོ་གི་ཚོགས་འདུ་དེ་དག་དེའི་སྟེང་ནས་ད་ཕན་ཚུན་གཉིས་ཀྱི་བར་ད་བཟོ་གྱི་ན་ད་དོགས་ཟོན་གྱི་མྱུ་གུ་ཟིག་ད་འབུས་བཏང་ཐལ་ཟེར། ད་འགལ་བ་གི་ར་ཧ་ཙིར་མགོ་ལྟ་བུ་ཟིག་ད་ཡིན་གྱི་རེད་འདི་ད། ད་མ་འོངས་པ་ན་གཉིས་ཀྱི་བར་འགལ་བ་ཆེན་པོ་བྱུང་བ་ན་དེ་ནས་སོང་ན་ད་འདི་འགལ་བ་གི་མགོ་བོ་ལྟ་བུ་ཟིག་གི་ད་ཁྱེར་གཏོང་ནི་སྟབས་ཀྱིས་ཟིན་གྱི་ན་ད། ད་ཨ་ཕ་ཨ་ལོ་ར་ད་བསྟན་པའི་རྒྱལ་མཚན་འདིའི་སྐུ་འཁོར་འདི་ར་ཟི་ལིང་ནས་ཡར་ང་མ་བསྡད་ལ་ནི་ད་ཕྱིར་འཁོར་རེ་བླ་མ་ཆེ་ནས་ན། ཉི་མ་འགའ་བཟོ་གྱི་ན་ཅིག་སྡོད་ཅེ་ནས་ཁྱེད་འོ་ན་ནས་དེ་མོ་ཡེ་ཟིག་ར་ར་ད་རྒྱ་ཤ་གྲོང་བྲེལ་འཚུབ་ཀྱི་ངང་ནས་ད་ཕྱིར་ར་ལོག་བཏང་ནས་གནས་ཚུལ་དེ་མོ་ཟིག་བྱུང་བཏང་ཟིག་དེ་ནས་ད་ལམ་བར་ནས་ད་ཡབ་གཞིས་ཚང་གི་ཁོ་ཆི་ཟིག་གི་ཟེར་ན་དེ་ཨ་ཕ་ཨ་ལོ་ཟེར་གྱི་གོ། ཡབ་ཆེན་མགོན་པོ་དོན་གྲུབ་ཀྱི་ད་ཨ་ཕ་ཨ་ལོ་ར་ཁུ་ཧ་བོ་གཉིས་ཀྱི་སེམས་གཏམ་ཟིག་ནོ་ད་ཆི་ཟིག་གི་ཟེར་ན་རྒྱ་མ་ཆི་གི་རི་དཔུང་ཕྱིར་འཐེན་ནས་ཁྱོད་ད་ཚིག་ཟུར་ཙམ་ཟིག་ར་ད་ཚང་འབུད་ཁ་མ་ཉན་ཐལ་ཟེར་ནོ། ད་ཞིག་ད་ཉིན་ཤས་དམག་གི་འདི་དག་འདི་ཕྱིར་འཐེན་ཡེད་རྒྱུ་གི་ཚིག་ཟིག་བ་གི་ཡོངས་འབྲེལ་ཙམ་ཟིག་མ་བུད་ནི་མི་ཚད། ད་འོང་ལུས་གཙོ་འདྲིས་ར། ད་གུང་ཐང་སང་ར། འདི་དག་འདི་འབྲེལ་བ་ཡེད་ད་ལས་ཆེ་བོ་ནི་ད་གདན་ས་ཆེན་པོ་ཡིན་གྱི་ན། ད་ཁུར་གི་དེ་ཡོག་ན་ནི་འདུག་རྒྱུ་གི་ག་ན་འཆར་གཞི་ཡོད་གི་ཟེར། དེ་ན་ད་བཟོ་གྱི་ན། ད་ཨ་ཧ་བོ་གཉིས་ཀྱིས་ད་ཨ་ཐུར་གི་ཤ་ལྷོད་ཀྱི་སྐབས་ཟིག་མ་རེད་ཟེར་ནོ། ད་འདང་རྒྱག་རྒྱུ་ཡོད་ནི་དུས་ཚོད་ཟིག་རེད་ཟེར་ནོ། ད་འུ་ཆོ་ཡིན་གྱི་ན་འདམ་རྫབ་གི་ནང་བྱིང་རྒྱུ་གི་ཉེན་ཁ་ཡོད་གི་ཟེར་ནོ། ཐར་བའི་ལམ་ཟིག་ཡིན་ད་མིན་ད་བཙལ་ཐབས་ཡེད་དགོས་ནི་རེད་ཟེར་ནོ། ད་ཁོ་བུ་ཟིག་ནོ་ཁྱོད་རེད་པས་ད་གཙོ་བོ། ད་ཁྱེད་བཟོ་གྱི་ན་སྟོབས་ཤུགས་རྩལ་དུ་བཏོན་ནས་ད་ནས་བྱུང་ནི་ཐབས་ཚུལ་སྣ་ཚོགས་ཟིག་འདང་རྒྱབ་ཡིན་ན་ད་འུ་ཆེ་འུ་ཧ་འུ་ཆེ་འབད་བརྩོན་ཡེད་དགོས་ནི་སྐབས་ཟིག་ཐོན་བཏང་ཐལ་ཟེར་ནོ། དགོན་པ་བཀྲ་ཤིས་འཁྱིལ་བ་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་གི་བཟོ་གྱི་ན་ད་ཆོས་སྲིད་ཀྱི་ལུགས་གཉིས་ཀྱི་བྱ་བ་འདི་དག་འདི་རྒྱ་ལག་ཤོར་གི་འཇུག་ན་མི་འཇུག་ན་ཨ་གཉིས་ཀ་ཐུག་གོ་གི་ཟེར་ནོ་ད། ཀུན་མཁྱེན་སྐུ་རབས་རིམ་བྱོན་གྱིས་ཆི་ཟིག་གིས་བསྐྱངས་ན་དེ་ལྟར་ཨ་ཧ་བུ་ཆེ་བསྐྱངས་དགོས་ཐང་ནི་རེད་ཟེར་ནོ། དེ་དག་ན་ད་ཕྱོགས་གཅིག་ནས་ཨ་ཆེ་ཆི་ཟིག་གི་གོ་གི་ཟེར་ན་ད། ག་ཆི་གི་དམག་རུ་སོ་སོ་འབྲེལ་བ་འཛུགས་དགོས་གི། ག་ཆི་གི་དམག་རུ་དེ་ཡིན་རྒྱུ་ད་ཁི་ཉིན་ངས་ཁི་ཉིན་གུ་ཟིག་ར་ཅིག་ཤེས་རྒྱུ་ཞིག་བཏང་ར་མ་པུ་ཧྥང་གི་སྲིད་འཛུགས་ད་ཡིན་དགོས་ཁ་ར་མ་ལང་ཅན་པོ་དེ་དག་ད་ག་ཆི་གི་དམག་རུ་དེ་ལས་ར་ཀན་སུའུ་མངའ་ཁོངས་ཡིན་བཏང་ནི་རེད། མ་པུ་ཧྥང་གཙོ་བོ་མཚོ་སྔོན་གི་ད་ལས་ར་ད་ཟི་ལིང་ཀྲུའུ་ཤར་ལ། དེ་དག་ན་ད་དེ་གཉིས་གི་བར་ར་འགལ་བ་ཟིག་ཙིག་ཟིག་ཡོད་གོ་ཁི་ཡ། འགལ་བ་ཟིག་ཡོད་དང་ན་ད་འགལ་བ་དེ་བེད་སྤྱོད་ཡེད་རྒྱུ་ད་ཨ་པ་སང་གི་འཆར་གཞི་དེ་རེད། མ་པུ་ཧྥང་ར་མ་ལང་གཉིས་ཀྱི་བར་གྱི་འགལ་བ་འདི་དག་འདི་བེད་སྤྱོད་ཡེད་ད་ལས་བྱུང་ནི་ག་ཆི་ན་ཙིག་ནོ་གི་ག་ཆི་གི་དམག་རུ་ག་ན་འབྲེལ་བ་བྱས་ནས་ཡིན་གཉིས་ཀ་རྒྱ་ཡིག་གཏོང་ཉན་མ་རེད། ད་དང་བོ་མདང་ཕྱི་བཟོ་ཡིན་གྱི་ན་མདང་ཕྱི་མི་ན་ཞིག་ཡིན་གྱི་ར་ཁི་ཉིན་ཟིག་ཤི་ནོ་ནང་ད་ཞིག་དམར་ལྡང་ར་འདི་འོར་གི་རྡོ་བའི་ལས་རྟེན་ཅན་པོ་དེ་ཡོང་ནོ་དེའི་དམག་དེ་རོགས་ཡང་མར་ནང་ནས་ག་ཆི་གི་དམག་དཔུང་གི་དེ། རྒྱག་མཁན་གྱི་གཙོ་བོ་ཟིག་གྱུར་སོང་ཟིག་ར་ད་ཡིན་གཉིས་ཀ་རྒྱ་ཡིག་གཏོང་མི་ཉན། ག་ཆི་གི་ཕྱོགས་ན་ཡོད་ནོ་གི་དམག་རུ་ག་ཐོག་ག་ན་འབྲེལ་བ་འཛུགས་དགོས་གི་ཟེར་ན། ཕྱོགས་གཞན་ཟིག་ནས་ད་འུ་ཆོ་ཡིན་གྱི་ན་ནང་གསེས་དག་ཐེར་ཡེད་དགོས་གི་ཟེར་ན། རང་གི་ནང་ཁུལ་དྲ་ད་ཀུན་མཁྱེན་རིན་པོ་ཆེ་གི་སྐུ་འཁོར་དྲ་ཟེར་གྱི་ད་ལྷ་སྡེ་ཤོག་ཁ་མང་བོ་དཔོན་པོ་ར་འདིའི་ནང་ནས་རྒྱ་མ་ཆི་སང་ང་དགའ་ནོ་གང་གང་རེད། ད་ལི་བརྩོན་འགྲུས་ལྟ་བུ་ཡིན་གྱི་ན་མ་ཆི་སང་གི་ད་བློན་པོ་ལྟ་བུ་རེད་པས། ད་དེ་ཅི་ན་བཟོ་གྱི་ན་ད་བླ་བྲང་ན་དམར་ལྡང་གི་དང་བོ་དེ་དེ་ལ་དེ་བ་ནི་རེད། ད་དམར་ལྡང་གི་ཕྱོགས་ལྷུང་གོ་ནི་ད་དེ་མོ་གི་བ་གི་ཕྱོགས་ཁག་ཟིག་མང་ང་བཟོ་ནི་རེད། ད་དེའི་སྐབས་དུ་བཟོ་མི་ཤེས་གི་ར་ཛ་རི་ཛ་ཟིག་ནི་ད་བཟོ་གྱི་ན་གོ་མིན་ཏང་ང་བཟོ་གྱི་ན་མགོ་བཏགས་ཡིན་ནི་ཆེན་བོ་ནི་ཡང་བསམ་གཏན་རྡོ་རིས་བཟོ་ཟེར་གྱི་འཇམ་བོ་ནག་རིས་བཟོ་ཟེར་གྱི་གོ་མིན་ཏང་གི་དམག་རྒྱ་ཤོག་རེ་གི་དཔོན་པོ་ཡིན་ནི་ཆེན་བོ་དམག་རྒྱ་དཔུང་རེ་ཁི་བཟོ་བ་གི་ས་གནས་དེ་ན་བཟུང་ཡེ་ད་བ་ནི་དེ་མོ་གི་ཕྱོགས་ག་ར་ཡོད་ནི་རེད། ད་དེའི་སྐབས་གི་རྙོག་འཛིང་ཧོང་གི་ཆེ་ནི་རེད། དེ་དག་ན་ད་ཨ་གོ་སང་གི་ད་བླ་བྲང་དེ་ད་ཞིག་ཀུན་མཁྱེན་རིན་པོ་ཆེ་འདི་སྐུ་འཁོར་དྲ་ད་འདི་བཟོ་གྱི་ན་ཞབས་ཕྱི་ལ་སོགས་པ་ད་མ་མཐའ་ར་སྟོང་ཕྲག་ཡོད་ཀྱི་རེད། དེ་ཐམས་ཅད་པོ་གཙང་བཤེར་ཡིན་ནི་ད་ལས་བྱུང་ནི་འདིའི་ནང་ན་ཉུལ་མ་ལྟ་བུ་ད་དེ་མོ་ཆི་ཟིག་ཡོད་ནི་ནང་ཀ་ཐམས་ཅད་ལ་ར་ཡང་ཡིད་ཆེས་གཏོང་མི་ཉན་གི་ཟེར་ནི་བྱུང་ནི་ད་ཕྱིར་ལ་ཡོང་གོ་ནི་ལམ་ནས་ཁི་ཧ་བ་གཉིས་ཀྱི་ཇེ་ཟེར་གྱི་གོ། ད་དེ་ཟེར་དང་ཟིག་ད་ཕྱིས་འབྱུང་གི་མང་བའི་འབྱུང་འགྱུར་གི་ད་རྐྱེན་ངན་འདྲ་འདི་ལྡོག་འདི་ལྡོག་རྒྱུ་གི་ཕྱོགས་འདི་ད་བཟོ་གྱི་ན་བསམ་བློ་མང་ང་བཏང་ཡེ་ཆེན་བོ་ནི་ད་སེམས་ཁུར་ཡང་ཧོང་གི་རྒྱག་གི་ཟེར། ད་བཟོ་གྱི་ན་དཀའ་ཁག་ཡང་ཧོང་གི་ཡོད་གི་ཟེར་ནོ། ད་དེ་མོ་ཟིག་གི་གནས་སྐབས་སུ་གྱུར་ཡོད་གི། ད་འདི་དག་འདི་ཟླ་བ་12ཀྱི་ནང་ཟིག་ད་ཟི་ལིང་ཧ་ར་སོང་། ཟི་ལིང་ནས་ཕྱིར་ར་ཡོང་ནོ་གི་གནས་ཚུལ་དེ་མོ་ཟིག་རེད། དེ་ནས་ད་རྒྱ་ལོ་ཚེས་ནས་ད་ཕྱིར་ལོག་གི་ཟླ་བ་གཉིས་པ་གི་ནང་དུ་ཟིག་ད་ཡབ་གཞིས་སང་གི་འཆར་གཞི་ཟིག་བཀོད་ནོ་ཆི་ཟིག་རེད་ཟེར་ན། ད་ཨ་ཕ་ཨ་ལོ་ར་ད་ཡབ་གཞིས་སང་ར་དེ་ནས་ད་ཕྱོགས་སོ་སོ་གི་ད་ཡུལ་སྐད་ཕྱོགས་པ་གི་སྐུ་ཚབ་ཟིག་འགའ་རེ་ར་དེ་ནས་ཆེ་བོ་ནི་ད་ད་ཞིག་གི་ག་ཆི་གི་ད་ཁི་ཆོ་འབྲེལ་བ་བྱ་རྒྱུ་ཟེར་གོ་ནོ་ག་ཆི་གི་མ་ལང་འདི་དག་འདི་འཚམས་འདྲི་གི་སོང་ཡིན་ནི། ད་ཁིར་སང་གི་ཁྱིམ་ནས་བསྡད་ཅིག་ཟེར་ནས་མ་ལང་གི་ཁྱིམ་གཞི་དེ་བབ་བཏང་ནས་བྱུང་ད་ཞིག་གི་བཟང་ས་སྒྲིག་རྒྱུ་གི་ད་བཀོད་པ་དང་འཐེན་ནས་བསྡད་ལེ་ནི། དེ་ད་ཚོ་མ་ལང་གི་ཁྱིམ་གཞི་འདི་གང་ན་ཡོད་གི་ཟེར་ན། ག་ཆི་གི་ཧན་སྟག་ལུང་ཟེར་གོ་ནོ་དེ་ན་ཡོད་གོ་གི། ད་འདི་སྟག་ལུང་ཨ་ལགས་སྟག་ལུང་སང་འདི། ག་ཆི་གི་སྟག་ལུང་དགོན་པ་འདི་ད་དགོན་བདག་གི་བླ་མ་ཆེ་ཤོས་ཟིག་ཡིན་ནི་དྲ་ར། ད་ཡིན་རྒྱུ་དེ་དང་མ་ཟིག་ད་སྟག་ལུང་སང་གི་ད་ནང་ཆེན་ལྟ་བུ་དེ་མོ་ཟིག་ད་ག་ཆི་ན་ཡོད་གི་ཡོད་ཚ་གི་ར། ད་དེའི་སྐབས་དེ་ཡང་དེ་དོག་དེ་ར་ད་མ་ཆི་སང་ཟེར་གོ་ནི་རེད་ཡ། ད་རྒྱ་ཁ་ཆེ་གི་དམག་གི་ལག་ཤོར་རེ་ད་ནི་སྐབས་ཟིག་ཡིན་གོ་ཚ་གི། ཧན་སྟག་ལུང་ཟེར་ནི་བྱུང་ནི་ད་དེ་མོ་ཟིག་གོ་གི་ར། དེའི་གཞིས་ཀ་ད་ཕོ་བྲང་དེ་ན་ད་མ་ལང་གི་དམག་གི་ཁུར་གི་ད་བཀོད་འདོམས་པུའུ་འདྲ་མོ་དེ་ན་གོ་གི། དེ་བལྟས་ནས་ཆེན་བོ་ནི་ད་ཁི་ཆོ་ཡིན་གྱི་ན་མ་ལང་དང་འབྲེལ་བ་བྱས་ད་ལས་ནི། ད་ད་ཞིག་སྔ་ན་ལྔ་བ་ཆེན་པོ་འདི་ཁྲི་ཀ་མགོ་སྐོར་ད་ཚོ་ཁི་ཚོ་དངོས་སུ་མ་ཡོང་ན་ར། ད་དམག་དཔོན་ཟིག་མང་ང་ཟིག་གི་ཡང་ད་ཆབ་སྲིད་ཀྱི་ཆེད་དུ་ད་ད་པ་བོ་ནི་མ་རེད་དྲ་ར། ད་རྟེན་འབྲེལ་གྱི་ལག་ཚོགས་ཀྱི་ཆེ་ལ་ཟེར་གྱི་རེད། ད་འབུལ་དུད་ད་འབུལ་བ་བམ་ཐོ་བ་མང་བོ་བཀྱག་ནི་དེ་མོ་ཟིག་ཆ་ཅིག་ཡོད་ལ། ད་བཟོ་ཉིན་ན་ཕེ་ཅིན་ཀྲུང་བཟོ་སི་ཀ་འདྲ་མ། མ་ཐེན་རང་བཟོ་སི་ཀ་འདྲ་མ་དེ་མོ་ཟིག་ས་ཚིགས་གི་སྐུ་ཚབ་མངགས་གི་དེའི་སྐབས་ཀྱི་ས་གནས་ཀྱི་ད་དཔོན་པོ་དེ་རྒྱ་གི་རྒྱ་དཔོན་ཆེ་པོ་ཏག་ཏག་རེད་ཡ། ད་འདིར་ཀ་ཡང་འབྲེལ་བ་ཟིག་འཛིན་རྒྱུ་གི་ཆེད་དུ་ད་དེར་ཀ་སྔ་ན་ཀུན་མཁྱེན་ན་ཡ་ར་སྐུ་ཚབ་ཡིན་ནས་འབུལ་བ་བཀྱག་ཟིག་མོ། ད་ཕྱིར་ཁོ་རེ་ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ་ཟེར་རྒྱུ་ཆེད་དུ་མོ་ཟིག་ཁ་ཡ་རེ་ད་ལས་བྱུང་བ་ད་སྐབས་དུ་ལྡོག་སྟེ་དུ་རེ་རེ་ཡང་སོང་ཡིན་ན་ད་ལག་སྐྱེས་ར་དུ་འབུལ་ཡིན་ནི་བྱུང་བ་ན། ལག་སྐྱེས་ར་དུ་འབུལ་ཡིན་འབྲེལ་བ་ཅི་ཡོད་ནི་མི་ཚད། ད་ཞིག་བཟོ་གྱི་ན་མ་ལང་གི་ཨ་མ། ཨ་མ་དེ་དག་དེ་ཡང་འཚམས་འདྲི་ཡི་ད་ལས་ཆེན་མོ་ནི་ལག་སྐྱེས་ཟིག་ཅིག་མང་ཟིག་བྱིན་ནས་ནི་ཞེ་གི་ཅིག་དགའ་གི་ཟིག་དེ་མོ་ཟིག་ར་ཡེ་ཟིག་ཟིག་ནས། དེའི་མི་ཚད་གི་ས་གནས་དེ་ན་ཡོད་ནོ་གི་ད་དཔོན་པོ་ཙི་གེ་ཟིག་ཅིག་ད་ཙ་ཡར་གན་གྱི་ན་མ་ཀོ་ལང་བཟོ་ཟེར་གྱི་མ་ཐིན་ཤན་བཟོ་ཟེར་གྱི་འདྲ་མ་འདི་མོ་ར་ཡོད་གོ་གི། ད་ཐམས་ཅད་པོ་ཡང་ལག་སྐྱེས་འབུལ་ཡི་ཆེན་མོ་ནི་འབྲེལ་བ་རེ་ཙི་གི་ཟིག་ནས། དེ་འཕྲོ་ད་མ་ཚང་ར། ད་ཕན་ཅིན་ཀྲུང་ར། ད་བཟོ་གྱི་ན་ཐུན་མོང་ལྷན་ཅིག་ཏུ་ད། ཁིར་སང་ཨ་བཟོ་གྱི་ན་ཁི་ཆོ་ཡང་གསོལ་ཚིགས་ཟིག་ཙ་ཡ་ཟིག་དྲངས་ཡི་ཆོང་ནི་གསོལ་ཚིགས་ཅ་ནང་པ་ཟིག་ཡང་གསོལ་སྟོན་ཟིག་ཟེར་གྱི་ར་གོ། ད་དེ་ན་ཡོད་ནོ་གི་དཔོན་པོ་ད་མ་ལང་སང་ར། ད་བཟོ་གྱི་ན་ཕེ་ཅིན་ཀྲུང་སུ་གོ་ནོ་ཡར་ནང་གི་ད་སྐུ་ཚབ་མངགས་ཟིག་ད་ཤི་གོ་ནོ་དེར་གོ་དེར་གི་ཧ་ནི་མང་ཟིག་གི་ཡང་མཉམ་དུ་ཡང་ཁི་ཆོ་གསོལ་སྟོན་ཟིག་གི་ནས་བསྒྲིགས་ཟིག་ཟིག་ད་དེ་རིགས་རིགས་ཀེ་ར་གི་སིར་ཁོ་རེ་ར་ཡང་ཅིག་ངོ་འདྲ་མོ་འཛིན་དགོས་ནོ་ར། ད་ལྐོག་གཡོ་ངན་ཅི་རེ་དེར་ཀ་མེད་ལ་སེ་ཅོ་ནི་མ་རེད། ད་ཧ་ར་གནས་སྐབས་ཀི་ཅིག་བརྟེན་དགོས་བཏང་ནོ་མ་གཏོགས་རྒྱ་མ་ཆི་ཚང་གི་དམག་ཟིག་ཡིན་ན་ད་གི་དེ་ཅིག་ད་ལོ་ལོ་ཟིག་ད་ཡོད་ནི་མ་རེད་ད། ད་གང་ལྟར་ཀྱང་དེའི་སྐབས་དུ་ལྡོག་སྟེ་ཁི་ཟོ་ར་གི་འཁོར་ཡོད་བཏང་ནས་འགྱོ་རེད། ད་ཀུན་མཁྱེན་རིན་པོ་ཆེ་ཡབ་སྲས་འདི་ཚོ་ཡིན་གྱི་ན་ད་ས་གནས་ཀྱི་ཞལ་ལས་སོང་ན་བོད་ཀྱི་ནང་གི་ད་འདི་ལས་ལྷག་པ་མེད་ནོའི་སྟབས་ཀྱི་ད་དེ་ཆེ་ཡང་སིར་ཁོ་རེ་ནས་ཆེ་བོ་ན་ཡང་དགའ་བསུ་འདྲ་མོ་ཡེ། ད་ཁི་རྣམ་པ་ཟེར་ར་ད་དུག་ཐིག་ཟེར་ན་ར་ད་གནས་སྐབས་ཀྱི་རྒྱབ་རྟེན་ན་རྩ་ཡིན་ནས་ཆེ་བོ་ཧར་སི་ར་ད་མགྲོན་ཁ་ར་དུ་མོ་ཞེ་གི་རྩ་ཆེན་ཡིན་ནས་མི་ཚད་ད་དམག་དཔུང་ནུབ་མ་ར་ད་བཟོ་གྱི་ན། དམག་དཔུང་ནུབ་མ་སུ་གོ་ནོ་དེ་ར། ད་ཁི་ཆོའི་བར་ར་ཟེར་གྱི་ར་འབྲེལ་བ་ཟིག་ག་ཙི་གེ་ཟིག་ཅིག་ཟབ་མོ་ཟིག་ཆགས་བཏང་ནོ་གི་གནས་ཚུལ་གི་ཅི་ཡོད་གི། དེ་འཕྲོ་ད་བཟོ་གྱི་ན་ཨ་བ་ཨ་ལོ་ར་མ་ཐེན་རང་གཉིས་ཀ་བཟོ་གྱི་ན་ཁེར་ཐུག་ནས་ད་ལས་ཆེ་བོ་ནི་ད་མཉམ་དེ་ཁི་གཉིས་ཀ་གཞན་ན་ཅིག་ཤེས་གི་མ་ཞིག་ནི་མ་ཐེན་རང་ར་ཨ་བ་ཨ་ལོ་གཉིས་ཀ་བར་ར་ཡང་ན་ཟིག་འདྲ་མ་ཟིག་བཞག་ཟིག་གི། ད། ཡབ་ཆེན་མགོན་པོ་དོན་གྲུབ་ར་ད་ཞིག་རྒྱ་མ་ཆི། དེ་ནས་ད་ཨ་བ་ཨ་ལོ་ར་མ་བུ་ཧྥུང་གི་བར་ན་བཞག་ནོ་ད་ཧ་ཅིར་ན་ད་ས་ལ་ས་ལ་ཡོད་ཀྱི་རེད་དྲ་ར། ད་མ་ཐེན་རང་ར་ཨ་བ་ཨ་ལོ་གཉིས་ཀ་བར་ཡང་ན་ཟིག་འཇོག་གི་ཞིག་ཡིན་ནི་ད་སྤུན་དོག་སྒྲིག་གི་ཞིག་ག་སི་གོ་གི། སྐབས་དེ་བཟོ་གྱི་ན། ཡང་པ་ཧྲན་ཟེར་ནས་ཁྱོང་ནི་དུ་མོ་ཟིག་ཡོད་ཀ། དེ་ན་ད་ཡོད་ནོ་གི་མ་དཔོན་ཁེ་ཚང་ཡང་སོང་ཡིན་ན། ཡང་བ་ཧྲན་ན་ཡོད་ནོ་གི་མ་དཔོན་ཁེ་དུ་ཚང་སོང་ནས་ཁྱོང་ནི་ཡང་ད་དེའི་ཨ་མ་ར་དུ་མོ་དེ་ཡང་འཚམས་འདྲི་ཡིན་ནས་ཁྱོང་ནི་དེ་ཕྱོགས་དེ་ར་འབྲེལ་བ་ཟིག་བཙུགས་བཏང་ཟེར་ནས་ད་ག་ཅི་ཕྱོགས་ན་ཡོད་ནོ་གི་ད་འདི་གོ་མིན་སྲིད་གཞུང་གི་དམག་དཔུང་གི་སྐོར་དྲ་ད་འདི་ཆེན་པོ་འདི་དག་འདི་འབྲེལ་བ་ཟིག་ཅིག་ཨ་ཙ་ཟིག་བཙུགས་བཏང་ཡིན་ན་ད་ཁི་རྣམ་པ་ཟེར་ར་དུ་མོ་ཟིག་གི་བྱ་བ་ཟིག་ལས་ཟིག་ད་མ་ཆེན་འདི་དག་འདི་ཅིག་ཟིག་ཡིད་ཆད་ལས་ད་ནི། ཨོ་ད་དེ་དག་ན། ད་དེ་དབང་ཕྱོགས་དུ་མོ་ཟིག་གི་ད་འཇོག་རྒྱུ་ཡིན་ལ་དང་པ། ཡང་ཨ་ཁུ་མང་སོང་ན་ཡང་རྣམ་པ་ཟིག་ཉན་ན་ར་མི་འདོད་གི། དེ་དག་ན་ད། ད་ནས་ཁུ་ཁུ་ཚོ་ཁམས་ཁོ་ནས་འགྲོ་མེད་གི། ད་དུ་མོ་ཟིག་རེད་ཡ། ད་ཨ་བ་ཨ་ལོ་སྐུ་མཆེད་ཀྱི་རྣམ་ཐར་བྱུང་བ་འདི་མ་ར་ད་འོང་ཁམས་ཁྲོ་ནས་ཞུ་རྒྱུ་ཡིན། ད་དེ་རིང་འདི་ན་ཁོམ་སྐབས་ཅིག་འདུག་གི། ད་ཁོམ་སྐབས་བ་བལྟས་ནས་སྔ་ཕྱི་ཞིག་བཏང་ན། དེ་བསམ་གི་ཡོད། ད་ཁ་རྩང་གི་ཁམས་ཁྲོ་དེ་ཡིན་གྱི་ན། ད་ཟི་ལིང་གི་མ་ཀྲུའུ་ཞི་སྐོར་ནས་ད་མ་ཅི་ར། དེ་ནས་ད་ཞིག་ད་ཨ་ལོ་སྐུ་མཆེད་འདི་བ་ར། ད་འགལ་བ་གི་མྱུ་གུ་ལྟ་བུ་ཟིག་འབུས་བཏང་ནོའི་སྐབས་དུ་ལྡོག་སྟེ་ཁིར་སང་སོང་བའི་ད་ལས་ནི། ད་ག་ཅི་ཕྱོགས་གི། ད་ཕེ་ཅིན་ཀྲུང་བཟོ་སི་ཀ་འདྲ་མ་ད་སྐབས་དེའི་བཟོ་གྱི་ན། མ་ཀོ་ལང་བཟོ་ཟེར་གྱི་ད་མ་ཐེན་ཤན་བཟོ། ད་འདི་མོ་ལ་སོགས་པ་གི་ཅིག་མང་ཟིག་ད་རྒྱབ་རྟེན་འགྲོ་རུ་རྩ་ཡི་སི་གོ་ནས་ནང་གྲོགས་པོ་སྒྲིག་ཡིན་ནི་ད་སྐབས་དུ་མོ་ཟིག་ཡིན་ན་ད་ད་དགོང་དུ་མོ་ཟིག་ན་སྐྱེར་ཡོང་ནི་རེད། དེ་ཡིན་དང་ན། མ་གཅིག་ད་བླ་བྲང་གི་ཕྱོགས་འདི་དག་འདི། ད་དབང་སྒྱུར་ཡེད་བཅུག་གི། ད་ ད་ཞེ་གི་ཟེར་རྒྱུ་ན་དེའི་ཧམ་པ་འདི་མོ་ཇེ་ཆེ་སོང་ད་ལེ། ད་བཤུ་གཞོག་ཡེ་རྒྱུ་ར་ད་གདུག་རྩུབ་ཡིན་རྒྱུ་ན་སྔ་ན་བལྟས་ན་ཇེ་ཆེ་སོང་ད་ལེ་ན། ད་བླ་བྲང་ར་གཙོས་གི་ས་ཆ་འདི་ནས་བཅར་འདྲི་ལས་ཁུངས་ཟེར་ནས་ད་དེ་མོ་ལས་ཁུངས་ཟིག་གི་ནས་བཙུགས་ཟིག་ད་ལས་ཁུངས་དེའི་བྱེད་རྒྱུ་ཆི་ཟིག་རེད་ཟེར་ན། གཙོས་གི་བཅར་འདྲི་ལས་ཁུངས་གི་འགོ་ཁྲིད་ལ་མ་ཅི་ཁུར་གི་ད་ཕུ་བོ་ཟིག་མ་ཧེ་ཡན་ཟེར་ནི་ཟིག་ནོ་དེ་དོག་དེ་འགོ་བ་བཞག་བསྡད་བཏང་ནས་ཁྱེར་འོང་ན། ད་ཁྱ་ར་ཨ་ལགས་ད་གྲངས་མེད་ཟིག་བསྡུས་ནས་ཁྱེར་འོང་ན། ད་ཞེ་གི་མནར་གཅོད་བཏང་ཟིག་དང་པོ་ཇ་ར་འབྲུ་རིགས་རེད་ཟིག་ཇ་རེད་ཟིག་འབྲུ་རིགས་རེད་ཟིག་ད་ཁྱ་ར་ཨ། དེ་དང་ཆབས་ཅིག་ཏུ་ད་ཟེར་རྒྱུ་ན། བ་གི་ཅིག་ཡང་ལག་གི་ལེན་གོ་ནོ་མིན་ནི་ཟིག་གི་ཚིག་ཡིན་ནས་བྱུང་ན། ད་རིམ་པ་ལྟ་བུ་ཟིག་ཡང་སྤོ་ཅོ་གི་གྲ་སྒྲིག་གི་ཆ་དེ་ནས་ཟེར་གྱི་རེད། འབྲུ་ཁ་ཟིག་ད་དངུལ་ཞོ་ཟིག་དངུལ་ཞོ་བཞི་རེད་གོ། སྲང་བཞི་མ་རེད། ཞོ་བཞི་རེད། དེ་མོ་ཟིག་ར། ད་ཇ་ཡིན་གྱི་ན་ད་སོང་ཅི་ཁར་སི་གོ་ནོ་སོང་ཅི་ཇ། ད་དེ་ཇ་ལན་ཆིན་ལན་སོང་ཟེར་ར། དེ་ནང་གི་ད་འདི་ཆོ་སོང་ཕན་ཤན་ག་ནས་ཡར་ཁྱེར་འོང་ནོ་ག་ཇ་ལན་ཆིན་ལན་སོང་། འདི་མོ་ཟིག་ཡིན་གྱི་ན། དངུལ་སྲང་གང་ནས་གསུམ་གི་བར། ད་ལན་སོང་ཟིག་དངུལ་སྲང་གང་། ད་ལན་ཆིན་ཟིག་དངུལ་སྲང་གསུམ། ད་དེ་མོ་ཟིག་གི་ཡང་ཅིག་ཟེར་རྒྱུ་ན་མྱིང་ཙམ་ཟིག་སྤར་ལས་ད་ལས་ན། དེའི་འཕྲོ་ནས་ཇ་ནག་ཇ་ནག་གི་ཆ་རེ་ནས་ཁྱེར་འོང་ན། ཇ་ནག་བག་ཟིག་དངུལ་ཞོ་ལྔ། ད་དེ་མོ་རེ་གི་ཟེར་རྒྱུ་ན་ཆ་རེ་ནས་མི་ཚད། གཉིས་གི་ཕྱོགས་ནས་ཡིན་གྱི་ན་རྩྭ་གི་ཆ་རེ་ཟིག་ད་ཁུར་གི་དམག་རྟ་ར་འདེད་དགོས་ནོ་རྩྭ་ཆ། རྩྭ་ཆ་ཡིན་གྱི་ན་འདི་མོ་ཟིག་ཟིག་ངེས་གཏན་མེད་ཁི་ར་ར། རྩྭ་ཆ་འདི་ཅོ་གི་ད་འདོད་བློ་ལྟར་ར་དེ་ནས་ཁྱེར་འོང་ན། ད་ཁུར་ག་ཆི་མོ་ཟིག་དགོས་ན་ཆི་མོ་ཟིག་གི་ཆ་དེ་ནོ། དེ་མི་ཚད་གི་ཟེར་རྒྱུ་ན་ཕྱུགས་རིགས་སྣ་ཚོགས་གི་ཆ། ད་རྟ་ནོར་ལུག་གསུམ། ཁྱིམ་ཚང་རེ་རེ་ནས་ལོ་རེ་དངུལ་སྲང་གསུམ་ནས་ལྔ་བར་གི་ཆ་འཇལ་དགོས་གི། ད་སྐབས་དེ་ཅིག་ཨང་ཀི་རྒྱབ་བའི་བཟོ་ཟིག་ནས་ཁྱེར་འོང་། ཁྱིམ་ཚང་རྒྱུ་ནོར་ཆི་མོ་ཟིག་ན་དེ་ཅིག་ཨང་ཀི་ཟིག་གི་ནས་བཀོད་ལས་བཞག་བཏང་ཁྱེར་འོང་ན། ཨང་ཀི་ལྟར་གི་ད་དམའ་མོ་ཟིག་དངུལ་སྲང་གསུམ། མཐོན་པོ་ཟིག་དངུལ་སྲང་བར་ལྔ་གི་བར་དུ་དོག་དེ་ལས་ར་ད་ཆ་བླངས་ཁྱེར་འོང་ན། དེ་དོག་དེ་ཡིན་གྱི་ན་ཡང་དངུལ་སྲང་གསུམ་ར་ལྔ་གི་བར་གི་ལག་དངུལ་ལས་མི་ལེན་གི། དངོས་པོ་ལེན་གི། དེ་ན་ཡང་ཁིར་ག་ཁེ་སྤོགས་གོ་ནི་ར། དངོས་པོ་ར་བར་ན། ད་དངོས་པོ་གང་གང་ར་བ་ར་ཟེར་རྒྱུ་ད་གོ་ར་འོག་པ་གི་རིགས་སུ་གྱུར་བ། ད་འདི་མོ་ལ་སོགས་པ་མང་བོ་བསྡུས་ནས་མི་ཚད། ད་ཁིར་གི་ལག་ལེན་གི་ལྟར་ར་རིན་གོང་གི་ནས་ཐག་རིན་གོང་ཞིག་དམའ་མོ་དམའ་མོ་ཡིན་ནས། ད་གོ་ར་བག་རིགས་བ་འདི་ཐམས་ཅད་པོ་གོང་དམའ་མོ་དམའ་མོ་ཡིན་ནས་ཁྱེར་འོང་ན། དེ་མོ་ཡིན་ནས་ཁྱེར་འོང་ན། དེའི་བར་ན་ཡང་ཁིར་ག་ཟ་རྒྱུ་དག་རྒྱུ་ཡོད་ནོ། འདི་མོ་གི་བ་གི་བྱ་སྤྱོད་འདི་དག་ད་རྒྱུན་གྱི་མ་སོང་བས། ད་ཆ་འདི་རྒྱུ་གི་ལམ་ལུགས་འདི་དག་འདི་སྔ་ན་མེད་ནས། ད་འདི་མོ་ཟིག་ད་ཐུར་གི་བཙིར་གནོན་ཟིག་ད་ལྗིད་མོ་ལྗིད་མོ་ཟིག་ཡོང་ནས་གནས་ཚུལ་བྲལ་ཟིན་ནས། དེ་ཡིན་དང་ན་ད་བོད་མི་མང་འདི་དག་འདི་ཡིན་གྱི་ན། ད་དེའི་ཆ་ཡོག་ན་ཡོད་ནོ་གི་སྐབས་འདི་དག་དེ་ཨ་ཐུར་གི་དབུལ་ཕོངས་གི་ལོག་ཡིན་ན། ད་ངོ་མ་སྤང་དགོས་ནི་ཚ་ལ་ཐུག་འགྱོ་ནོ་གི། ད་བཟོ་འཇའ་འགན་ཁུར་འདི་ཁུར་མི་ཐུབ་ནོ་གི། ད་གཞི་དེ་མོ་གི་ནང་ནས་ད་ལས་ཁྱེར་འོང་ན་ད་ངོ་མ་དཀའ་ལས་ཡོད་གི་ཟེར་ན། དེ་སྟབས་གི་ད་མང་ཚོགས་མང་ཆེ་བ་ཡིན་གྱི་ན་ད་སྡང་སེམས་སྐྱེས་ནས་ད་ལས་ན། ད་བཟོ་འཇའ་ན་སོ་ཆ་དགོས་ནོ་གི་གནས་སུ་གྱུར་ཡིན་ན། ད་ཆི་ཟིག་ཡིན་ཟེར་ན། ད་མ་གཅིག་གི་དམག་དཔུང་འདི་དག་འདི་དམག་དཔུང་ནུབ་མ་ཟེར་ནས་ཁྱེར་འོང་ན། ད་དམག་དཔུང་མ་ལང་གི་དམག་རེད་གོ། མ་ལང་གི་དམག་རེད། འདི་དག་དེ་བཟོ་འཇའ་ན། དེའི་ནང་གི་ད་སྐྱ་དམག་སྐྱ་དམག་60་ལྷག་ཟིག་མངགས་དེ་ལས་ཁྱེར་འོང་ན། ད་ས་ཆ་དེ་ལྷག་པར་དུ་སྔ་ན་ཡོད་ནོ་གི་སྟེང་ང་། ད་དེ་གི་དྲག་པོ་གི་བཙིར་གནོན་ནས་ཁྱེར་འོང་ན། ད་ཁ་དམག་ཡང་ཧ་ར་མནན་ནས་ན། ད་བཟོ་འཇའ་ན་མི་མང་གི་འགན་ཁུར་འདི་དག་ད་ཇེ་ལྗིད་སོང་ཟིག་ཟེར་ན། ད་གཙོས་གི་ས་ཆ་ན་དེ་གི་འོག་གི་གཙོས་ར་བླ་བྲང་གཉིས་ཀྱི་བར་ན་ད་ད་སྐབས་གི་ཡིན་གྱི་ན། ད་སྤྱི་ལེ་60་འོག་གི་པ། འདི་གཉིས་ཀ་ས་སྒོ་གཉིས་རེད། དེ་དང་ན་ད་བླ་བྲང་གི་བླ་བྲང་ན་སྒར་དར་བའི་ཟླ་ནོ་གི་མ་ཆི་གི་དམག་རུ་དེ་དག་དེ་དཔུང་འདྲེན་ཟེར་ཟེར་ན་ད་དམར་ལྡང་རེད། ད་གོང་ཟིག་གི་བཤད་གི་དག་ནོ་ཐོང་ཤི་དམར་ལྡང་དེ་དག་དེ་བླ་བྲང་ན་ཡོད་ནོ་གི་དམག་དེ་ད་འགོ་བ་ལྟ་བུ་དེ་རེད། ད་ཁིར་གི་ཡིན་ད་མ་ཆི་གི་དམིགས་པ་འདི་མཆོག་འཛིན་གྱི་འཇུག་པ་ཀུན་ནས་བསྐུལ་ལས་ད་ལས་ཟེར་གྱི། མ་ཆི་གི་དམིགས་ཡུལ་དེ་དག་འདི་ད་ཁིར་གི་བེད་སྤྱོད་ནས་འགྲོ་བཏང་ད་ལས་ན། ད་འཇིགས་སྐུལ་ལས་ནས་མང་ཚོགས་འཇིགས་སྐུལ་ལས་ནས་ཨ་ཐུར་གི་མྱི་རྣམ་པ་ཟིག་ནི་རེད། འཇིགས་སྐུལ་ལས་ནས་ཆེན་མོ་མི་མང་ང་བརྡབ་གསིག་འདི་མོ་མང་ཟིག་གཏོང་གོ་ནི་མི་ཚད་གི། ད་ཁུར་གི་དགའ་ཕྱོགས་དེ་ལོངས་སུ་སྤྱད་ལས་ད་ལས་ཟེར། ད་ཆགས་སྤྱོད་ཀྱི་ཕྱོགས་ཡིན་ན་ཆི་གི་ཕྱོགས་གང་ཐད་ནས་ངན་སྤྱོད་ཅིག་ད་མ་ད་ཞིག་ཟིན་གྱི་ན་ཐོང་ཕྱི་མར་ལྡང་དེ་མ་འཛོམས་པ་ཟིག་ཡོད་ནི་མ་རེད་ཟེར་ནས། ད་འདི་ཚོ་ར་ཁུར་ག་ཅིག་ཉེ་བཞི་རྩ་ལག་ལྟ་བུ་ཡོད་ན་ར་ད་དེ་ཅིག་མ་གི་ད་དེ་མོ་ཐ་ཤལ་གི་མྱི་ཟིག་ཡིན་ནི་རེད་ཟེར་ནས། ཅི་འདོད་དབང་མེད་ཡིན་ནི་ན་བླ་བྲང་དགོན་པ་གི་དབང་ཆ་ཡོངས་སུ་རྫོགས་པ་ཁུར་གི་འཛིན་འཇོག་གི། ད་ཟོན་གྱི་ངན་སེམས་དུ་བཅངས་ནས་མི་ཚད་ཧ་ཚུར་ད་ཁུར་གི་བཟུང་བ་ར་བཏང་ཟིག་ད་ཕྱོགས་དེ་བ་གི་ཐེ་གཏོགས་ནས་ཁུར་གི་ཟ་ན་དམག་བཏང་ནི་རེད། དམག་གི་ཁ་འོར་གི་དམག་ད་ཟོན་གྱི་ན་དཔུང་སྣོན་འདྲ་མོ་ནས་ཡེ་གོ་ནི་རེད། དེ་བཏང་ན་ད་ནང་སྲིད་གི་དོན་དག་ཐམས་ཅད་ལ་ཁུར་གི་ཐེ་གཏོགས་ནས། ནང་དུ་ན་འགལ་བ་ཟིག་ནོ་རིགས་བཏང་ན་ད་ཁུར་ག་དེ་བ་ར་ཙང་ངེ་འདི་ཆེན་མོ་ན་ད་ཁུར་གི་ཟོན་གྱི་ན་ད་ད་དོག་ད་ཁུར་ག་དགའ་ནོ་གི་བྱ་བ་ཡིན་ནི་རེད། ད་ཨ་ཏིར་གི་འགལ་བ་རེ་ཨེ་ཡོད་གི་ན་མི་འགྲོ་འགལ་བ་རེ་ཨེ་རིག་གི་ད་ལྟ་རྒྱུ་རེད། དེ་བཏང་ན་ད་སྔན་ཆད་ཡིན་གྱི་ན་བླ་བྲང་དགོན་པ་ཡིན་གྱི་ན་ཁུར་ག་ས་གནས་སྲིད་གཞུང་ཟིག་རེད་མོ། འདི་ཟོན་གྱི་ན་ཁུར་ག་ལས་ཤག་ར། ད་འདི་རིམ་པ་འདི་མང་བོ་ད་འདི་ཟོན་གྱི་ན་འགོ་བ་བསྐོ་བཞག་ར། འདི་ར་ཡང་ཆ་ཨ་ལག་ད་མང་ཚོགས་ཀྱི་ཟོན་གྱི་ན་བབ་དང་བསྟུན་པ་གི་ཆ་ཙིག་རེ་ཡོད་ནི་རེད། རང་གི་ས་གནས་གི་སྐབས་དེ་ཡིན་གྱི་ན་ད་བླ་མ་ར་དཔོན་པོ་གང་དང་གང་ཡིན་ན་ར་ཡང་ས་གནས་གི་འགྲོ་སོང་དེ་ལ་མཁོ་བའི་ཆ་རེ་ས་གནས་རེ་རེ་ན་ཡོད་ནི་རེད་ད་ར། ཡིན་དང་ན་ད་ཁུར་གི་ཟོན་གྱི་ན་ད་ཐག་གི་ཆ་ལས་ད་ལས་ཆུང་བླ་བྲང་དགོན་པ་གི་གཞུང་གི་མང་ཚོགས་གི་ལག་ནས་ཆ་རེ་ན་མི་ཆོག་ཟེར་ནས་ཆུང་བ་ན་བཙན་པོ་གི་བཀའ་བ་ད་ལས་ཆུང་བ་དགོན་པ་གི་ད་ཞིག་ཟོན་གྱི་ན་ཆ་ཨེ་མཚམས་རེ་འདུག་གོ་ནོ་འདི་དོག་འདི་བཙན་གི་ད་གཅོད་གི་ཞིག་བཏང་ཟིག་ཟེར་ནས། དེ་ལ་བརྟེན་ནས་བསྡད་དང་ནས་ཆུང་བ་ན་དགོན་པའི་བསྡུ་རྒྱུ་གི་ཨ་ལག་ད་དཔེ་འཇོག་གྱི་ན། ད་ཆི་ཟིག་ཟེར་ན། དངུལ་ཉུང་ཉུང་རེ་དེ་མོ་ལས་ལ་སོགས་པ་འདི་ནོ་གི་ཟོན་གྱི་ན། འདི་དོག་འདི་ཡིན་གྱི་ན། བསྡུ་རིས་ཐ་ཚོ་འདི་རྒྱལ་པོ་དབང་གི་འགན་ཁུར་ར་ལངས་ད་ལས་ནི་བསྡུ་གོ་ནི་ཆ་ཟིག་ར་ཡོད་ནི་རེད། རྒྱལ་པོ་དབང་གི་བསྡུས་ན་ར་བསྡུས་ནོ་གི་ཆ་དེ་དོག་དེ་བླ་བྲང་དགོན་པ་གི་དགེ་འདུན་པ་གི་ཟོན་གྱི་ན་སྲི་ཞུ་ར་བསྙེན་བཀུར་གི་ཆེད་དུ་དགོན་པའི་གཞུང་གི་སྐྱིན་འཇོག་འཇོག་གོ་ནོ་གི་འདི་མོ་གི་གནས་ཚུལ་ཡིན་ནི་རེད། དམར་མདངས་གི་དང་བོ་སྡེ་ཁག་སོ་སོ་ནས་ཟོན་གྱི་ན་ཞལ་འདེབས་ཕུལ་ནོ་གི་ད་འབྱོར་ངེས་དེ་དོག་དེ་ཡང་ཁུར་གི་བླངས་བཏང་བྱུང་ན། ད་གཞན་པ་ཟིག་གི་གཅིག་གིན་གྱི་ན་དེ་ཕྱི་ཁོ་ཟིག་ར་གཅིག་གི་བླ་བྲང་དགོན་པའི་གཞུང་བ་སྐྱིན་འཇོག་བཞག་ནོ་གི་འདི་མོ་གི་ད་ཁུར་ག་རྒྱུ་ནོམ་པ་བྱས་ན་དེ་དོག་དེ་ར་ཁུར་གི་བར་ནས་ཧམ་ཟས་ཡིན། དགོན་པ་འབུལ་གི་མ་ཟིག་ན་བར་ནས་ཁུར་གི་ད་ཟོན་གྱི་ན་ད་འཕྲོག་བཅོམ་ལྟ་བུ་གི་བཏང་འཇོག་གི་ནོ་གནས་ཚུལ་དེ་མོ་ཡོད་ནི་རེད། ད་དེ་དང་ན་བསྟན་པའི་སྦྱིན་བདག་རིགས་ཀ་ཟོན་གྱི་ན་ཡང་བཟུང་བའི་བཞག་གི་བཀག་ཡིན་ན། སྦྱིན་བདག་གི་དགོན་པ་བསྙེན་བཀུར་གོ་ནོ་དེ་གི་ནི་བཀག་ཆེན་པོ་ནི་དེའི་སྦྱིན་བདག་ལ་ལ་ཟོ་བཟུང་ཡིན་ན་ད་བཙོན་འདྲ་འདྲ་ལས་ནས་དེ་མོ་གི་གནས་ཚུལ་ཡང་ཡོད་གོ་གི་ཟེར་ནས། དེའི་མི་ཚད་གི་དགོན་པ་གི་ནང་ན་ཡོད་ནོ་གི་ད་མྱིང་བཏགས་ད་ལས་སྣ་ལྟ་བུ། ད་འདི་ཟོན་གྱི་ན་དགེ་བསྐོས་ཞྭ་ངོ་ར་དབུ་མཛད་ལྟ་བུ་ཟིག་ཡིན་ན་ད་ཁུར་གི་ཅིག་ཏུ་རྗེས་འཇོག་གི་དབང་ཆ་ཨ་ཡོད་ལང་ར་ད་འདི་མི་ཤེས་གི། ད་འདི་བཙན་གནོན་ཡེད་གོ་ནི་སྐབས་རེད། ད་ཧན་ཆིག་གི་ད་ཟོན་གྱི་ན་ད་ཡིག་ཚང་སའི་ཡིག་ཚང་བཟོ་ལྟ་བུ། ད་རང་ཁེ་གི་ཅིག་ཞབས་ཕྱི་80་ལྟ་བུ། ད་འདི་མོ་ཟོན་གྱི་ན་ནང་ཆེན་སོ་སོ་གི་སྐུ་ཚབ་ར་འགོ་བ། ད་གཞུང་ཞབས་སུ་གོ་ནི་རེད། ད་ཞིག་གི་བཀྲ་ཤིས་འཁྱིལ་བ་ཚང་གི་གཞུང་གི་བྱ་བ་ལས་གོ་ནོ་གི་འགོ་བ་ར་མྱིང་བཏགས་དེ་ཐམས་ཅད་པོ་ཁུར་གི་རྗེས་ནས། འདི་མ་ར་ཧོང་བ་གཏོང་གན་གི་ཁ་མ་ག་ཤོག་ཟེར་ནས་བྱུང་ནི་ད་བསམ་བསམ་འདོད་འདོད་ཟིག་ལས་ནས་བྱུང་ནི་ད་ཡིག་ཚང་གི་དབང་ཆ་ཡོངས་སུ་རྫོགས་པ་ཡང་ཁུར་གི་བཀའ་བཙན་པོ་དེ་བསྡམས་བཏང་ནས། ད་བླ་བྲང་གི་སའི་ཡིག་ཚང་ཟེར་བཏང་ན་དེ་ཞིག་གི་ད་ཆོས་སྲིད་ད་ཁྲིམས་དང་བཅས་པ་ཡོངས་སུ་རྫོགས་པ་ད་ཅིག་འཐུས་ཚང་ཡོད་ནི་དེ་མོ་ཞིབ་ཚགས་ཅན་གི་ལས་ཁུངས་ཡིན་ནི་ད་དེའི་དབང་ཆ་ཡོངས་སུ་རྫོགས་པ་དམར་མདངས་ཁུར་གི་ལས་མི་ཐུབ་ན་ར་ད་བཙན་གི་བཀག་བཏང་བསྡམས་བཏང་ནི་ལས་གི། ད་དེ་ལྟ་བུ་གི་གཏུམ་སྤྱོད་ཅན་གི་བྱ་བ་མང་བོ་ལས་ནོ་སྟབས་ཀྱིས་ད་3000་ལ་སོགས་པ་འདུས་པ་རྒྱ་མཚོ་ལྟ་བུ་འདིའི་ཟོན་གྱི་ན་མྱིག་ནང་མ་སོང་བ་ཆེན་པོ་ད་ཚང་མ་དེའི་ཕྱོགས་དེ་ཟོན་གྱི་ན་ད་ཁོང་ཁྲོ་ལངས་ཟིག་ཟེར་ནས། དེ་འཕྲོ་ད་དམར་མདངས་ར། ད་མ་ཚང་གི་དམག་རུ། ད་དེ་དོག་དེའི་ཟོན་གྱི་ན། ད་ཞིག་གི་ཟོན་གྱི་ན་ད་དྲག་པོ། བྱ་སྤྱོད་ལ་བརྟེན་ནས་ད་དམག་རེད་མོ། དམག་ཡིན་ན་ད་མཚོན་ཆ་ལ་སོགས་པ་ཡོང་ནོ་སྟབས་ཀྱིས་དེའི་ཟོན་གྱི་ན་དྲག་སྤྱོད་ཀྱི་སྒོ་ནས་སྡང་སེམས་སྐྱེས་ད་ལས་ཆེན་པོ་ནི། ད་ཟོན་གྱི་ན་མི་མང་ང་གནོད་འཚེ་འདི་མོ་ཐེབས་ནོ་འདི་ད་མི་མང་ཡིན་གྱི་ན་ར་ཡང་མི་མང་མང་ཚོགས་འདི་འདི་ཟོན་གྱི་ན་སྤོ་ལངས་ཟིག་ཟེར། ད་དགེ་འདུན་མ་མང་བོ་ཡང་སྤོ་ལངས་ཟིག་ཟེར་ནོ། དེའི་སྐབས་དེ་དོག་དེ་ད་གཙོས་ན་ཡོད་ནོ་གི་གཙོས་ས་ཁུལ་ན་ཡོད་ནོ་གི་བོད་འབངས་རིགས་གི་ད་འདི་བཤུ་གཞོག་ར་བཙན་གནོན་འདི་དོག་འདི་མ་ཆག་ད་ལས་ན། བཟོད་མ་ཐུབ་ནི་ད་དགོན་པ་གི་ཕྱག་མཛོད་བན་འཛིན་ཤེས་རབ་རྒྱ་མཚོ་ཟེར་ནི་དེ་མོ་ཟིག་གོ་གི། གཙོས་དགོན་པ་གི་བན་འཛིན་ད་ཤེས་རབ་རྒྱ་མཚོ་ཟེར་ནི་ཟིག་གོ་གི། དེ་དག་དེའི་མགོ་དྲངས་ངེ་ད་ལས་ནི། ད་ཕྱི་རུ་རྟ་ལོ་ཟེར་ནི་ཟིག་གོ་གི། ད་ས་ཆ་དེ་ཡང་སྐུ་དྲག་མྱིང་ཅན་ཟིག་རེད། ལྷ་སྐུ་མགོན་པོ་ཟེར་ནི་ཟིག་གོ་གི། གསེར་མགོ་རྡོ་རྗེ་རྒྱ་ཟེར་ནི་ཟིག་གོ་གི། དེ་མོ་ལ་སོགས་པ་ནི་ད་གཙོས་སྡེ་བ་76གི་བོད་དམག་ཧྲག་བསྡུས་ནི་ད་ལས་ད་ཡར་ལངས་ངེ་བཅོས་བཏང་ཟིག། གཙོས་ཕྱོགས་གི་ད་ཁ་རྒྱ་མཁར་ལུང་ཅན་པོ་དེ་ནས་ལས་ད་ཧ་ར་རྡོ་གོར་ཚ་ནས་ལས་ད་ཡིན་རྒྱུ་རེད། ད་གཙོས་གི་མངའ་ཁོངས་ན་ཡོད་ནོ་གི་སྡེ་བ་76གི་དམག་འདི་དག་འདི་ད་མགོ་དྲངས་ངེ་ད་ལས་གོང་གི་མི་སྣ་གལ་ཆེ། ད་བཟུང་གྱི་ན་བླ་བྲང་ར་མཉམ་འབྲེལ་ལས་ད་ལས་ཟེར་གྱི་རེད། མ་ཚད་སང་ངོ་རྒོལ་ཡེད་རྒྱུ་གི་བཟུང་གྱི་ན་ད་ཨེ་ལང་རི་རི་ཡེད་བཏང་ཟིག་ཟེར་གྱི་རེད། རྫ་ནས་ཡིན་གྱི་ན་མ་ཧེ་ཡིན་འདྲ་མ་ཀོ་ལང་གི་དཔུང་རུ་གི་བར་ར། ད་བཟུང་གྱི་ན། ཁིར་ཚོ་ད་ཞིག་ལག་ཡོང་ནོ་གི་ད་འཕྲོག་བཅོམ་ཡེད་ནོ་གི། འཕྲོག་བཅོམ་ཡེད་ནོ་གི་ནོམ་པ་དེ་ལ་ཁ་མ་ཆུ་མ་ཟེར་གྱི་རེད་གོ། དེ་སུ་ཟེར་ན་ངས་ཨོར་ཤི་ཙིའི་སྒོ་དང་མཛད་པ། ད་རྫ་ཟིག་གི་ཡིན་གྱི་ན། མ་ཧེ་ཡིན་ཟེར་གོ་ནོ་མ་ཀོ་ལང་ཟེར་གོ་ནོ་མ་སང་གི་དཔུང་རུ་འདི་གཉིས་གི་བཟུང་གྱི་ན། ལག་ཡོང་ནོ་གི་ཆ་ར་འདི་མོ་འདི་དེ་ནོ་ར་འདྲ་གི་འཕྲོག་བཅོམ་གི་གནས་ཚུལ་འདི་དག་འདི་ཅིག་ཙིག་ཟིག་ཅིག་ཁ་མ་ཆུ་མ་ད་ནོ་མ་སང་གི་བར་དུ་ན་ར་ཁི་ཚང་འགལ་བ་ཟིག་ནོ། ད་དེ་དག་དེ་ད་ཁག་བཞག་གི་ད་ལས་ཟེར་ནས། མ་ཆུ་ཟིག་ཡིན་མ་ཆུ་སང་གི་ཡིན་གྱི་ན་དེ་གཉིས་གི་འགལ་བ་ལྡོག་མེད་དུ་གྱུར་བ། དེ་དག་དེ་དོགས་པ་ཡི་ད་ལས་བྱུང་བ་ད་མ་ཧེ་ཡིན་ཕྱི་གླིང་ཕྱི་འཐེན་ཡེ་གི་ཞིག་བཏང་ཟིག་ཟེར་ན། སྐབས་དེ་བན་འཛིན་ཤེས་རབ་རྒྱ་མཚོ་དང་བཅས་པ་ད་འབངས་དམག་ཧྲག་བསྡུས་གི་ཡིན་གྱི་ན། ད་འདི་མགོ་དྲངས་ངེ་ད་ལས་བྱུང་བ་མ་ཀོ་ལང་གི་རི་དཔུང་གཅིག་ཀྱང་མ་ལུས་པ། ད་གསོད་ནོ་བསད་བཏང་ཟིག་རྨས་ནོ་རྨས་ནས་བྱུང་ན་ད་བོད་དམག་རྒྱལ་ཁ་གནས་སྐབས་ཙམ་གི་རྒྱལ་ཁ་ཕྲན་བུ་ཟིག་ཐོབ་སོང་ཟིག་ཟེར་ནས། དེ་འཕྲོ་ད་གཙོས་ས་ཆ་ན་བཙུགས་བཞག་ནོ་གི་ད་ཇ་འབྲུ་ལས་ཁུངས་ཟེར་གོ་ནོ་ད་ཁྲལ་བསྡུ་མཁན་གི་རེད། ད་ཁྲལ་བསྡུ་མཁན་ཁྲལ་བཙིར་མཁན་གི་ཇ་འབྲུ་ལས་ཁུངས་དེ་དག་དེ་ར། ད་མ་ཆུ་སང་གི་དམག་སྒར་འདི་ཐམས་ཅད་པོ་བཟུང་གྱི་ན་ད་དམག་མེད་དུ་ཉེ་ཧྲག་གོ་ནོ་ཧྲག་ཡིན་ཅེ་མོ་ནི་དེ་མོ་གི་དོན་རྐྱེན་ཟིག་བྱུང་བཏང་ཟིག། དེ་ན་ད་དེའི་རྐྱེན་གི་ད་མ་ཆུ་སང་གི་རི་དཔུང་དེ་དག་ད་བཟུང་གྱི་ན་ད་བསམ་པའི་རྒྱུན་དེ་འཁོན་ལན་ལོག་གི་ད་ལེན་ན་ཨ་ཐུར་གི་ད་ཕྱིར་འཁོར་རེ་ཆེ་བོ་ནི་ད་བོད་ལ་དྲག་གནོན་ཡེད་རྒྱུ་གི་ད་ས་བོན་ད་བོ་ཟིག་བཏབ་བཏང་ནི་རེད། དམར་ལྡང་གི་ཡང་དགོན་པའི་ཆ་ལག་ཐམས་ཅད་པོ་བཀག་བཏང་ནི་རེད། དེ་ད་ར་ད་གདན་ས་གཞུང་གི་ཡིན་གྱི་ན་རྒྱུ་འབྱོར་བ་གི་ལ་ཁ་ནས་ཡང་ད་བཟུང་གྱི་ཉམས་ཉེས་བྱུང་བ་ད་རེ་ཆེ་བོ་ནི་དགོན་པ་དཀའ་ཁག་བྱུང་ནོ། འཚོ་བ་གི་ཕྱོགས་ནས་ཡིན་གྱི་ན་འདི་ཆ་ར་ད་བསྙེན་བཀུར་ལ་སོགས་པ་བྱེད་གི་མ་ཞིག་བཏང་ན། ད་དགོན་པ་ར་ཡང་ཅིག་འཚོ་བ་གི་ཆ་རྐྱེན་འདི་ཕྱོགས་གང་ཐད་ནས་ཡང་དཀའ་ཁག་འཕྲད་ནོ་གི་སྐབས་ཟིག་རེད། དེ་ཡིན་བཏང་ན་སྤྱི་ལོ་1923གི་སྟོན་ཁ་ཐོན་དུས་ཐ་ཚོ་ཟེར་གྱི། ད་གདན་ས་གི་བཙུན་པ་ཟིག་ད་བླ་བྲང་དགོན་པ་གི་ནང་དུ་ནས་ད་བསྟན་པ་སྐྱ་རིས་ཟེར་ནས་ཁྱེར་འོང་ན་དེ་མོ་ཟིག་འོང་ན། ད་འདི་ཅིག་བླ་བྲང་དགོན་པ་གླིང་གི་ཨ་ཐུར་གི་ཕྱི་ཁོ་ཡ་མེད་པོ་དོ་ཡིན་དགོས་ནས་ས་གི་ད། རེད་དྲ། ད་འདི་ཡང་གཏམ་རྒྱུད་ལ་སོགས་པ་འདི་ནས་འཕྲོས་དོན་མང་ཟིག་ཡོད་དྲ་ར། ད་དུ་མི་ཤེས་ནི་ཡེ། ད་འདི་མོ་འདི་ཧོང་གི་ཤི་གི་ད་ན་མི་ཧྲ་གི། དེ་ན་ད་བཟུང་གྱི་ན་བསྟན་པ་སྐྱ་རིས་འདི་དོག་འདི་ད་སྡོམ་པ་མེད་གི། དེ་ཟེར་ནས་ཁྱེར་འོང་ནི་ད་དེའི་སྐབས་ཀྱི་དགེ་བསྐོས་སུ་རེད་ཟེར་གྱི་ན་ད་ཨ་ལགས་མཚོ་ཁ་བ་ཚང་རེད་ཟེར། ད་ཨ་ལགས་མཚོ་ཁ་བ་ད་འདི་བ་ཚང་གི་ཡར་སྔོན་གྱི་འདིའི་བཟུང་གྱི་ན་སྐུ་ཕྲེང་སྔ་མ་མོ་ད་དེ་ཡིན་བཏང་ནི་རེད། མཚོ་ཁ་བ་ཚང་ད་གྲྭ་ཚང་གི་དགེ་བསྐོས་ཡིན་ནོ་གི་སྐབས་དེ་དོག་དེ་ད་ད་ཞིག་གི་བཟུང་གྱི་ན་བསྟན་པ་སྐྱ་རིས་འདི་ད་ཚོགས་ནས་ད་ཕྱིར་འབུད་བཏང་བཏང་ཟིག་རེད། ཚོགས་ནས་གཏན་འབེབས་བཏང་། དེ་ཡིན་བཏང་ན་བསྟན་པ་སྐྱ་རིས་གི་ད་ཕྱིར་འཁོར་རེ་ད་ལས་ཆུང་བ་བླ་བྲང་དགོན་པ་འཁོན་ལན་བཅངས་ངེ་ད་ལས་དམར་ལྡང་བོ་ཚ་སོང་ངེ། མགོ་དམར་ལྡང་ང་དག་གི་ཆུང་བ་ནི་ད་བཟུང་གྱི་ན་ད་ཧེ་ལྟ་བའི་ད་ལས་ཟེར་ནས། ད་ཁོ་འདི་མོ་མ་ཉེས་ཁ་གཡོག་ཐེབས་ཐལ་ཟེར་ནས་ཆུང་བ་ནི་བསྟན་པ་སྐྱ་རིས་གི་དེ་ཟེར་ནི་ཟིག་ར་དམར་ལྡང་ཁོང་ཁྲོ་ལངས་ངེ་ན། དེའི་ཕྱོགས་ཡང་ཐེ་གཏོགས་ནས་ད་གོང་ནས་ཤེས་ནོ་ཁུར་གི་འགལ་བ་ཟིག་གང་ན་ནི་དེ་དོག་དེ་བེད་སྤྱོད་གོ་ག། དེའི་སྟབས་ཀྱིས་ད་ཁོང་ཁྲོ་དྲག་པོ་ལངས་ངེ་ད་ལས་ཆུང་བ་ནི་གདན་ས་བླ་བྲང་དགོན་པའི་ནང་ཡོང་ད་ལས་ནི། རྒྱུ་མཚན་ཐམས་ཅད་པོ་དྲིས་ནས། གྲྭ་བཙུན་འདི་ཀ་བཟུང་གྱི་ན། ད་ཞིག་ད་ཁུར་གི་ངར་ངར་ནས་འགྲོ་ཡིན་ནས་ཆུང་བ་ནི་ད་འདི་ཆི་ཟིག་ག་ད་ནས་བྱམས་པོ་རེད་ལ། དེ་མོ་ཡིན་ནས་ཆུང་བ་ནི་ད་བསྟན་པ་སྐྱ་རིས་འདི་ཞུ་རྒྱུ་གི་ཚིག་འདྲ་མོ་དེ་བྱས་ནི་ཟིག་ར། འོ་ད་གྲྭ་བ་ཐམས་ཅད་པོས་ད་བཟོད་སྒོམ་ཡེ་མ་ཐུབ་ན། ད་ཞིག་ཨ་ཕ་ཨ་ལོ་གི་ཞབས་ཕྱི་འདི་དག་འདེད་ཡོང་ནས་བྲིས་ནས། ཨ་ཕ་ཨ་ལོ་ཚང་གི་ཞབས་འདི་ད་གྲྭ་ཚང་རིན་པོ་ཆེ་གི་ཟེར་གྱི། གྲྭ་ཚང་རིན་པོ་ཆེ་གི་ཞབས་ཕྱི་སང་ཡོང་ནས་བྲིས་ད་ལེ་ན། འོ་ད་དམར་ལྡང་གི་ནང་འདི་ལག་སྲང་ད་ལེ་ཁྱེར་འོང་ན་ད་དེ་ཤེས་ན་བཟོ་གྱི་ན་ཤེས་མ་ཡི་བཏང་ན། ད་འདི་ཆི་ཟིག་ཡིན་ན་ཧྲ་གི་ཟེར་ནས་གྱེན་འདྲེ་རི་ཐ་ཚོ། ད་ཞབས་ཕྱི་སང་གི་ཆི་ཟིག་ཟེར་ན་ད་རྨ་ཆུ་སང་ཡ་ར་སྟེ་ཤི་རེ་དགོས་ཀྱི་རེད། དམར་ལྡང་གི་བྱ་སྤྱོད་འདི་མི་འགྲིག་སོང་འདི་ཡར་རྨ་ཆུ་སང་ཡར་བྱེད་དགོས་ཀྱི་རེད་ཟེར་ནས་ཁྱེར་འོང་ནི་ད། ད་ཞིག་གི་བཟོ་གྱི་ན་མི་ནག་གཅོད་ཁ་བསམ་གཏན་ཟེར་གྱི་འདུག་གོ་གི། ད་བླ་བྲང་གི་སྐུ་ཚབ་བ། མི་ནག་གཅོད་ཁ་བསམ་གཏན་འདུག་སྐུ་ཚབ་བ་ངག་ད་ལས་ཁྱེར་འོང་ན་ཟི་ལིང་ངག་ནར་གོ། ཟི་ལིང་སོང་ནི་རྨ་ཆུ་སང་ད་ཡར་བྱེད་ད་ལས་ནི། དམར་ལྡང་གི་བཟོ་གྱི་ན་གཏུམ་སྤྱོད་དྲ་འདི་གཙང་སྤྱོད་ཐམས་ཅད་པོ་ཡར་ཤི་ནས། ད་དོན་རྐྱེན་མི་འབྱུང་རྒྱུ་གི་ཆེད་དུ་དམར་ལྡང་འདི་དག་འདི་ད་ཕྱིར་ར་ངག་རྒྱུ་གི་རེ་བ་དུ་དོན་ཟིག་ཟེར། རྨ་ཆུ་གི་ར་དེ་ལྟར་སྒྲུབ་པ་ཟེར་ནས་ཁྱེར་འོང་ཁས་བླངས་ཟིག་ཟེར། ཁས་ལེན་ཁ་ཡིད་བཏང་ཡིན་ན་ཁོ་རང་ཉིད་ཡིན་གྱི་ན་རྨ་ཆུ་གི་ཟེར་གྱི་གོ། རྨ་ཆུ་གི་ཁོ་རང་ཉིད་ཡིན་གྱི་ན་བླ་བྲང་ང་སོང་ཡིན་ན་འཇམ་དབྱངས་བཞད་པ་ཐུགས་ཁྲལ་ཡིན་ནི་ད་ལས་ནི་དོན་དག་འདི་དག་འདི་ཁས་ཀྱིས་ད་ལས་ནི་ཐག་གི་གཅོད་རྒྱུ་ཡིན་ཟེར་ནས་ཁྱེར་འོང་ན་སྐད་ཆ་དེ་མོ་ཟིག་བཤད་བཏང་ཟིག། ད་དེ་དག་དེ་ཕལ་ཆེར་ཁ་ཕྱི་ཙམ་ཟིག་གི་ལོག་རྒྱུ་རེད་འདུག་གི། དེ་ཡིན་བཏང་ན་ད་ཁོ་བླ་བྲང་དགོན་པ་ཡོང་བ་ཟེར་ནས་ཀུན་མཁྱེན་རིན་པོ་ཆེ་ཐུག་ག་འདུག་ག་ནི་ད་ཁོས་ཐག་གི་ཆོད་ལ་ནི་ད་དམར་ལྡང་འདི་ཕྱིར་འཐེན་དགོས་ནི་ཟིག་ན་ཆི་ཟིག་ན་འདི་ཐམས་ཅད་པོ་ཁོས་འགན་ཁུར་ལེན་ཟེར་ནོ་དེ་དག་དེ་ཁ་ཡ་རེད་ད་ལས་ནི། སྤྱི་ལོ་1924གི་ལོ་གི་ཟླ་བ་གཉིས་པ། ཟླ་བ་གཉིས་པ་གི་དང་པོ་མར་ངོ་ཙམ་ཟིག་ཟིག་གོ་གི། ད་ཚེས་གྲངས་གསལ་བོ་ཟིག་མི་ཤེས་ར། ཟླ་བ་གཉིས་པ་མར་ངོ་ཙམ་ཟིག་ད། ད་རྒྱ་རྨ་ཆུ་ར། ད་ཁིར་གི་བུ་མ་བུ་ཧྲང་། དེ་ར་ཡིན་ནས་ཁྱེར་འོང་ནི་ད་དམག་བུ་རྟ་500ལྷག་ཟིག་གི་སྐོར་རེ། དེ་མོ་ཟིག་གི་སྣ་ཁྲིད་ལས་ད་ལས་ད་བླ་བྲང་གི་གླིང་ང་ཕེབས་ནས་མི་ཚད། ད་བཟོ་གྱི་ན། སྐབས་དེ་དག་དེ་ཁིར་སང་གི་ཨ་ལོ་སང་གི་སྐོར་འདི་ཡིན་གྱི་ན་སྔ་མ་གི་རྒྱུན་སྲོལ་ལྟར་ད་བསུ་མ་ཡིན་ནས་ཁྱེར་འོང་ན་ད་སྣེ་ལེན་རྒྱ་ཆེན་པོ་ཡིན་ལ། སྐབས་དེ་དག་དེ་རྨ་ཆུ་སང་ར། ད་ཨ་ཕ་ཨ་ལོ་ད་བསྟན་པའི་རྒྱལ་མཚན་སང་གི་ཡབ་གཞིས། ད་འདི་རྣམ་པ་ཚོ་ཐོག་མར་ངོ་ཐུག་རིས་ཐ་ཚོ། ད་རྨ་ཆུ་འདི་དེ་མོ་ཟིག་ཡིན་གོ་གི། བ་གི་བལྟས་ན་འཛུམ་རིག་རིག་གི་གོ་ནས་དགའ་ཀྲོག་ཀྲོག་གི་གོ་ནོ་གི་དེ་མོ་གི་བ་གི་རྣམ་འགྱུར་དང་བཅས་ཏེ། ད་ཐུགས་རྒྱལ་བཞེངས་མེད་ནོ་གི་ཚིག་ཡིན་ནས་བྱུང་བ་སྔོན་གི་ལྟ་ཡིན་ནས། ད་བཟོ་གྱི་ན། ད་སེམས་ཟིག་ན་སྤུ་ཙམ་ཟིག་ཆད་ཡོད་འདོད་ཅིག་གི་རྣམ་པ་དེ་མོ་བསྟན་ནས་ནི། ད་སྣང་དོགས་མེད་པ་གི་སྒོ་ནས། ད་བཟོ་གྱི་ན་ཁ་བརྡ་ཡེ་ནས་ནི་ཁྱེར་འོང་ནི་ངོ་ཆ་ཆ་ཡེ་ཟིག་ཟེར་ནི། ཡེ་ཟིག་ར་དམར་ལྡང་གི་ཕྱོགས་གི་སྐད་ཆ་གཅིག་ར་མ་བཤད་ཟིག་ཟེར་ནི། ཡར་ཞུ་ཡེ་ནས་དམར་ལྡང་འདི་ཕྱིར་འཐེན་ཡེ་དགོས་ཟེར་ན་ཁོ་དམར་ལྡང་གི་དོན་དུ་ཡོང་བ་འདུག་ནི། ད་བཟོ་གྱི་ན་ཀུན་མཁྱེན་ལྔ་པ་སང་ང་ཅི་ཡེ་ལ་འདུག་ནི་ཐག་ཆོད་ཟེར་ནི་རི་མོ་ར་ཡོང་བའི་ད་ལས་ཁྱེར་འོང་ད་དམར་ལྡང་གི་ཕྱོགས་གི་ད་བ་གོ་བཟོ་གྱི་ན་སྐད་ཆ་ཙིག་གེ་ཟིག་མ་བཤད་ཟིག་ཟེར་ནི། སྐབས་དེ་རྨ་ཆུ་གི་ཡིན་གྱི་ན་ད་ཁིར་ཀ་ག་ཆུ་གྱི་ནི་ཡར་ཡོང་ནི་སྟབས་གི། ད་བཟོ་གྱི་ན། ཉི་མ་ཆ་ཅིག་ཁོ་ཐག་རིང་གི་ལམ་ནས་ཡོང་ནི་སྟབས་གི་ཆད་ལས་བསྡད་གི་ཟེར། ད་ངའི་འགྲུལ་བ་བཟོ་གྱི་ན་ད་ཐུགས་ཁྲལ་ཡེ་གི་མ་ཞིག་ན། ད་འགྲུལ་བ་བཀག་ཡེ་ད་བཏང་ཟིག། ད་ཉི་མ་ངོ་ཟིག་བ་གི་ཁིར་ཀ་ཐུག་མ་ཐུབ་ཟིག་ཟེར་ནས། འདུག་རྒྱུ་མ་ལང་གི་མ་གི་ན་བསྡད་གི་ཟེར་ནས། ད་སུ་ཟིག་ར་ཐུག་རྒྱུ་མ་ཐུག་ཟིག། དེ་ནས་ཉི་མ་ཆ་ཅིག་སོང་ནས་རྫ་ནས་ལོ་རྒྱུས་ག་ཟེར། ད་ཆ་རྐྱེན་ཟིག་ཧ་ར་སི་ར་སྣ་ཀ་ལྔ་བཏོན་ཟིག་ཟེར། ད་ཡིད་ལ་མི་ཡོང་ནི་ཆ་རྐྱེན་སྣ་ཀ་ལྔ་རེད། ད་ལྟ་གང་གང་ཟེར་ན་ཆ་རྐྱེན་དང་པོ་མོ། ཀུན་མཁྱེན་སྐུ་ཕྲེང་ལྔ་པ་གི་སྐུ་རྩ་ཉེ་དུ་དང་བཅས་པ་ཟེར། འདི་དག་འདི་གྱི་ན་ལྷ་སྡེ་ཁག་ལ་ངན་སྐུལ་ད་ལས་ནི། བོད་འབངས་འདིར་ཀ་ལྐོག་གཡོ་ལོག་ལམ་ཁྲིད་གོ་གི་ཟེར། འགོ་ད་ནས་བཟུང་སྟེ་དགོན་པའི་གཞུང་གི་དགོན་པའི་གཞུང་གི་བྱ་བ་འདི་ནང་ད་ཨ་ལོ་སང་ཟེར་གོ་ནི་ད་ཧོང་སང་ཟེར་གོ་ནི་འདི་དག་འདི་ད་རྩ་བ་ནས་ཞུགས་ན་མི་ཆོག་ཟེར། ད་ཀུན་མཁྱེན་ལྔ་པ་སང་གི་ད་ཡབ་གཞིས་རེད་གོ་འདི་ད་བཟོ་གྱི་ན་དགོན་པ་གི་བྱ་བའི་ནང་ཞུགས་ན་མི་ཆོག་ཟེར་ནས་འདི་དག་འདི་དང་པོ་མོ་རེད་ཆ་རྐྱེན། གཉིས་པ་མོ་ཡིན་གྱི་ན། ངོ་ལོག་ལ་ཉེན་འགོག་བྱ་དགོས། ད་གཙོས་ས་ཆ་ནས་བྱུང་ནོ་གི་དོན་རྐྱེན་གི་ངོ་ལོག་དེ་དག་དེ་ཉེན་འགོག་ཡེད་དགོས་ཟེར། བླ་བྲང་དགོན་པ་གི་ལྷ་སྡེ་ཁག་གི་མེ་མདའ་ཡོད་ཚད་པོ་གཞུང་ང་ལེན་རྒྱུ་ཡིན་ཟེར། ད་མདའ་བོའི་ལག་ཆ། མདའ་བོའི་ལག་ཆ་ཡོངས་སུ་རྫོགས་པ། ཡར་ད་ཁོང་ག་སྤོ་དགོས་ཟེར་ནས། དེའི་མི་ཚད་གི་དམག་རྟ་ཡང་1000་བསྡུ་རྒྱུ་ཡིན་ཟེར་ནས། ད་རྟ་རེད་གོ། དམག་རྟ་ཟེར་ན་མ་ཟེར་ན་དམག་གི་རྟ། དམག་རྟ་ཟེར་ན་རུང་ནོ་གི་རྟ། རྟ་1000་ཟིག་རྟ་1000་ཟིག་གི་ཆ་དགོས་ཟེར། ཡར་ལེན་རྒྱུ་ཡིན་ཟེར། དོན་ཚན་གསུམ་པ་མོ། འཇའ་བོང་འཇའ་པ་གི་ཞབས་ཕྱི་80་ཐམ་པ། འདི་དག་འདི་མྱི་རེ་རེ་གི་མེ་མདའ་མེད་ན་ར་མེ་མདའ་རེ་གི་ཆ་ཡིན་ད་མིན་ད་སྟེར་དགོས་ཟེར། མྱི། བཞི་བ་མོ། སང་ཕྱིན་ཆད་གདན་ས་རང་གི་ད་ཆོས་ཕྱོགས་ཀྱི་བྱ་བ་གང་ཟིག་ཡིན་ན་ར། འདི་དག་འདི་ད་ཀུན་མཁྱེན་འཇའ་བོང་འཇའ་པ་ཡིན་གྱི་ན་ར་འདི་སྒྲུབ་ན་ཆོག་ནོ་མ་གཏོགས། ད་ཅིག་འབངས་སྲིད་ཀྱི་བྱ་བ་འདི་དག་འདི་ཐེ་གཏོགས་ཡེད་ན་མི་ཆོག་ཟེར། ལྔ་བ་མོ་ཡིན་གྱི་ན་གདན་ས་རང་གི་བླ་བྲང་དགོན་པ་ཚང་ང་ཆད་པ་བཞག་ནོ་ཟེར་གྱི་གོ། བླ་བྲང་དགོན་པ་ཚང་གི་གཞུང་གི་ཡིན་གྱི་ན་དངུལ་སྲང་ཁྲི་ཚོ་བཞི།